ལགས་སོ། ཚོགས་ཞུགས་ཀྱི་རྣམ་པ་ལྷན་རྒྱས་ཞལ་ར་ཞུ་རོགས་གནང་། ཚོགས་འདུ་དངོས་སུ་འགོ་བཙུགས་ཀྱི་ཡིན། ད་དེ་ལ་ཡ། ཨ་ནི་གསུང་བཤད་པ་དགེ་བཤེས་རྒན་ཤེས་ཐབས་མཁས་ལགས་མཆོག་ནས་བརྗོད་གཞི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་ལྟ་སྒོམ་སྤྱོད་གསུམ་གྱི་སྤྱི་སྡོམ་གྱི་སྐོར་ལ་ཡ། ཨ་ནི་གསུང་བཤད་བཀའ་དྲིན་བསྐྱང་རྒྱུ་རེད། དེ་འདྲ་ཡིན་དུས་ཙམ་པ་རྣམ་པ་ལྷན་རྒྱས་ཚང་མས་ཐུགས་དོན་གཉེར་ཆེན་པོའི་སྒོ་ནས་གསན་རོགས་གནང་ཟེར་ནས་ཞུ་ཡས་ཡིན། དེ་དང་ལྷན་དུ་ཡ་དེ། རྒན་བློ་བཟང་རྒྱལ་མཚན་ལགས་མཆོག་གིས་གསུང་བཤད་མདོར་བསྡུས་ཤིག་གསུང་གནང་ཡས་ཡོད་གསུངས་འདུག་འོ་དེ་འདྲ་ཡིན་དུས་ཁོང་གིས་དེ་ཡང་ཅིག་གསན་རོགས་གནང་ཟེར་ནས་ཞུ་ཡས་ཡིན། དེ་རིང་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་ལྟ་སྒོམ་སྤྱོད་གསུམ་གྱི་ཐོག་རྒྱལ་ཡོངས་བགྲོ་གླེང་ཚོགས་འདུ། ཨ་ནི་ད་ལྟ་སྐུ་མགྲོན་གཙོ་བོ་ཉེ་བའི་རིགས་བདག་ཆེན་པོ་མཆོག་དང་། ད་ག་ནང་བཞིན་མཁས་དབང་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་རྒན་ཡེ་ཤེས་ཐབས་མཁས་ལགས་ཀྱིས་དབུས་པའི་ད་ནི་ཚང་མ་ལ་ཡང་ཨ་ནི་གསལ་བཤད་ཐུང་ཐུང་ཅིག་ཞུ་ཡ་ཡིན། དེ་དང་འབྲེལ་བའི་སྒོ་ནས་ཨ་ནི་ད་འདི་ཚོགས་འདུའི་སྐབས་ལ་སྒྲིག་གཞི་དེ་དཔེ་གསལ་བཤད་སྔོན་ལ་མ་ཞུས་ཤིང་འགྲིག་མི་འདུག་བྱས་ཙང་སྒྲིག་གཞི་དང་འབྲེལ་བའི་དོན་ཚིག་ཁ་ཤས་ཞུ་ཡ་ཡོད། ད་དང་པོ་དེ་ལ་ཡ་ད་ནི་ལྟ་སྒོམ་སྤྱོད་གསུམ་སྐོར་ལ་ཡ་བགྲོ་གླེང་ཚོགས་དགོས་ཡ་དེ་དགོས་དམིགས་འདྲ་པོ་ག་རེ་རེད་ལབ་པ་ཡིན་ན། སྤྱིར་བཏང་ལོ་59། ད་འདས་པའི་ལོ་ད་59སྔོན་ལ་ཡ་བོད་ཀྱི་ཆོས་བརྒྱུད་ཆེན་པོ་སོ་སོ་གི་ལྟ་སྒོམ་སྤྱོད་གསུམ་འདི་ཉིད་དེ་ཐོས་བསམ་གྱིས་གཏན་ལ་ཕབ་སྟེ། ཨ་ནི་ཅིག་སྒོམ་ཉམས་ལེན་གྱི་རིམ་པའི་ཐོག་ནས་མཁས་གྲུབ་ནམ་མཁའི་སྐར་ཚོགས་ནང་བཞིན་བྱོན་ཀྱང་བྱོན་ལ་བྱོན་ཟིན་པ་ཞིག་འདུག་ཟེར་རེད། ད་59ནས་དུས་འགྱུར་མི་བཟད་བྱུང་རྗེས་བསྟན་པ་ལ་ཉམས་ཆག་ཤུགས་ཆེན་པོ་ཕྱིན་པ་རེད། ཡིན་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དབུས་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བླ་ཆེན་རྣམ་པ་རྣམས་ཀྱི་ཨ་ནི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། སྔར་བོད་ལས་ཀྱང་ལྷག་པའི་ཨ་ནི་འཛམ་གླིང་ཡུལ་གྲུ་ཚང་མ་ལ་ཡ་ནང་བསྟན་གྱི་ཨ་ནི་ལྟ་སྒོམ་སྤྱོད་གསུམ་རྣམ་གཞག་འདི་གྱད་དེ་དར་སྤེལ་དར་ཞིང་རྒྱས་པ་རེད་པ་ཞིག་འདུག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འདི་ནི་ང་ཚོ་ཚང་མ་གི་ཡི་རང་བསྔགས་བརྗོད་ཀྱི་གནས་སུ་གྱུར་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་དང་ཆབས་ཅིག་ཏུ་སྐྱབས་མགོན་རིན་པོ་ཆེ་ཨ་ནི་དཔེ་ནན་ཏན་ཆེན་པོས་བཀའ་སློབ་གནང་ཡ་ཅིག་ལ་ཡ། ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་པོ་དེ་སྟོན་པ་གཅིག་གི་རྗེས་འཇུག་དཔལ་ནཱ་ལེནྡྲའི་བརྒྱུད་པ་གཅིག་པ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ཕན་ཚུན་བགྲོ་གླེང་གི་ལམ་ནས་འབྲེལ་ནས་ར་ཕན་ཚུན་ཕ་གིའི་གཞུང་ལུགས་དེ་གྱད་དེ་ཨ་ནི་སྦྱང་བརྩོན་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་དང་། དེ་ལ་བརྟེན་ནས་ཨ་ནི་དད་པ་དག་སྣང་སྦྱང་ཡས་སྒོམ་སྒྲུབ་ཉམས་ལེན་གནང་ཡས་མཚོན་པའི་དེ་གནང་ན་ཡག་པོ་ཞེ་དྲག་ཡོད་རེད་ཞེས་བཀའ་སློབ་ཡང་ནས་ཡང་དུ་གནང་གི་ཡོད་རེད། གནང་བ་ནང་བཞིན་གྱི་ཨ་ནི་ཚང་མས་ཐུགས་སྣང་གནང་བཞིན་པ་རེད། དཔེར་བརྗོད་ལྟ་བུ་ཞུས་པ་ཡིན་ན་ང་རང་ཚོ་དེ་སློབ་གཉེར་ཁང་དེ་ལ་མཆོག་ཏུ་བཀུར་ངེས་སྟོན་པ་ཆེན་པོ་མཆོག་གིས་སློབ་ཆེན་སྤྱི་ཟླ་9པའི་ནང་ལོགས་ཀྱི་ད་འཆར་ཅན་འདྲ་བོ་བྱས་ནས་ད་རྙིང་མའི་སློབ་ཕྲུག་དགེ་ལུགས་དགེ་རྒན་ནང་སློབ་ཁྲིད་བྱས། དགེ་ལུགས་ཀྱི་དགེ་ཕྲུག་དེ་གྱད་དེ་རྙིང་མའི་སློབ་དཔོན་རྩ་ནས་བཀའ་འདྲི་བཀའ་སློབ་ཞུ་ཡག་གི་དེ་འདྲའི་མཚོན་པའི་ཨ་ནི་ཕ་གིའི་དམིགས་བསལ་གྱི་གསར་གཏོད་གནང་བ་དང་། ད་ག་ནང་བཞིན་གྱི་ཆོས་བརྒྱུད་རིས་མེད་ཀྱི་བགྲོ་གླེང་མང་པོ་ཚོགས་པ་དང་། ཡང་མཁས་དབང་དམིགས་བསལ་ཞིག་མང་པོ་གདན་འདྲེན་ཞུས་རྗེས་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་སྒྲུབ་ཡག་ལ་ད་ཐུགས་བརྩོན་ལྷོད་མེད་གནང་གི་ཡོད་རེད། དེ་ཡིན་ཙང་ང་ཚོ་ད་ལན་འདིའི་རང་གཞུང་སྡེ་ཚན་ངོས་ནས་ཀྱང་ཁོང་གི་ཕྱར་གྲུ་མཉམ་འདེགས། སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་དང་ངེས་སྟོན་པའི་ཐུགས་བརྩོན་གནང་གི་ཡོད་ཙང་དེའི་ཕྱར་གྲུ་མཉམ་འདེགས་ཀྱི་མཚོན་བྱེད་ལ་བགྲོ་གླེང་དེ་གོ་སྒྲིག་ཞུ་བའི་དམིགས་ཡུལ་གཅིག་འདུག་སེ་ཡིན། དམིགས་ཡུལ་གཉིས་པ་དེ་ནི་ད་ང་ཚོའི་བོད་རྒྱལ་བསྟན་ཆབ་སྲིད་དང་བཅས་པ་མ་འོངས་པར་འཛིན་སྐྱོང་གནང་མཁན་སློབ་གཉེར་བ་ཚོ་རེད། བྱས་ཙང་སློབ་གཉེར་བ་ཚོ་ཆ་ཚང་ཨ་ནི་ད་ནི་འདི་བགྲོ་གླེང་གི་ཆ་ཤས་ལེན་དགོས་དེ་གལ་ཆེན་པོ་མཐོང་བྱས་ཨ་ནི་ལས་ཁུངས་ངོས་ནས་མར་གསལ་བསྒྲགས་གནང་ཡོད་རེད། ང་ཚོའི་ངོས་ནས་གསལ་བསྒྲགས་འདུག་ཕུལ་བཞིན་ཡོད། བྱས་ཙང་འདི་ཡིན་དུས་ཙམ་པ། ད་སློབ་གཉེར་རིག་པ་ཡག་པ་དང་དེ་ཅིག་རྣམ་དཔྱོད་ཡོད་མཁན་ཚོ་ཡིན་ན་ནི། ཉི་མ་གསུམ་གྱི་ནང་ལོགས་ནས་བོད་ཀྱི་ལྟ་སྒོམ་སྤྱོད་གསུམ་ག་ལ་གང་འཚམ་ཅིག་ཤེས་མཁན་ང་ཚོས་རེ་བ་ཞུ་གི་ཡོད། ང་ཚོ་དཔེ་ཆའི་ནང་ལ་ཡོད་རེད་བ། འོན་ཀྱང་རྣམ་དཔྱོད་ཅན་ལ་སྒོ་ཙམ་ཞིག་ཟེར། ཟུར་ཙམ་བཤད་པ་ཡིན་ན་ཚང་མ་ཧ་གོ་རེད་དེ་ཡོད་རེད་བ། དེ་འདྲ་ཡིན་ན་ནི་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་མ་ཡིན་ན་ཡང་ཡིད་དཔྱོད་ཙམ་གྱི་གོ་བ་ཆགས་ཡ་འདྲ་བོ། དེ་མ་ཡིན་ན་ཡང་ཅིག་དོན་འགྱུར་གྱི་ཐེ་ཚོམ་ཆགས་ཡ་འདྲ་བོ། དེ་མ་ཡིན་ན་ཡང་ཨ་ནི་བག་ཆགས་བཟང་པོ་བཞག་ཡ། འོ་དེ་འདྲ་བྱས་ནས་སློབ་གཉེར་ཚང་མ་ཕེབས་ཡ་དེ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་དེ་ཡིན་དུས་ཙམ་པ། ད་རེས་གོ་སྒྲིག་ཞུ་ཡ་གི་ད་དགོས་དམིགས་ཟེར་ན་གཙོ་བོ་ཅིག་འོ་དེ་ཡིན། གཉིས་པ་དེ་ལ་ད་ཅིག་ལས་ཀ་ག་རེ་བྱས་པ་ཡིན་ན་རྒྱབ་ལྗོངས་ཀྱི་མཐུན་རྐྱེན་མེད་ན་རྩ་བ་ཉིད་འགྲིག་ཡ་ཡོད་མ་རེད་བ། དེ་ཡིན་ཙང་ང་ཚོ་ད་གི་སྔོན་ལ་ལྟ་སྒོམ་སྤྱོད་གསུམ་ཐོག་ལ་བགྲོ་གླེང་ཚོགས་ཀྱི་ཡིན་ཞེས་ཡ་སྙན་སྒྲོན་ཞུས་པ་ནང་བཞིན་གྱི་བཀའ་བཞེས་བཟང་པོ་ཞིག་གནང་སོང་། དེའི་རྗེས་ལ་ཡ་སྔོན་རྩིས་ཀྱི་འཆར་གཞི། འགྲོ་གྲོན་འདི་ག་ས་ཞིག་ད་སྔོན་རྩིས་བྱས་ན་འདི་ག་ས་འགྲོ་གི་འདུག་ཞུས་ཡིན་པས། ད་ཁྱེད་རང་ཚོ་ཆུད་ཟོས་གཏང་གི་མ་རེད་ནི། ག་རེ་འགྲོ་ན་ཏག་ཏག་བྱས་ན་འགྲིག་གི་རེད་བཀའ་སློབ་ཚང་མ་གནང་སོང་། སྔོན་མ་ང་ཚོ་དགེ་ལུགས་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་དུས་འདིར་བཞུགས་ཡོད་པ། དེ་དུས་ཟླ་ཐང་རིན་པོ་ཆེ་གི་སྨོན་ལམ་ཚོགས་ཡ་དེ་དགེ་ལུགས་དེ་ཝཱ་ར་ཎ་སིར་ཚོགས་དགོས་རེད། གདན་ས་ནས་གྲྭ་པ་ཕེབས་དགོས་རེད། དེ་ཕེབས་ཀྱི་ཡོད་མ་རེད། སྟབས་འདྲ་མ་འགྲིག་བྱས་ཕེབས་མ་ཐུབ་རེད། དེའི་སྨོན་ལམ་དེ་དགེ་ལུགས་སྤྱི་འཐུས་ཀྱིས་གོ་སྒྲིག་ཞུས་བྱས་ཚོགས་མཁན་དེ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་ གཡུང་དྲུང་བོན་དང་བཅས་པའི་གྲྭ་བཙུན་རྣམ་པ་ཚོ་ཞེས་འདུག་བྱས་རེད། དེ་དུས་པད་ཤག་སྒོར་མོ་ཕལ་ཆེར་དེ་སྐྱེད་ཀ་ཁྲི་ལྔ་དྲུག་ཅིག་རིན་པོ་ཆེ་ང་གནང་སོང་། རིན་པོ་ཆེ་ལ་ཨ་ནི་འདི་འགྲོ་སོང་བཏང་ཕྱོགས་ལ་ག་འདྲ་ཞུ་དགོས་རེད་ཞེས་ཡ་བཀའ་འདྲི་ཞུས་པས། རིན་པོ་ཆེ་ཡ་ནི་བསམ་ན་ཚོགས་ཕུལ་ཤག་ནས་ཚོགས་ཕུལ་ཤོག་ཡང་ན་ནི་བསམ་པ་འགྱེད་རྒྱག་ནས་འགྱེད་རྒྱབ་ཤོག་ཡང་ན་ནི་ཁ་ལག་བཏང་མཁན་བཏང་ཤོག་གསུངས་སོང་། ད་འདི་ག་རེ་གསུངས་སོང་། 100%་རྐྱང་པ་ཁྱེད་རང་གི་ཆུད་ཟོས་ནས་བཏང་གི་མ་རེད། ད་ཁྱེད་རང་རང་དབང་ཡིན་གསུང་ཡ་གི་དོན་དག་ཡིན་པ་འདྲ། བྱས་དེ་ཡིན་དུས་ཙམ་པ་དེའི་སྐབས་ལ་ཚོགས་ཕུལ་ཡ་རག་སོང་། ཞལ་ལག་བཏང་ཡ་རག་སོང་། སྐུ་འགྱེད་ཕུལ་ཡ་རག་སོང་། ཆ་ཚང་རག་སོང་། བྱས་ཙང་དེ་འདི་ནང་བཞིན་བྱས་ད་ནི་ངེས་སྟོན་པས་ད་ནང་བཞིན་གྱི་པའི་ཐུགས་ལ་གུ་ཡངས་པོའི་ཐོག་ནས་འགྲོ་སོང་བཏང་ཡ་ཐོག་ལ་གནང་སོང་། སྙིང་ཐག་པ་ནས་ནི་ཐུགས་རྗེ་ཆེ་ཞུ་ཡ་ཅིག་དེ་ཡིན། དེ་ནས་ཡང་དམ་པའི་རྒན་ཡེ་ཤེས་ཐབས་མཁས་ལགས་ཀྱི་ལྗགས་རྩོམ་སྐོར་དེ་ཡང་གསལ་བཤད་འབི་སི་མ་ཞུས་ན་འགྲིག་མ་སོང་། སྤྱིར་བཏང་ང་ཚོ་ ལོ་ཤས་མེད་ཞུས་ཆོག་གས། ལགས་སོ། ལོ་ཤས་མེད་པ་ཆགས་ཀྱི་འདུག་བ། ཤེས་དགོས་ན། ལགས་སོ། 11་རེད་ས། ལགས་སོ། ཕལ་ཆེར། ཨ་ནི་ད་འདི་སྒྲིག་གཞི་སྐོར་འབི་སི་ཞུ་གི་རེད་བ་ལ། ཆུ་ཚོད་1་དང་སྐར་མ་15་ཡོད་ར། དེ་ལ་བཤད་ཡ་ཅིག་གོ་གི་རེད། ལགས་སོ་ལགས་སོ་ལགས་སོ། ལ་རྒན་ཡང་ཏོག་ཙམ་བྱས་ན་མ་གཏོགས། སྒྲིག་གཞི་དེ་ནི་གསལ་བཤད་འབི་སི་ཞུ་ཆོག་ཅིག་ད་ནི་རྒན་གྱི་དེ་དམིགས་བསལ་རེད་བ། གསུང་བཤད་ཁོ་རང་དམིགས་བསལ་རེད། གསོ་སྐྱོང་ལ་ཡོད་མ་རེད། གསུང་བཤད་གནང་མཁན་གཅིག་མ་གཏོགས་ཡོད་མ་རེད། གཞན་དག་ཚོ་ལ་ཡང་སྒྲིག་གཞི་གཞི་བཞག་བྱས་པ་ལ་ནི་འདི་གསུང་བཤད་གནང་མཁན་སྐར་ཆ་30་ཐམ་པ་བྱས། ད་ག་ནང་བཞིན་གྱི་དྲི་བ་དྲིས་ལན་ཞིག་ལ་སྐར་མ་30། ཨ་ནི་གཙོ་སྐྱོང་པའི་སྐར་ཆ་8། གླེང་སློང་བའི་སྐར་ཆ་7། འོ་དུས་ཚོད་འདི་ཡིན། དྲི་བ་དྲིས་ལན་བྱེད་ཡ་དེ་སློབ་གཉེར་བ་ནང་ལོགས་ནས་ནི་མང་ཙམ་གནང་ཐུབ་ན་ཡག་ཡག་པོ་འདུག་ད་གིན་ང་རི་དྭགས་ཞོགས་ཀས་བཀའ་གནང་སོང་། འོ་དེ་འདྲ་བྱས་ཤག་དེ་ནི་མང་པོ་ཞུ་མི་དགོས་ཤིག་རྒན་གྱི་དུས་ཚོད་དེ་ཡང་ཞེ་དྲག་ཟ་ཞིང་རྒན་གྱིས་བཀའ་ཕེབས་འོང་འདུག་བྱས་ཙང་རྒན་གྱིས་ཟེར་བ་ད་ག་ནང་བཞག་ཞུ་བ་ཞིག་ཐུགས་རྗེ་གནང་། འོ་འདི་གའི་སློབ་གཉེར་ཁང་གི་ཨ་ནི་རི་དྭགས་དགེ་བཤེས་ངག་དབང་བསམ་གཏན་ལགས་མཆོག་ལ་དྭགས་ཀྱི་ངེས་སྟོན་པ་མཆོག་དང་གི་སེང་གེ་སློབ་གྲྭ་གི་འདི་གའི་ང་ཚོའི་སློབ་གཉེར་ཁང་གི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་ཚོ། ཨ་ནི་ལོ་ཙཱ་བ་རྣམ་པ་ཚོ། ཡང་གཞན་ཡང་འདི་སྡེ་ཚན་མང་པོ་ཡོད་རེད། སྔགས་ཀྱི་ཕབ་བསྒྱུར་གནང་མཁན་སྡེ་ཚན་ཚོ། འོ་དེ་ནི་སྨན་ཁང་གི་སྡེ་ཚན་མང་པོ་ཡོད་རེད། ད་རེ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 ་ཞུ་མི་དགོས་བྱས། དེ་མིང་དུ་མཚམས་མཚམས་བརྗེད་འགྲོ་གི་ཡོད། ལོ་རྒན་པ་སོང་ཙང་ཨིན་དེ་ཁྱད་མཚར་ཆགས་ཐུབ་པར་བྱེད་པ་སུ་འགྲོ་མིན་པ་བྱས་བྱས་མགོ་ལོག་རྫི་འགྲོ་རྫི་འགྲོ་བྱེད་ཀྱི་ཡོད། ད་ད་གིན་ཟེར་ནང་བཞིན་ཧོལ་འདི་ན་ཡོད་མཁན་ཚང་མ་ཐམས་ཅད་ཟེར་བྱས་ན། ཨ་ས་ཟེར། ཨ་ནི་དེ་ནང་ནས་སློབ་གཉེར་བ་ག་རེ་ཟེར་རེད། བློ་རིག་གསལ་ཞིང་དོན་གཉེར་ཡོད་པའི་ཚང་མ་ཐམས་ཅད་ལ་ཡང་དེ་རིང་འདིའི་ཚོགས་ཐེངས་དང་པོ་དེ་ཆིབས་བསྒྱུར་གནང་ནས། འོ་དེ་ནི་ངས་བྱོན་པ་ལེགས་ཟེར། བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་མཉམ་དུ་ང་འདི་ཅིག་བཤད་བཟོས་ཡོད་གནང་ཡོད་རེད། ད་བཤད་དེ་དང་པོ་ཡོད་མ་རེད། ད་ཅིག་ག་ད་འདྲ་སོང་། འོ་དེ་འདི་ངས་འདི་ལྟ་སྒོམ་སྤྱོད་གསུམ་གྱི་སྤྱི་སྡོམ་ཞུ་དགོས་རེད། ད་སྤྱི་སྡོམ་ཞུ་ཡ་ཁག་པོ་རེད། ལྟ་བ་དང་སྒོམ་པ་དང་སྤྱོད་པ་གང་ག་དེ་བྱེད་དགོས་རེད་དོ། དེ་ང་དེ་འདྲའི་དེ་ག་ཡོད་མ་རེད། གཅིག་ནས། གཉིས་པ་དེ་ལོ་ཡར་སླེབས་དུས་ནི་དྲན་པ་ཡང་བརྟན་པོ་མེད་པ་བྱས་ཚ་བོ་ཚིག་གི་རེད་བྱས་པར་པིར་རེ་བྱས་ཡོད་རེད། དེ་ཤེས། ད་ད་ལྟ་འདི་ཡང་སེང་གེ་དེ་མཁས་པ་རྣམ་པ་ཤེས་ཀྱི་མ་རེད། མཁས་པ་རྣམ་པ་ཚོས་ནི་ཡང་ཁོ་བཤད་སྟངས་རབ་གཅིག་ཡོད་རེད། སློབ་གཉེར་བ་མང་པོ་ཞིག་འདུག་ཆགས་སྲིད་པ་དང་མ་སྲིད་པ་གང་ག་འདུག་བྱས་ཙང་དེ་ཡག་པོ་དང་ཞེ་དྲག་རེད། ད་ཡིན་ན་ངས་དེ་ཞུ་སྟངས་དེ་ཞུ་སྟངས་རེད། དེ་ག་པར་རེད་འགྲོ་ནས་དེ་ཧ་མ་གོ་རེ་བྱས་བྱས་བསྡད་ཡོད། ད་ཡིན་ན་ལྟ་སྒོམ་སྤྱོད་གསུམ་ཟེར་དུས། མགོ་དེ་ཞེ་དྲག་བཤད་དེ་དེ་མགོ་ར་ཞིག་གོ་ནི་དངོས་གཞི་དེ་ལས་འགྲོ་གི། ད་དེ་བཤད་མི་དགོས་བྱ་བར་བསམ་དེ་ཡང་ཏོག་ཙམ་མ་བཤད་ནས་མ་འགྲིག་རེ་ཞིག་གི། ལྟ་སྒོམ་སྤྱོད་གསུམ་ཟེར་དུས་ད་འདི་ལྟ་བ་ཟེར་དུས་ག་རེ་ཟེར་བ་ཟེར་ན་ནམ་རྒྱུན་ང་ཚོའི་བསམ་བློ་བཏང་སྟངས་དེ། དེའི་ནང་ནས་སོ་སོ་རང་བཞིན་གྱི་བསམ་བློ་བཏང་སྟངས་དེ་མིན་པ་ཞིག་གི་ཨེ་ནི་བསམ་བློ་བཏང་སྟངས་ཤིག་ཡོད་རེད། རང་བཞིན་གྱི་བསམ་བློ་བཏང་སྟངས་དེ་ལ་ཡང་རྟག་པ་སྔོན་མ་ནས་ཡོད། ད་ལྟ་ཡོད། མ་འོངས་པ་ལ་བསྡད་མཁན་ཡིན་བསམ་ཚར་རེད། མཁྲེགས་པོ་རེད་བསམ་བློ་ཞིག་ཡོད་རེད། དེ་རྟག་འཛིན་ཟེར་གྱི་ཡོད་རེད། ཨ་ནི་བདག་འཛིན་ཟེར་དུས་ང་ང་བསམ་བསམ་གི་ང་འདི་པའི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་ང་བསམ་ས་རེད། ཅིག་གཞན་དག་སུ་སྐད་དེ་འདྲ་སོ་སོ་གལ་ཆེ་ཤོས་རེད་ཟེར་གི་ཡོད་རེད་དོ། ས་ང་ཞེས་བྱས་ང་འདི་ཤུགས་ཆེན་པོ་ཡོད་ན་ང་འཛིན་ཤུགས་ཆེན་པོ་ཡོད་ན་ཨ་ནི་ཏོག་ཙམ་འགྲིག་མ་འགྲིག་བྱུང་དུས་ལམ་སང་ད་ག་ཨ་ནི་ཁོང་ཁྲོ་ཟ་ཡ་དང་ཅིག་ཅིག་དེ་ཚོ་ཉོན་མོངས་གང་ག་སྐྱེ་གི་ཡོད་རེད་དོ། སེམས་པ་མི་སྐྱིད་པ་གང་ག་ཡོང་གི་ཡོད་རེད། བྱས་ཙང་ད་གོ་བདེ་ཡ་བྱས་ན་ཅི་དང་མི་ལ་ང་བསམ་བསམ་བསམ་བློ་དེ་ཆུང་བ་བྱས། སོ་སོ་རྐྱང་རྐྱང་མ་རེད། མི་གཞན་དག་དང་གཅིག་པ་རེད་ཅིག་ཡོད་རེད་དོ། ཙང་ང་ཟེར་ཞེ་པོ་ཅིག་གི་བསམ་བློ་བཏང་ཡ་ཅིག་གི་ང་ཟེར་མཁན་ཅིག་ཁོག་པའི་ནང་ལོགས་ཏུ་བ་ཞིག་འཛུལ་བསྡད་པའི་བཟོ་འདྲ་གང་ཡོད་མ་རེད་གསུང་གི་ཡོད་རེད་དོ། གོ་བདེ་ཡ་བྱས་ན། བྱས་ཙང་ཁོ་སོ་སོའི་ཕུང་པོ་སོ་སོ་ང་མ་ཡིན་མཁན་གཟུགས་པོ་དང་སེམས་དང་ཚོར་བ་དང་མང་པོ་ཅིག་ལ་ཡང་ང་ང་ཟེར་ལབ་གི་ཡོད་རེད་མ་གཏོགས་ང་རང་ཚོ་གཞན་གང་ཡོད་མ་རེད། ང་རང་ཚོ་བསམ་བློའི་ནང་ལ་ང་ང་རང་གི་ཡོད་བསམ་ས། འདི་ངའི་གཟུགས་པོ་རེད་བ། འདི་ངའི་སེམས་རེད། འདི་ངའི་ཚོར་བ་རེད། ང་ང་རང་གི་ཡོད་བསམ་ས་ཅིག་ཡོད་རེད། རང་དབང་བ་ཟེར་གི་འདུག་བ། དེ་ རང་བ་ཟེར་དུས་ཙང་ང་རང་སོ་སོ་ཡོད་དེ་སོ་སོའི་ཕུང་པོ་ལྔ་སོ་སོ་མ་ཡིན་མཁན་གཟུགས་པོ་སེམས་ཚོར་བ་འདུ་ཤེས་འདུ་བྱེད་དེ་ཚོ་ལ་ལྟོས་ཅིང་འབྲེལ་ནས་ཨ་ནི་ང་བཞག་དགོས་རེད་མ་གཏོགས་ཅིག་གཟུགས་པོ་མེད་མཁན་གྱི་མི་ཞིག་ཡོང་གི་མ་རེད་དོ། ཚོར་བ་མེད་མཁན་མི་ཞིག་ཡོང་གི་མ་རེད་དོ། དེ་ཚོ་ལ་བརྟེན་ནས་ཨ་ནི་ང་ཟེར་ཕར་ཐ་སྙད་བཏགས་ཡོད་རེད། ཐ་སྙད་ཟེར་དུས་དེའི་ཡོད་མཁན་དེ་ལ་མི་ཟེར་གྱི་ཡིན་ད་ཟེར། དེ་ལ་ཡང་ཡོད་མཁན་ང་རུ་བྱས་ནས་ཡེ་ཤེས་ཐབས་མཁས་ཟེར་གྱི་ད་ཟེར་རེད། འོ་དེ་འདྲས་ཞིག་མ་གཏོགས་ཡོད་མ་རེད། ཡིན་ན་ང་རང་བསམ་བློ་ནང་ལ་ཡང་ང་རང་གི་ཡོད་བསམ་ས་རེད། བསམ་བློ་ཤུགས་ཆེན་པོ་ཞིག་བྱས་པ་ར། དེ་ཡིན་དུས་ཨ་ནི་ངའི་ཟེར་ཡང་བསམ་བློ་ཤུགས་ཆེན་པོ་ཞིག་བྱས། ཨ་ནི་ང་ཚོ་ཟེར་ར་གཅིག་ཆུང་ཆུང་ར་གཅིག་ང་ཚོ་ཟེར་ཆུང་ཆུང་ར་གཅིག་བྱས། ཁོ་ཚོ་ཟེར་ར་གཅིག་བྱས། སོ་སོའི་ཉེ་ཕྱོགས་ར་གཅིག་སྲུང་སྐྱོབ་བྱེད་དགོས་ཟེར་ར་རིགས་ར་གཅིག་བྱས། གདོང་ལེན་བྱེད་དགོས་ས་རེད་པ་ཅིག་གཉིས་སོ་སོའི་གདོང་ལེན་བྱེད་དགོས་ས། ང་ཚོའི་ཕ་མ་དང་མི་རབས་དང་ཆོས་བརྒྱུད་དང་ལུང་པ་དང་ཅིག་བྱས་ཕྱོགས་རབས་ཤིག་གཉིས་འབྲེལ་གྱི་ཡོད་ར། དེའི་ཆགས་སྡང་གི་བསམ་བློ་ཟེར་གྱི་འདུག་བ། སོ་སོ་དང་འགོ་བཙུགས་ཟེར་དུས་སོ་སོ་ནས་བཙུགས་ནས་སོ་སོ་དང་ང་དང་ངའི་ཟེར་དུས་བསམ་བློ་ཤུགས་ཆེན་པོ་ཞིག་ཡོད་དུས་ཨ་ནི་སོ་སོའི་བདེ་སྡུག་ཐོག་ལ་བསམ་བློ་ཤུགས་ཆེན་པོ་བྱས། དེའི་དོན་དག་ལ་ནི་གཞན་དག་ལ་ག་རེ་བྱེད་ནའི་བྱེད་ཕོད་པ་རེད། ཨེ་ཙམ་མ་བཟོ་གི་འདུག་བ། ང་ཚོ་སྐྱོབ་དགོས་རེད། གཞན་དག་གང་མེད་བཟོས་བསམ་དགོས་པ་ར། དེ་འདྲའི་ཡིན་གྱི་བསམ་བློ་འཁོར་གི་འདུག་བ། བྱས་ཙང་དེ་སེམས་པ་སྨིག་རྒྱུ་ལ་བཟོ་ཡ། སོ་སོའི་སྨིག་རྒྱུ་ལ་བཟོ་ཡ། མིའི་སྨིག་རྒྱུ་ལ་བཟོ་ཡ། ནང་མིའི་སྨིག་རྒྱུ་བཟོ་ཡ་ཡིན་པ་ད་ང་ཚོ་ཧ་གོ་བསྡད་ཀྱི་འདུག་བ། ད་ཡིན་ནའི་ད་ལྟ་འདི་གང་འགྲོ་བསྡད་ཀྱི་འདུག་བ། ང་ཚོ་སྤྱོད་འཇུག་ནང་གསུངས་པ་ནང་བཞིན་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་རེད། སྡུག་བསྔལ་མེད་པ་ཅིག་བདེ་བ་ཅིག་ཡོད་དགོས་བསམ་གྱི་ཡོད་རེད་དེ། བསམ་བློ་བཏང་སྟངས་དང་བྱེད་སྟངས་དེ་བྱེད་དུས་སྡུག་བསྔལ་རྒྱུ་ཞིག་བྱེད། སོ་སོ་སྡུག་གཞན་སྡུག་བྱེད་དེ་འདྲ་རེད་འདུག་ད་བྱས་ཙང་བདག་མེད་བདག་མེད་ཟེར་ཏེ་ཅི་ལྟར་རེད་འདུག་གོ་བསྡད་བྱས་ནས་ང་ང་བསམ་བསམ་ང་ཚོ་བསམ་བསམ་བསམ་བློ་ཆུང་ཆུང་དེ་མར་ཉུང་རུ་གཏོང་ཟེར། དེ་འདྲའི་ང་ཅིག་ཡོད་མ་རེད། སོ་སོའི་བསམ་པ་ནང་བཞིན་ཡོད་མ་རེད་གསུང་གི་རེད། དེ་ལ་ཡུལ་གྱི་ལྟ་བ་ཟེར་གྱི་ཡོད་ར། ད་ང་ཚོ་ལྟ་བ་ཟེར་དུས་དངོས་གནས་བྱས་ན་ཡུལ་ཅན་དེ་བཤད་དགོས་ར། ལྟ་མཁན་དེ་ལ་བཤད་དགོས་ར། ད་ཡིན་ནའི་ལྟ་བ་བཤད་ཡོང་དུས་སྟོང་པ་ཉིད་ཁོ་རང་བཤད་བསྡད་ཀྱི་རེད། ཡུལ་ཅན་ཡུལ་ཅན་ཡུལ་ཅན་བཤད་ཡ་ཅིག་གི་ཡོད་མ་ར། ཡུལ་ཅན་དེ་བཤད་ཡས་དེ་ཁོ་རྒྱས་ཤིང་རྒྱས་པ་བཤད་དུས་ཡུལ་ཅན་དེ་བཤད་པ་འགྲིག་གི་ཡོད་རེད། ཚད་མའི་སྐབས་སུ་འདྲ་ཅིག་ཡིན་ན། རྗེས་དཔག་བཤད་དགོས་རེད་ཟེར་དུས་རྗེས་དཔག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 ་ཟེར་ལེའུ་དང་པོ་འགྲོ་གི་ཡོད་མ་རེད། རྗེས་དཔག་ཟེར་དུས་ག་འདྲས་སྐྱེ་དགོས་རེད། རྗེས་དཔག་གི་ཡུལ་ག་རེ་རེད། གཏན་ཚིགས་ག་འདྲས་རེད། དེ་རྒྱས་ཤིང་རྒྱས་པ་བཤད་དུས་རྗེས་དཔག་བཤད་ཟེར་གི་ཡོད་རེད། དེ་ཡིན་དུས་ད་ལྟ་ངས་འདི་ལྟ་བ་བཤད་དེ་དེ་རེད། འོ། ལྟ་བ་དེ་བྱས། སྒོམ་པ་ཟེར་ཡ་དེ་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་རྗེས་སེམས་འདྲིས་བཅུག་ཟེར་གི་ཡོད་ར། ད་ལྟ་ང་ཚོ་ང་བསམ་བསམ་རང་དབང་ང་དེ་འདུག་ག་དེ་འདྲའི་ང་དེ་མེད་བསམ་བསམ་བསམ་བློ་གཏོང་ཟེར་གི་ཡོད་ར། དེ་འདྲའི་ང་དེ་ཡོད་ན་བཙལ་དགོས་རེད། ཕྱི་ལོགས་ཡོད་མ་རེད། ནང་ལོགས་ཡོད་མ་རེད། གཟུགས་པོ་ནང་ཡོད་མ་རེད། རྐང་པའི་མཐིལ་ཡོད་མ་རེད། མགོ་ནང་ཡོད་མ་རེད། ག་ཡོད་མ་རེད། མ་ཡིན་མཁན་རྐྱང་རྐྱང་ཚབ་ཚུབ་རྐྱང་ཡོད་རེད། དེ་ལ་ཡང་ནི་ང་རང་ཟེར་བྱས་ཕར་བཏགས་བྱས་ཤུགས་རེ་བརྒྱབ་བྱས། གང་ཡོད་དེ་ཡོད་བྱས་བྱས་ག་བ་ཡོད་ཟེར་ནས་ལྟ་ཡ་ཡོད་པའི་བཟོ་འདྲ་ཞིག་མཛུབ་བཙུགས་བཟོ་འདྲ་ཞིག་ང་ཚོ་རྒྱག་རེས་རེ་ཤུགས་རྒྱག་ང་ཟེར་བ་ཅིག་སྤྲང་པོ་ལ་ཤུགས་རེད་བ། ཁ་ཤས་དེང་སང་ང་ཡིན་ནས་ཟེར་འདི་བ་ཅིག་ཡོད་པའི་བཟོ་འདྲ་ཞིག་མཛུབ་རེ་བཙུགས་དང་ཡོད་ཀྱི་འདྲའི་སྐབས་ལི་དང་དེ་ཡོད་རེད་མ་གཏོགས་སྐད་ཡོད་མ་རེད། འདི་ནང་ཆ་རེ་ཞིག་ཡོད་རེད་མ་གཏོགས་སྐད་ཡོད་མ་རེད། ང་ནང་ལོགས་དང་འཛུལ་བསྡད་སྐད་ཡོད་མ་རེད། ས་དེ་ངར་འཛིན་གྱི་ཤུགས་ཆུང་ཆུང་བྱེད། ངའི་ཟེར་ཏེ་བསམ་བློ་ཆུང་ཆུང་དེ་ཤུགས་ཆུང་ཆུང་བྱེད་ཟེར། ང་ཚོའི་ཟེར་ཡུལ་དང་ལུང་པ་མ་རེད། སེམས་ཅན་གང་ག་བསམ་བློ་གཏོང་ཟེར་བ་རེད། ང་ཚོ་གང་ག་བདེ་བ་འདོད་སྡུག་བསྔལ་མི་འདོད་པ་བཤད་ཀྱི་རེད་ཟེར། སོ་སོ་གཅིག་པུ་བསམ་བློ་མ་གཏོང་ཟེར་བ་རེད། ད་ལྟ་བ་དེ་བཤད་དགོས་རེད། སྒོམ་པ་ཟེར་དེ་ཡང་ནས་ཡང་དུ་གོམས་འདྲིས་བྱས། ད་ལྟ་ང་ཚོ་དེའི་ལྡོག་ཕྱོགས་དེ་ང་ས་རང་དབང་ཡོད་པ་ལ་གོམས་བསྡད་ཡོད་རེད། རྟག་པར་རེད་དེ་བསམ་གྱི་འདུག་བ། འགྲོ་ན་བསྡད་ན་ཡག་པ་བྱུང་ན་སྡུག་པ་བྱུང་ན་གང་ག་དེ་བསམ་གྱི་འདུག་བ། ཨོ་དེ་མ་རེད་ཟེར། ད་ངས་དེ་འདྲའི་ང་མེད་ཨ་བསམ། གཏན་ནས་བཏགས་པ་ཙམ་ཡིན་བསམ། སོ་སོ་རྐྱང་རྐྱང་བསམ་བློ་གཡུག་ཤོག་ཟེར་ན་སྡུག་བསྔལ་ཆུང་རུ་འགྲོ་གི་ཡོད་རེད། ཏོག་ཙམ་འདྲ་མི་འདྲ་བྱུང་ན་ཨ་དེ་ཡོང་གི་རེད། གང་ག་ཡོང་གི་རེད། སོ་སོ་གཅིག་པུ་མ་རེད་བསམ་ས་རེད་བྱས་ནས་ཀུ་ཡངས་འགྲོ་གི་འདུག་ས་དེ་སེམས་བརྟན་པོ་བྱེད་ཟེར། དེང་སང་ཕྱི་རྒྱལ་དུ་ཚོས་སྒོམ་རྒྱག་འདུག་བ། ཐར་པ་ཐམས་ཅད་མཁྱེན་པ་ཞིག་ད་ལྟ་ཡིན་པ་མི་ཤེས་ཏེ་སེམས་སུན་དག་རེ་གི་ཆོས་བཤད། སེམས་ཁོ་གལ་མེད་བྱས་བྱས་དབུགས་འབྱུང་རེ་ཞིག་སྒོམ་བྱས། ཡང་ན་གལ་གལ་ཡིད་ལ་མ་བྱས་བྱས་འདུག་བསྡད་བཞག་ན་རྣམ་རྟོག་སྐྱེས་མ་ཐག་ན་སྐྱིད་པོ་ཡོད་ར། སེམས་དེ་ངལ་གསོ་ཐེབས་ཡོད་ར། ལུས་ངལ་གསོ་བརྒྱབ་ནས་གཉིད་ཁུག་བྱས་ཅིག་ལྷོད་ལྷོད་ར་བྱེད་དགོས་འདུག་བ། སེམས་ལ་ངལ་གསོ་རེ་ཐེབས་ཡོད་ར། དེ་ལས་ཡག་པོ་འདུག་ཤེས་ཡ་མི་མང་པོ་དེ་སྒོམ་གྱི་འདུག་བ། ཙེ་ང་རང་ཚོ་ད་གིན་གསུངས་སོང་ཨ་ནི་དུ་མ་ནམ་རྒྱུན་ནས་སྒོམ་དགོས་རེད་ཟེར། ཁོ་ང་ཚོ་ཡང་སྒོམ་ཟེར་དུས་ཙང་ག་ཡེ་ཡང་མཐོན་པོ་རེ་ཞིག་ཡིན་པས་སུ་རེད། ཐོས་པ་བསམ་པ་ཟེར་དུས་དྲག་རེད། ང་ཚོ་ཁ་ནས་ལབ་དུས་སྒོམ་པ་བྱེད་ཀྱི་ཡོད་ཟེར་ན་འོ་མ་འགྲིག་རེད་སུ་རེད་ཅེ། སྒོམ་པ་བྱེད་ཀྱི་ཡོད་ར། ཉོན་མོངས་ལ་སྒོམ་གྱི་ཡོད་རེད། དགེ་བའི་ཕྱོགས་ལ་སྒོམ་གྱི་ཡོད་རེད། གོམས་འདྲིས་བྱེད་ཀྱི་ཡོད་ར། རིགས་པ་བསམ་བློ་བཏང་ནས་མི་རྟག་པ་རེད་ཟེར་དུས་མི་རྟག་པ་སྒོམ་གྱི་ཡོད་རེད། དཔྱད་སྒོམ་འདྲ། དཔྱད་སྒོམ་ཟེར་དུས་བསམ་བློ་བཏང་རྗེས་དངོས་གནས་དྲང་གནས་དེ་རེད་ཤག་བསམ་ཙང་ངེས་ཤེས་རྙེད་ཡས་དོན་དག་ལ་སྙིང་ཐག་པ་དངོས་གནས་རེད་ཤག་བསམ་ཙང་མི་རྟག་པ་དང་སྡུག་བསྔལ་མང་སོ་ནས་གསུངས་པའི་གང་ག་དཔྱད་སྒོམ་གནང་ཤག་ར། བྱིན་རླབས་སྒྲུབ་མཁན་རེད་ན་འཇོག་སྒོམ་ཟེར། ད་ད་ལྟ་ངས་ཤོད་ནས་རྣམ་རྟོག་ཞེ་དྲག་སུན་གྱི་ཡོད་ན། ད་དེ་བསམ་བློ་མ་བཏང་ཟེར། བསམ་བློ་སྐྱིད་པོ་མེད་པའི་བསམ་བློ་དེ་འདྲ་འདུག་ན་དེ་བསམ་བློ་མ་བཏང་གཡུག་ཞོག་ཟེར། གཞན་དག་བསམ་བློ་བཏང་དགོས་རེད། དེ་ཡང་འགྲིག་མི་འདུག་ཕར་ཚུར་ཅམ་ཅམ་ཞིག་ལྟད་མོ་རེ་བལྟས་གླུ་རེ་ཉན་དེ་ཡག་པོ་རེད། སྙིང་རྗེ་པོ་དེ་བསམ་བློ་བཏང་བསྡད་ལས་བསམ་ཁོ། སྒོམ་པ་ཟེར་དེ་འོ་འདི་རེད། དེ་སེམས་པ་འདི་སོ་སོ་ཅིག་སྒོམ་རྒྱག་ཡ་དེ། སེམས་དེའི་ཕྱོགས་ལ་ཡ། འདི་གལ་ཆེན་པོ་རེད། སོ་སོ་བསམ་བློ་བཏང་ནས་མི་སྐྱིད་པ་ཡོད་སའི་ཕྱོགས་དེ་ག་པར་འགྲོ་གི་འདུག་དེ་ཕར་བཀག་ཡག་པོ་ཡོད་ས་དེ་ཚུར་ཡིན། སོ་སོའི་བསམ་བློ་སོ་སོའི་ཏོག་ཙམ་ཕར་ག་རེ་ཟེར་རེད། དབང་སྒྱུར་རེ་བྱེད་ཐུབ་པའི་བསམ་བློ་བཏང་དགོས་ཡོད་ར། སེམས་ཀྱི་འཇུག་ལྡོག་མ་ཤེས་ན་ཅོལ་ཆུང་གི་སེམས་ལ་དེ་ཐབས་མེད་བྱས་རེད། ག་པར་བསམ་བློ་བཏང་དགོས་འདུག་ག་རེ་དང་སེམས་པ་མི་སྐྱིད་པ་ཞིག་ཕྱོགས་འགྲོ་གི་འདུག་ན་དེ་རྟག་པར་བསམ་བློ་བཏང་བཏང་ནི་སྨྱོན་པ་ཆགས་འདུག་ཨ། དེ་བསམ་བློ་མ་བཏང་དོན་དག་མེད་པ་གཡུག་ཞོག་ཟེར་ཚུར་བཀུག་དགོས་ར། གཞན་དག་བསམ་བློ་ཕར་བཏང་དགོས་ར། ཐུག་མི་འདུག་ད་འདི་ཟེར་ན་གཞས་ལ་གཞས་ལ་བཏང་ས་ལ་ཅིག་ལྟད་མོ་འདྲ་བལྟས་ཅིག་མགོ་གཡེང་གཞན་དགའ་གི་རོ། གཞན་དག་ལ་ཡིན་ན། འོ་དེ་ཡིན་དུས་བསམ་བློ་ལ་ཡ་འགྱུར་ལྡོག་བྱེད་ཡ་བརྟན་པོ་བཟོ་ཡ་དོན་དག་ལ་སྒོམ་པ་ཟེར་དེ་ཟེར་གི་ཡོད་རེད། རྒྱས་ཤིང་རྒྱས་པ་བཤད་ན་ཞི་གནས་ལྷག་མཐོང་ཟེར་བ་རྒན་རྣམ་པ་གང་ག་གསུང་གི་ར། ཞི་གནས་ཟེར་དུས་སེམས་རྩེ་གཅིག་ཏུ་གནས་ཡ་དེ་ལ་ཟེར་གི་ཡོད་ར། ལྷག་མཐོང་ཟེར་དུས་སེམས་རྩེ་གཅིག་ཏུ་གནས་ཡག་པོ་རེད་སོང་ན་དེའི་ཐོག་ནས་ཤེས་རབ་ཀྱི་དཔྱད་པ་བྱས་ན་ནུས་པ་ཆེན་པོ་ཞེ་པོ་ཡོང་དགོས་ར། ད་ལྟ་ང་ཚོའི་སེམས་པ་དེ་བསམ་བློ་བཏང་ན་དཔེ་འདི་འདྲ་རེད། ཕར་འགྲོ་འདི་འདྲ་འདི་འདྲ་ཞེས་དྲན། ད་གཅིག་ག་ལ་ཕར་བསྡད་ནས་ཨ་ནི་ཤེས་རབ་ཀྱི་དཔྱད་པ་བྱས་ན་ཤུགས་ཆེན་པོ་ཞེ་པོ་བྱེད། ཉོན་མོངས་གཉེན་པོ་མི་རྟག་པ་སྡུག་བསྔལ་བ་བདག་མེད་བསམ་བློ་ཤུགས་ཆེན་པོ་ཞེ་པོ་ཡོང་དགོས་ར། ནུས་པ་ཐོན་དགོས་པ་དང་དེ་སྒོམ་པ་ཟེར་དེ་གོ་གི་གསུང་དགོས་ར། སྤྱོད་པ་ཟེར་དེ་ད་ལྟ་མང་པོ་གསུངས་སོང་། ནམ་རྒྱུན་ང་ཚོས་སྤྱོད་པ་ག་རེ་ཟེར་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཁོང་ཚོས་གསུངས་འདུག་དེ་རང་རེད། ང་རང་ཚོ་མི་དགེ་བཅུ་བཤད་དུས་ཙང་། བརྣབ་སེམས་གནོད་སེམས་ལོག་ལྟ་ཡོད་པ། ལོག་ལྟ་གི་གཉེན་པོ་དེ་ལ་ཡང་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་དེ་ར། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ག་རེ་ཟེར་བ་རེད་ཟེར་ན། འོ། ཚེ་འདི་གཅིག་པུ་དམ་པ་ཞིག་བསམ་བཏང་རྒྱུ་ཡོད་མ་རེད་ད། རྗེས་མ་ཡོད་རེད་ད། དེ་རྗེས་མ་བདེ་བ་སྡུག་བསྔལ་ག་འདྲ་ཡོང་གི་རེད། འོ། མི་དགེ་བ་བཅུ་མི་གསོད་པ་བྱས། མི་རྐུ་མ་ཅ་ལག་རྐུ་མ་རྐུ་མི་ལ་ཡང་འཚེ་བ་བྱེད་མཁན་གནོད་པ་བྱེད་མཁན་གྱི་སྒོ་གསུམ་གྱི་སྤྱོད་པ་བྱས་ན། ཨ་ནི། ངན་སོང་སྐྱེ་བའི་སྡུག་བསྔལ་དེ་ཡོང་གི་རེད་ད་སྡུག་བསྔལ། འོ་མི་དགེ་བ་བཅུ་དེ་སྤང་། སྲོག་སྐྱོབ། གཞན་ལ་སྦྱིན་པ་བཏང་གཞན་ལ་ཕན་པ་སྒྲུབ། དགེ་བ་བཅུ་དེ་བསྒྲུབས་སོང་ན། ཨ་ནི་ལྷ་དང་མི་ལ་སྐྱེ་གི་རེད་ད་ཟེར། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་ཡོང་གི་རེད་ཟེར། རྒྱུ་འབྲས། རྒྱུ་ཡག་པ་ཅིག་དགེ་བ་ཅིག་བྱས་ན་གཞན་ཕན་གྱི་བསམ་བློ་དགེ་བ་བྱས་ན་མ་འོངས་པ་ལ་སོ་སོར་བདེ་བ་ཡོང་ཡ་ཡོད་པ། རྒྱུ་མི་དགེ་བ་ཅིག་གཞན་ལ་གནོད་པ་ཞིག་བྱས་སོང་ན་མ་འོངས་པ་སོ་སོར་འབྲས་བུ་སྡུག་ཅག་ཡོང་རྒྱུ་ཡོད་པ། དེ་ལ་རྟེན་འབྲེལ་ཟེར་དོ། བྱས་ཙང་ལྟ་བ་དེ་འདྲས་ཞིག་དགོས་རེད། ང་ཚོ་འཇིག་རྟེན་པའི་ལྟ་བ་དེ་ང་ཚོ་དགོས་རེད། འཇིག་རྟེན་པའི་ཡང་དག་པའི་ལྟ་བ་བྱས་རེད། དེ་ལ་ཡང་དེ་ནང་པ་གང་གར་གོ་གི་ཡོད་རེད། ལོག་ལྟ་དེའི་གཉེན་པོ་དེ་ལ་ལས་རྒྱུ་འབྲས་ཡོད་མ་རེད་ཟེར། ཡག་པོ་བྱས་ན་སྡུག་པོ་བྱས་ན་མ་འོངས་པ་ལ་གང་ཡོང་ཡ་ཡོད་མ་རེད་ཟེར་དེ་མིན་པ་བྱས། འོ་དེ་ལ་ཡང་གསུང་གི་ཡོད་རེད། བྱས་ཙང་ལྟ་བ་རྟེན་འབྱུང་ཟེར། སྤྱོད་པ་འཚེ་བ་མེད་པ། སྤྱོད་པ་ག་རེ་རེད་ད། གཞན་ལ་འཚེ་བ་སྤང་ཡ་དེ་རེད། གཞན་ལ་འཚེ་བ་སྤང་ཟེར་ལུས་ངག་ཡིད་གསུམ་གྱི་སྒོ་ནས་གཞན་ལ་གནོད་པ་སྤང་ཡ། གནོད་པ་ག་འདྲས་སྤང་དགོས་རེད་ཟེར་ན་ཕན་པའི་དེ་ལ་གོམས་ནས། སྲོག་སྐྱོབ་ཡ་དེ་ལ་གོམས་ཐག་ར་ཆོད་ནས་སྲོག་གཅོད་པ་དེ་རང་བཞིན་འགག་འགྲོ་བ་ར། བདེན་པར་སྨྲ་བ་དེ་ལ་གོམས་ཐག་ར་ཆོད་ནས་སྐྱག་རྫུན་བཤད་ཡ་དེ་མེད་པ་རེད་རོ། མི་ཚོ་གྲ་མ་འགྲིག་དུས་ནས་ཚུར་འདུན་པའི་ཚིག་བཤད་ཡ་དེ་ལ་ཡ་དགའ་ཐག་ར་ཆོད་ཅེས་རྟག་པར་དེ་གོམས་བསྡད་དུས་ཨ་ནི་དབྱེན་བྱས་དཀྲུག་ཡ་དེ་མེད་པ་ཆགས་ཡོད་ར། བྱས་ཙང་ཁོ་ནམ་རྒྱུན་གསུངས་པ་ནང་བཞིན། ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་ཟེར། འོ་ད་དེ་འདྲ་རེད་ཤེས་བྱ་དེ་འདྲའི་ལྟ་བ་དེ་བསམ་བློ་བཏང་ན་འགྲིག་ཡོད་དང་འདི་ང་ཚོ་གོ་གི་ཡོད་རེད། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ར། འོ་དེ་ནི་སྤྱོད་པ་འཚེ་བ་མེད་པ་ཟེར་དེ་རེད། ད་ནི་བ་དེ་འདྲ་བ་བྱས་ད་ང་འདི་བཤད་མང་པོ་ཡོད། དེ་སོང་ཙང་ད་རིང་པོ་དེ་བཤད་མ་ཐུབ་ཅིག་འོ་ལྟ་སྒོམ་སྤྱོད་པ་སྤྱོད་པ་ཟེར་དེ་རེད། ད་གཞན་ལ་འཚེ་བ་མ་བྱེད་པ་བྱས་གཞན་ལ་ཕན་པ་སྒྲུབ་ཡ་སྒོ་གསུམ་གྱི་ཐོག་ནས་སེམས་ཀྱི་གཞན་ཕན་གྱི་བསམ་བློ་བཏང་ཡ། ངག་སྒོ་ནས་གཞན་ཕན་སྐད་ཆ་བཤད་ཡ། ལུས་ཀྱི་སྤྱོད་པ། གཞན་ཕན་མ་གཏོགས་གཞན་ལ་འཚེ་བ་སྤང་ཡ། འོ་དེ། སྤྱོད་པ་དེ། ད་གིན་གསུངས་སོང་། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་སྒྲུབ་ཟེར། མི་དགེ་བ་སྤོང་བ་དགེ་བ་སྒྲུབ་ཅེས་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་བྱས་སྤྱོད་པ་རྒྱ་ཆེ་ཆུང་མང་པོ་ཡོད་རེད། ད་དེ་འགྲིག་པ་བཤད། ད་ངས་འདི་བཤད་ཡ་དེ་འོ་དེ་སྟོང་པ་ཉིད་དང་དེ་འདྲའི་སྐོར་ལ་བཤད་ཀྱི་ཡོད། དེ་ཡིན་དུས་ད་ངས་འདི་དང་པོ་དེ། འདི་ཀློག་ཀློག་བྱས་ན་མ་གཏོགས་ནི་ལས་འགྲོ་གི་ཡོད། དེ་བྱས་བྱས་གར་ཞུགས་རེད། དེ་ནས་འདི་ཚོ་ཁ་སང་ང་ལ་དེ་རྒན་ལགས་གསུངས་ཤག་སྔགས་སྐོར་མིན་པ་བྱས་བྱས་མདོ་ནང་བཞིན་བྱས་བྱས་བྲིས་ཞེས་སོ། དང་པོ་འོ་འདི་ཅིག་ཞུས་ན་ཡག་པོ་འདུག་དམིགས་བསལ་བཏང་ཤག་ལོ་རྒན་པ་སོང་ཙང་དེ་སྐད་ཆ་བཤད་ན་འགྲིག་གི་རེད། བྲིས་མ་དགོས་གསུངས་སོང་ཨ། མ་བྲིས་ན་འགྲིག་གི་རེད་གསུངས། དེ་མ་བྱས་ན་ཡང་ངའི་རོགས་པ་པ་སངས་འོ་མི་གང་གས་བྲིས་གི་འདུག་བ། བྲིས་བྱས་དེབ་ཅིག་བཟོས་ན་བཏང་འགྲོ་བཏང་འགྲོ་ཅིག་བྲིས་དགོས་ཡོད་པ་འདྲ་འདུག་ཟེར་གི། འོ་ད་བྱས་ན་མི་གང་གས་བྲིས་ང་གཅིག་པུ་གཅིག་མ་བྲིས་བྱས་དེ་འགྲིག་གི་མ་སོང་། དེ་ཆུང་ཆུང་བྲིས་པ་རེད་ཟེར། དེ་ནས་ཏོག་ཙམ་དེ་ནས་ཏོག་ཙམ་ཞེ་དྲག་བྲིས་ཡས་གི་ཡོད་མ་རེད། ངས་འདི་མཚམས་སྦྱོར་རེ་ཞིག་སོ་སོས་བཟོས་བྱས་དུས་དེ་ཟུག་བསྡད་ཡིན་པ། བཟོས་ནས་བཟོས་ཚར་ཟེར་བ་ཁེ་ཁེ་ཉིན་ཞིག་འདུག་པ་ཅིག་རེད། བཟོས་ཚར་ཟེར་བ་ད་ངས་དེ་རིང་དགོང་དག་ཡར་ཁེ་ཆེན་གཅིག་ཀློག་ཡིན་ནོར་བསྡད་ཀྱི་རེད། སང་ཉིན་ཕར་སྤྲད་ནས་ཟེར། མ་རེད་མ་རེད། ད་ལྟ་རང་ཁེ་ཟེར་གི་ཟེར། ད་ལྟ་འགྲོ་རན་ཟེར་གི་ཟེར། ད་ལྟ་ཁེ་ཆེན་པོ་རེད། ད་ལྟ་ཁེ་དུས་འདུག་པ་ནོར་འཁྱོག་མང་པོ་བསྡད་ཤག་དེ་ངའི་སྐྱོན་མེད། བློ་བཟང་ཐུགས་རྗེ་རབ་གླིང་སྐྱོན། ང་ནི་སྐྱོན་མེད་ཁོ་ན་ཡིན། ཁོ་ན་འདི་ང་འདི་ང་འདི་འདི་ལོ་གན་ལ་ཞུས་སོང་། ད་ངའི་དུས་ཚོད་བར་ད་ཞིག་པ་ཞུས་སོང་། དེ་ནང་བཞིན་ཁྱེད་རང་ཡིན་ད་ང་འདི། ཁོ་ཚོ་ཞེ་དེ་འདྲའི་གནད་འགག་མེད་དེ་བཟོ་བཅོས་རྒྱག་དེ་འདྲ་ཡོད་རེད་པ། དེ་བྱས་ད་ངས་འདི་ཡང་དང་པོ་དེ་ལ་ཡང་ལྟ་བ་འདི་ག་རེ་བཤད་ཡོད་རེད་ཟེར་ན། མདོ་ལ་གསུངས་པ་ནང་བཞིན་ཤེས་རབ་སྙིང་པོའི་སྐབས་སུ་ང་ཚོས་ནམ་རྒྱུན་ནས་དྲི་བ་དྲིས་འདུག་བ། འདི་མ་ཀློག་གི་ཀློག་བྱས་ན་དགའ་གི་རེད་ད། ཤེར་ཕྱིན་བསྡུས་པ་ཤེས་རབ་སྙིང་པོ་ལ་རེད་བ། ཤཱ་རིའི་བུ་རིགས་ཀྱི་དབང་པོ་རིགས་ཀྱི་བུ་མོ་ཟེར། བུ་དང་བུ་མོ་ག་རེ་ཡིན་ནའི་རེད་བ། ཡ་རིགས་ཐེག་པ་ཆེན་པོའི་རིགས་གཞན་ཕན་དང་རང་དོན་རྐྱང་རྐྱང་མིན་པའི་གཞན་ཕན་གྱི་རིགས་ཡོད་མཁན་གྱི་རིགས་ཀྱི་བུ་དེ་ཚོ་རེད། ཨོ་དེ་ཚོ་ང་ཚོ་འདི་ལ་ཡོད་ག་ན་མང་ཆེ་ད་འགྲིག་གི་རེད། སློབ་སྦྱོང་བྱེད་མཁན་ཤེས་ཀྱི་རེད། བྱས་ཙང་རིགས་ཀྱི་དབང་རིགས་ཀྱི་བུ་མོ་ཟབ་མོ་སྟོང་པ་ཉིད་ལ་སྤྱད་ལ་སྤྱོད་པར་འདོད་པ་དེ་ག་རེ་ཡིན་ལབ་དགོས་རེད་འགྲོ་བསྡད་ཀྱི་འདུག་བ། འོ་དེ་ལ་ལན་རྒྱབ་དུས་ཙང་། དེ་ཡང་སངས་རྒྱས་ཀྱི་ཐུགས་རྗེ་སངས་རྒྱས་བཞུགས་ས་དེར་དང་གང་བྱུང་མང་བྱུང་ལབ་ས་ཡོད་མ་རེད། སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་ལ་བརྟེན་ཕར་ཚུར་དེ་ལབ་དགོས་ཡ་ཅིག་བཟོ་ཡ་དགོས་ཡོད་ནོ། ཨ་ནི་ཟབ་མོ་སྤྱད་ལ་སྤྱོད་པ་ཇི་ལྟར་བསླབ་པར་བྱ། དེ་ནི་དེའི་རྗེས་ལ་ཡ་རེད་བ། ཇི་ལྟར་བསླབ་པར་བྱ། སྤྱོད་པ་ཇི་ལྟར་བསླབ་པར་བྱ། ཨ་ནི་འདི་ལ་ཡ་ཟབ་མོའི་སྤྱད་པ་སྤྱོད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དུ་བདག་མེད་པ་དེ་གཞི་བཞག་རེད། ནང་པ་སངས་རྒྱས་པ་བཅོམ་ལྡན་འདས་ཕེབས་ཚར་དུས་ཕྱི་རོལ་པས་བཏགས་པའི་རྟག་གཅིག་རང་དབང་ཅན་གྱི་བདག་ཡོད་མ་རེད་ཟེར་བའི་ཡོངས་གྲགས་ལ་ཆགས་ཚར་རེད། ཕྱི་དྲོ་པ་ཚོ་ཟེར་གྱི་འདུག་ནི་ར་ཨ་ད་མ་བ་དེ་ཟེར་གྱི་བདག་མེད་པར་སྨྲ་བ་ཟེར། ད་བདག་མེད་པ་ཟེར་དེ་ཁོ་ཚོའི་བསམ་བློའི་ནང་རྟག་གཅིག་རང་དབང་ཅན་བདག་མ་གཏོགས་ཡོད་མ་རེད། དེ་མེད་གསུངས་ཚར་དུས་ད་བདག་མེད་ཟེར་གྱི་བསམ་པ་རེད་མ་གཏོགས། རྟེན་ཅིང་འབྲེལ་པར་འབྱུང་བ་ཞིག་དང་ཡོད་ཟེར་བཤད་ས་སྐད་ཡོད་མ་རེད། ཨ་ལས་མེད་པ་གཞི་བཞག་བྱས་རོགས་ཟེར་ཙང་རྟག་གཅིག་རང་དབང་ཅན་བདག་མེད་པ་གཞི་བཞག་སོང་ཙང་བདག་མེད་པ་ཟེར་རྐྱང་རྐྱང་མ་རེད། ང་ཚོ་ནམ་རྒྱུན་འདུལ་བ་ལས་འདི་འདྲ་ཡིན་པ་ནང་པར་བདག་མེད་པ་ཟེར་གྱི་རེད། གཟུགས་དང་ཚོར་བ་དང་འདུ་ཤེས་དེ་ཚོ་ཡོད་པའི་ཕྱིར་བདག་མེད་པ་ཟེར་གྱི་ཡོད་རེད་ཟེར་གསུངས་པའི་ཡོང་གི་འདུག་དེའི་བསམ་བློ་རེད་ཟེར་འདུག་དེ་གས་མི་འདུག་བདག་མེད་ན་ནི་ཉེ་བར་ལེན་པ་པོ་དེ་མེད་ན་ཉེ་བར་བླང་བྱའི་ཕུང་པོ་མ་ག་འདྲས་ཡོང་གི་རེད་ཟེར་ཚིག་གསལ་ནང་ཡོང་གི་འདུག་གསལ་པོ་བྱས་བྱས། ཉེ་བར་ལེན་མེད་བདག་མེད་ཉེ་བར་ལེན་མེད་མ་ངེས་དེ་འདྲ་ཟེར་ཡོང་གི་འདུག་ས་ཁོ་དེ་མེད་གསུངས་ཟེར་དེ་གང་ག་མེད་གསུངས་ཡོད་རེད་དེ། འདི་ལྟར་རྣམ་པར་བརྟགས་ཤིང་ཕུང་པོ་ལྔ་དེ་དག་ལ་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་ལྟ་བ་གསུངས་འདུག་རང་ངོས་ནས་ན་ང་རང་ནི་ཡོད་ཟེར་གང་ཟག་པའི་རང་བཞིན་གྱིས་ཕ་གིའི་མ་ཡིན་སྐད་ཅིག་རུག་རུག་ཟེར་ནས་སོ་སོའི་བློས་ཕར་བཅོས་དགོས་པ་དེ་ཧ་གོ་གི་ཡོད་མ་རེད། ས་ཁོ་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟ་བ་གསུངས་པ་བྱས་ཙང་རང་བཞིན་གྱིས་མེད་པ་འདི་གནས་ལུགས་མཐར་ཐུག་ཡིན་དགོས་ཀྱི་རེད། སྒྲུབ་ཀྱི་ཡོད་རེད། ད་འདི་མདོ་ནང་བཞིན་བྱས་བྱས་ཕྱོགས་གཅིག་གི་སྒྲུབ་སྟངས་ཤིག་རེད། འདི་ནང་བཞིན་འབུམ་ལས་དེ་ག་གསུངས་འདུག་ཨ་ནི་ཟབ་མོ་སྤྱད་པ་སྤྱོད་འདི་ག་རེ་ལབ་དགོས་རེད་ཟེར་ན། དེ་ཡང་འཇིག་རྟེན་གྱི་ཐ་སྙད་ཀྱི་དབང་གིས་ཡིན་གྱི་དོན་དམ་པ་ནི་མ་ཡིན་ནོ། འཇིག་རྟེན་གྱི་ཐ་སྙད་ཀྱི་རྣམ་གཞག་གང་ག་བྱེད་དགོས་རེད། དངོས་གནས་དྲང་གནས་རྩལ་ཁ་ཕྱེ་ནས་ནམ་རྒྱུན་སོ་སོའི་བསམ་པ་ནང་བཞིན་དེ་འདྲ་ཅིག་ཡོད་མ་རེད་གསུང་གི་འདུག་བ། ས་དེ་ལྟ་བ་རེད་བཞག་ཟེར། ཡང་དག་པའི་ལྟ་བ་དེ་དེ་རེད་ཟེར། འོ་དེ་ཅིག་བཤད་ཀྱི་ཡོད་འདི་ནི་མ། འདི་གཅིག་རེད། ད་དེ་ཡང་ད་འདི་ཞེ་དྲག་བློ་མོ་ཆེ་ཁ་མར་བསམ་གི་དེ་དུས་ཚོད་ཞེ་དྲག་མེད། འོ་དེ་ཡིན་དུས་དེའི་ཕྱིར་དེ་ག་ནང་བཞིན་སངས་རྒྱས་གསུངས་པ་ནང་བཞིན་སངས་རྒྱས་ཀྱི་ཤེར་ཕྱིན་གྱི་མདོ་འགྲེལ་བ་ལུང་བསྟན་པའི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་ཟེར་ཏེ་ཞིག་ལུང་ཞིག་དྲངས་ཡོད། རྟེན་ཅིང་འབྲེལ་པར་འབྱུང་བ་གང་དེ་ནི་སྟོང་པ་ཉིད་དུ་བཤད། དེ་འདི་ལ་དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ཏེ་ཡོད་པ། དེའི་ཐད་ཀྱི་ནི་ཚིག་གསལ་ལ་ཡང་ཡོད་པ་དང་མེད་པའི་མཐའ་གཉིས་དང་བྲལ་བའི་ཕྱིར་རང་བཞིན་གྱིས་མ་སྐྱེས་པའི་མཚན་ཉིད་ཅན་གྱི་སྟོང་པ་ཉིད་དེ། འདི་ནི་དབུ་མའི་ལམ་སྟེ་དབུ་མའི་ཤུལ་ཞེས་བྱའོ་ཟེར། དབུ་མའི་ཤུལ་ཟེར་ཏེ་དབུ་མ་པ་ཐམས་ཅད་བགྲོད་པའི་ཤུལ་དེ་ལ། དེའི་ཕྱིར་དེ་ལྟར་ན་སྟོང་པ་ཉིད་དང་བརྟེན་ནས་བཏགས་པ་དང་དབུ་མའི་ལམ་ཞེས་བྱ་བ་འདི་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཉིད་ཀྱི་བྱེ་བྲག་ཡིན་ནོ་ཟེར། མཐའ་གཉིས་དང་བྲལ་བའི་དབུས་དེ་ཟེར། སྟོང་པ་རེད་ཟེར། ཨ་ནི་སྟོང་པ་དང་རྟེན་འབྱུང་གཉིས་པོ་དེ་མིང་གི་རྣམ་གྲངས་རེད་གསུངས་པ་ར། དེ་ནམ་རྒྱུན་ང་ཚོས་རྒྱ་གར་རེད་ཅེས་ཟེར་གི་འདུག་སི་ཀ་གཡས་གཡོན་རེད་ཟེར་གི་འདུག་མདུན་དེ་གཅིག་ལྟ་ཞིག་དུས་ཙང་གོང་མ་གཅིག་རེད། ཡིན་ནའང་མདུན་དེ་གཅིག་ཡོད་རེད། རྒྱབ་དེ་ལ་གཅིག་ཡོད་ར། རྟེན་ཅིང་འབྲེལ་པར་འབྱུང་བ་རེད། ཨ་ནི་རང་དབང་དུ་གྲུབ་པའི་སྟོང་པ་རེད། རང་དབང་དུ་གྲུབ་པའི་སྟོང་པ་ནི་རྟེན་ཅིང་འབྲེལ་པར་འབྱུང་བ་རེད་ཟེར། དེའི་དོན་དག་ལ་གསུང་གི་ཡོད་རེད་དོ། ད་ཁོ་མིང་གི་རྣམ་གྲངས་རེད་གསུང་ཡ་དེ། བྱས་ཙང་ཁོ་རྟེན་འབྲེལ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ར། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་ཟེར། ད་དེ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་ཟེར་སྤྱིར་བཏང་གོ་བདེ་ཡ་བྱས་ན། ཁོ་ཡོད་པ་ཞིག་མེད་པ། ཡོད་པ་དེ་མེད་པ་བཟོས་བཞག་ན་ཆད་པ་རེད་འགྲོ་གི་ར། མེད་པ་ཞིག་ཡོད་པ་བཟོས་བཞག་ན་རྟག་མཐའ་རེད་འགྲོ་གི་ར། དངོས་པོ་གནས་ཚུལ་དངོས་གནས་ག་རེ་ཡིན་ན་དེ་ནང་བཞིན་གྱི་བཞག་ཐུབ་པ་ཞིག་དགོས་ཀྱི་ཡོད་ར། དེའི་ཁར་ཕ་གིར་གཅིག་ཕར་བཀག་རྟགས་རེ་ཆོད་ནས་མ་འགྲིག་ཡ་བཞག་ཆེད་དུ་ནི་ང་ཚོའི་བསམ་བློ་ནང་ཡོད་པ་ནང་བཞིན་བཞག་ནས་མ་འགྲིག་པ་བྱས་བྱས། དོན་དག་ག་རེ་རྟེན་ཅིང་འབྲེལ་པར་འབྱུང་བ་སོང་ཙང་བྱ་བ་བྱེད་མཁན་ཅིག་ཡོད་ཙང་ཆད་པ་མ་རེད། ཅིག་ཡོད་ཡོད་དེ་རེད། ཕན་ནུས་ཅིག་ཅིག་ཡོད་དེ་ག་གེ་མེད་ན་ག་གེ་ཤེས་དགོས་ཡོད་མ་རེད། དེ་ཤ་འདི་ར། ཟེར་རྟེན་ཅིང་འབྲེལ་པར་འབྱུང་སོང་བྱ་བ་བྱེད་མཁན་ཅིག་ཡོད་ཙང་ཕན་ཆད་པ་མ་རེད། དེ་མེད་པ་ཅིག་སྟོང་པ་རྐྱང་རྐྱང་གོང་མ་འགྲིག་རེད། ཨ་ནི་ད་ཨ་ནི་ཡོད་ན། མ་འགྲིག་རེད། ད་ལྟ་ཡོད་པ་ནང་བཞིན་རེད་པས་ཟེར་ན། འོ་ཡོད་པ་ནང་བཞིན་མཐོང་བསྡད་པ་ནང་བཞིན་ཡོད་མ་རེད་ད་ཟེར། འདི་ནོར་གི་ཡོད་རེད་ཟེར། མར་སྟོང་པ་དེ་བསམ་དང་སྟོང་པ་བསམ་བློ་མ་བཏང་ན་ཆགས་སྡང་གང་ག་བསྡད་ཡོད་ར། ནམ་རྒྱུན་ནང་བཞིན་བསམ་བློ་བསྡད་ཡོད་ར། ང་ཟེར་ངས་ང་ཚོ་ཟེར་ཁོ་ཚོ་ཟེར་ཡག་པོ་འདུག་སྡུག་ཅག་འདུག་ཟེར་ར་ཆགས་སྡང་གང་ག་བསྡད་ཡོད་ར། འོ་འདི་ད་མ་ཡོང་ཟེར་བ་དེ་འདྲ་དེ་འདྲ་ཡོད་མ་རེད། དེ་ཚོ་ག་སྟོང་པ་རེད་ཟེར། ཁྱེད་རང་གྲྭ་ཞེས་ཞེ་པོ་ཅིག་འཛིན་གྱི་འདུག་ང་ཞེས་ཞེ་པོ་འཛིན་གྱི་འདུག་དེ་འདྲ་ཡོད་མ་རེད་ཟེར། སྤྱིར་བཏང་ཡོད་ན་བཙལ་ནས་རག་གི་མི་འདུག་ཟེར། སྤྱིར་བཏང་ཡོད་མ་རེད་ཟེར་ཅིག་སླེབས་འགྲོ་ཡ་ཡོད་རེད། འོ་མ་རེད་ཡོད་མ་རེད་རང་ཟེར་རྒྱུ་ཡོད་མ་རེད། འདི་ཉེན་ཁ་ཡོད་རེད། ད་སྐད་ཀྱི་ཉེན་ཁའི་རང་སླེབས་ཡའི་ཉེན་ཁ་ཡོད་རེད། དེ་མེད་ན་ཡང་ཐབས་ཀྱི་ཆ་དེ་ཚོ་སྐྱོན་གཅིག་རེད། རང་དབང་དུ་གྲུབ་པ་ཡོད་མ་རང་ངོས་ནས་ཡོད་མ་རེད། རྟེན་ཅིང་འབྲེལ་པར་འབྱུང་བ་རང་མ་ཡིན་པའི་གང་གི་རུ་རུ་སུ་བློས་བཏགས་ནས་ཅིག་གྲུབ་དགོས་ཀྱི་འདུག་རྟེན་ཅིང་འབྲེལ་པར་འབྱུང་བ་ཡིན། རྟེན་རང་དབང་དུ་ཡོང་མ་རེད། རང་དབང་དུ་གྲུབ་པ་ཞིག་ཡོད་ན་རྟེན་ཅིང་འབྲེལ་པར་འབྱུང་ཡོང་གི་མ་རེད་བ་ཞེས། རྟེན་འབྲེལ་དང་སྟོང་པ་ཉིད་དེ་ཡག་པོ་ཅིག་བསམ་བློ་བཏང་དགོས་ཟེར་རོ། མདོ་ནང་ལ་གསུངས་འདུག་ཆད་པར་ལྟ་བའི་ཉེས་བྱས་པ་རྣམས་ལ་ནི། རྟེན་ཅིང་འབྲེལ་བར་འབྱུང་བའི་གཏམ་ཟབ་མོ་གསུངས་འདུག་ཉོན་མོངས་ཞི་ཡས་དེ་འདྲ་མེད་པ་ཞིག་བསམ་བློ་བཏང་དགོས་ར། སྟོང་པ་ཞིག་བསམ་བློ་བཏང་དགོས་ར། ཡིན་ན་ཡང་སྟོང་པ་རེད་ཤག་ད་གལ་མི་འདུག་བསམ་བསམ་དྲན་ཡས་ཀྱི་ཞེ་དྲག་བརྩི་མཐོང་མེད་མཁན་གྱི་ད་དགེ་བ་དང་མི་དགེ་བ་ལ་བརྩི་མཐོང་མེད་མཁན་བྱེད་འགྲོ་བྱེད་ཀྱི་འདུག་ན། ཨོ་རྟེན་ཅིང་འབྲེལ་པར་འབྱུང་བ་ཚོ་ལ་ཕན་གནོད་འདྲེ་ཡས་དང་བདེ་སྡུག་མྱོང་ཡས་གང་ག་ཡོད་རེད། ད་དེ་བསམ་བློ་གཏོང་ཟེར། ཆད་པར་ལྟ་བའི་ཉེས་བྱས་པ་རྣམས་ལ་རྟེན་ཅིང་འབྲེལ་པར་འབྱུང་བའི་གཏམ་ཟབ་མོ་གསུངས་འདུག་ས་རྟེན་འབྲེལ་དང་སྟོང་པ་ཟེར་ཏེ་འོ་དེ་སྐད་ཆ་བཤད་ཡོད་རེད། ད་ངས་འདི་གཉིས་པ་དེ་ག་འདྲི་བ་ཟེར་ན་མགོན་པོ་ཀླུ་སྒྲུབ་ལུང་གིས་དྲངས་ཡོད། དེ་ཚོ་མ་གོ་བྱས་ཆོས་ཀྱི་ང་རྒྱལ་ངོ་བོ་ཉིད་མེད་དགྲ་བོ་ཞིག་ཆོས་ཀྱི་དོན་ངོ་བོ་ཉིད་ཀྱིས་མེད་པ་དེ་སྟོང་པ་ཉིད་གསུངས་འདུག་ཨ་ཟེར། རང་བཞིན་གྱིས་མེད་པ། རང་གི་ངོ་བོ་མེད་པ། ཚུགས་ཐུབ་ཏུ་མེད་པ་དང་རང་དབང་དུ་མེད་པ་སོགས་བྱ་ཡ་ཡོད་རེད་དོ། འོ་དེ་སྟོང་པ་ཉིད། ཟབ་མོ་སྟོང་པ་ཉིད་དེ་ཡིན་ཟེར་ཀླུ་སྒྲུབ་ཀྱིས་གསུངས་འདུག་ཨ་ཟེར་བྱས་ཡོད་རེད་ད། ད་དེའི་རྗེས་ག་རེ་ཟེར་བ་ཟེར་ན། ཨ་ནི། ཨོ་ད་དེ་གཅིག་དོན་ཚན་གཅིག་ཡིན་རེད་བ། ད་དེ་ལ་ཡང་ངོ་བོ་རང་བཞིན་གྱིས་མེད་པ་རང་གི་ངོ་བོ་མེད་པ་ཟེར་ཏེ་སྟོང་པ་ཉིད་དངོས་གནས་རེད་ཟེར་མཁན་གྱི་མཁས་པའི་བཞེད་སྲོལ་གཅིག་ཡོད། སྟོང་པ་ཉིད་དངོས་གནས་མ་རེད་ཟེར་སྟོང་ཉིད་བཤད་དུས་དེ་བཤད་དགོས་རེད་དེ། ཡིན་ནའང་དེ་ཀུན་རྫོབ་རེད། སྟོང་པ་ཉིད་མ་རེད་ཟེར་མཁས་པའི་བཞེད་སྲོལ་གཉིས་ཡོད་རེད། དེ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། སྤྱིར་བཏང་མཉམ་བཞག་ཟེར་ཏེ་སྟོང་པ་ཉིད་མངོན་སུམ་དུ་རྟོགས་མཁན་དེ་སྐད་སྐད་ཡོད་མ་རེད་དེ་སྟོང་སང་རེད། རང་གི་སྤྲོས་པ་ད་ལྟ་གི་འགོག་པའི་དེ་འདོན་དགོས་སམ་འདོན་ཡས་བྱེད་ཤག་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པར་སྐྱེ་བ་ཆད་པར་ལྟ་བ་འོག་མིན་ཐ་དད་བདེན་མེད་བདེན་མེད་སྤྲོས་པ་ཉེར་ཞི་ཟེར་བ། སྤྲོས་པ་གང་དག་ཉེ་བར་ཞི་བ་རེད་བ། སོང་ཁོ་དེ་སྟོང་པ་ཉིད་སྟོང་སང་ཅིག་རེད་མ་གཏོགས་རང་ངོ་བོ་གྲུབ་པ་ཡོད་པ་ཡོད་མ་རེད། མེད་ཡོད་མ་རེད། ཡོད་མིན་མེད་མིན་ཟེར་ལྟ་བ་དེ་ནས་ཡོང་དགོས་ར། ཐ་སྙད་ཚད་གྲུབ་ཡང་ཡོད་མ་རེད། ཀུན་རྫོབ་ལ་ཆོས་ཁོ་རང་མེད་ཡ་ལ་ཐ་སྙད་ཚད་གྲུབ་ཡོང་ཡ་ག་བ་རེད། འཕགས་པའི་མཉམ་བཞག་གི་གཟིགས་ཚུལ་དེ་གཞི་བྱས་ནས་བཤད་ཀྱི་ཡོད་ར། ད་དེ་རྐྱང་རྐྱང་བྱས་ནས་འགྲིག་མི་འདུག་གསུང་གི་ཡོད་ར། ཨ་ནི་བྱེད་པ་འདི་ལས་ལ་སོ་མཉམ་བཞག་ལ་ལངས་ཚར་སོང་ན་ཨ་ནི་ཡང་ཅི་ཟེར་གི་རོ། སྟོང་པ་རང་ངོས་ནས་སྟོང་པ་རེད་དེ་ཅི་མཐོང་བསྡད་ཡོད་ཅི་འདུག་ཨ་བསམ་དུས་སྒྱུ་མ་ལྟ་བུ་བྱས་རྣམ་བདེན་པའི་དོན་དམ་ཟེར་དེ་ཡོང་བསྡད་ཡོད་ར། དེ་དུས་སྐད་ཆ་བཤད་ཡོད་ར། ད་གི་མཉམ་བཞག་གི་མཐོང་ཚུལ་ནང་བཞིན་གཟིགས་ཚུལ་ནང་བཞིན་བྱས་ན་སྐད་ཆ་བཤད་བསྡད་ཡོད་མ་རེད། བཤད་པ་ཡོད་མ་རེད། ཉན་པ་ཡོད་མ་རེད། ཐོས་པ་ཡོད་མ་རེད། བླང་དོར་གང་ཡང་ཡོད་མ་རེད། ཀུན་རྫོབ་ཆོས་གང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། མེད་པ་མ་རེད། ཡིན་མིན་སྐད་ཆ་སྐད་ཡོད་མ་རེད། སྟོང་པ་རེད། དེ་གཟིགས་ཚུལ་ནང་བཞིན་བྱས་ན་དེ་ཡིན་དགོས། དེ་གང་ག་ཁས་ལེན་གྱི་ཡོད་རེད། ཐ་སྙད་ཚད་གྲུབ་འདི་ག་དེ་ཁས་ལེན་གྱི་ཡོད་རེད། ཐ་སྙད་ཚད་གྲུབ་ཟེར་རྗེས་ཐོབ་ཀྱི་གཟིགས་ཚུལ་ནང་བཞིན་བྱས་འགྲོ་གི་ཡོད་ཟེར་གྱི་ཡོད་རེད་མ་གཏོགས་འཕགས་པའི་མཉམ་བཞག་གནས་སྐབས་སུ་ཐ་སྙད་ཚད་གྲུབ་ཡོད་ཟེར་མཁན་སུ་ཡོད་མ་རེད། དངོས་གནས་བྱས་ན་རྩོད་པ་ག་ཡོད་མ་རེད། འཕགས་པའི་མཉམ་བཞག་གཟིགས་ཚུལ་ནང་བཞིན་བྱས་ན་ཐ་སྙད་ཚད་གྲུབ་ཡོད་མ་རེད། གང་ཡོད་མ་རེད། ཡོད་མིན་མེད་མིན་རེད། ཨ་ནི། ད། རྗེས་ཐོབ་ཀྱི་གཟིགས་ཚུལ་ནང་བཞིན་བྱས་ན་ཐ་སྙད་གང་ག་བཞག་ཡོད་རེད་བ། སྐད་ཆ་བཤད་ཡོད་ར། གང་ག་མཉམ་བཞག་རེད་མ་རེད་བ། ང་ཚོ་སྤྱི་ཚོགས་ནང་བསྡད་ཡོད་ར། ཁ་ནས་སྐད་ཆ་རྣམ་རྟོག་རེད་རྣམ་རྟོག་རེད་རྟོག་པ་ཡིན་ན་ཡང་ཅི་དྲན་གྱི་ཡོད་རེད། དངོས་གནས་ཡིན་པ་དང་མ་ཡིན་པ་ཅི་བདེ་སྡུག་ཅིག་མྱོང་བསྡད་ཡོད་ར། ཁོ་ལ་སྐད་ཆ་ཞིག་མ་བཤད་ད་བར་བསྡད་ཡོད་མ་རེད། ང་མཉམ་བཞག་ཡོད་ཟེར་གང་ག་བསྡད་རོགས་བྱེད་ཀྱི་མ་རེད། རྗེས་ཐོབ་ཀྱི་གཟིགས་ཚུལ་ལ་ལྟོས་ཏེ་ཐ་སྙད་བྱེད་དགོས་ཡོད་རེད། བརྗོད་དགོས་རེད། ལབ་དགོས་ཡོད་རེད། བཤད་དགོས་ཡོད་རེད། རྟོག་པ་ཡིན་ན་ཡང་རྟོག་པ་མ་གཏོགས་ཡོད་མ་རེད། ང་ཚོ་མངོན་སུམ་མིག་དབང་ནང་མིག་ཤེས་རྣ་ཤེས་དེ་ཚོ་ཡོད་རེད། དེ་ཚོ་གཟུགས་རྐྱང་རྐྱང་ལ་འཇུག་གི་རེད། དབང་པོ་སེམས་ནི་འགལ་བྱེད་རུ་ཟེར། མིག་ཤེས་གཟུགས་ཁ་དོག་དང་དབྱིབས་མཐོང་གི་མ་གཏོགས་གཞན་དག་སྐད་སྐད་ཤེས་ཀྱི་མ་རེད། སྒྲ་ལ་འཇུག་གི་རེད་མ་གཏོགས་རྣ་དབང་པོ་གཞན་དག་སྐད་སྐད་ཤེས་མ་རེད། ཡོད་ན་མེད་ན་རྟོག་པ་དེ་རེད། ཡིན་ངོས་ནས་ཞུ་ཡོད་ཟེར་བ་དེ་ད་གྲུབ་མཐའ་ཅིག་བཤད་ཚུལ་རེད་མ་གཏོགས་མངོན་སུམ་ཕན་ཐོགས་ཡ་དེ་ཡོད་མ་རེད། ཡོད་རེད། ཡིན་ནའི་རྒྱུ་མཚན་གལ་ཆེན་མ་ཡིན་ནའི་ཅིག་ཡིན་ཟེར་གི་ཡོད་རེད། འདི་ག་རེ་བཤད་ག་རེ། བཀའ་དྲིན་ཆེ་ཤོས་རྟོག་པ་རེད། ད་ལྟ་ང་ཚོ་རྟོག་པ་མ་བསྟེན་འགྲོ་ཡ་གི་ཡོད་མ་རེད། ཐ་སྙད་ལ་ནི་མ་བརྟེན་པར་དམ་པའི་དོན་ལ་བརྟེན་མ་ནུས་ཟེར་གི། དམ་པའི་དོན་ལ་མ་གཏོགས་པ་ཨ་ནི་ཉེན་ཁ་དེ་ལ་ཐོན་མ་དེ་གང་ག་ཅི་ཡོད་རེད། རྟོག་པ་ཡིན་ན་ཡང་ད་ལྟ་རྟོག་པ་ལ་བརྟེན་རྒྱུ་རེད། བརྗོད་པ་ལ་བརྟེན་རྒྱུ་རེད། ཁ་ནས་ལབ་དགོས་རེད། བྱས་ཙང་ད་ལྟ་ངས་ག་རེ་ཟེར་བ་རེད་ཟེར་དུས། རྗེས་ཐོབ་ཀྱི་གཟིགས་ཚུལ་ནང་བཞིན་བྱས་ན་བཤད་པ་ཉན་པ་ཐ་སྙད་ཚད་གྲུབ་གང་ག་ཡོད་རེད། འོ་མཉམ་བཞག་གཟིགས་ཚུལ་ནང་བཞིན་ན་ཡོད་མ་རེད། འདི་གང་ག་མཐུན་པ་རེད། ད་སྐད་ཆ་དེ་རྫོགས་པ་བྱས་འགྲིག་བསྡད་ཡོད་རེད་གང་ག། ཐ་སྙད་ཚད་གྲུབ་ཡིན་མིན་རྙོག་དྲ་གི་ཡོད་མ་རེད། ད་ཅི་དེ་གའི་ཐ་སྙད་ཚད་གྲུབ་ཡིན་པ་དེ་གཙོ་བོ་ཅིག་བཤད་དགོས་པ་རེད། འོ་ཅི་དེ་མ་རེད། མི་དེ་མཉམ་བཞག་ཞིག་ག་ག་ཟེར་མི་འདུག་གང་ཡང་ཡོད་མ་རེད། གཟུགས་མེད་སྒྲ་མེད་ཟེར་ནང་བཞིན་བྱས་བྱས་ག་གེ་མེད་ཟེར། ད་ཡིན་མ་ཡིན་རྣམ་གཞག་ག་གེ་མེད་ཟེར་གི་ཡོད་རེད། དེ་ནི་རྩ་ཡིན་དགོས་རེད། དེ་རྐྱང་རྐྱང་བྱས་ན་ག་འདྲ་ཕྱིན་པ་ཟེར་ནས་ད་སྐད་ཆ་བཤད་མི་འདུག་ཟེར་ཡོད་རེད། རྗེས་ཐོབ་ཀྱི་གནས་སྐབས་སུ་ནི་ང་ཚོ་སྤྱིར་བཏང་མི་ཐ་མལ་པ་དེ་ཚོ་གང་ག་མཉམ་བཞག་པ་མ་རེད་པ་ཟེར། དང་པོ་ཉིད་ནས་མཉམ་བཞག་འདི་རང་འགྲོ་ཐུབ་མ་རེད་པ་ཟེར། དེ་ཡང་ཁྲིད་ཡས་ཐབས་ཤེས་བྱེད་དགོས་རེད་པ། ག་འདྲ་བྱེད་ཀྱིན་པ་ཟེར་བ་རེད། མ་ཤེས་པ་ཞིག་བསྡད་ཡིན་པ། ལུས་ཀྱི་རྣམ་འགྱུར་ལ་ཅིག་བཤད་ན་འགྲིག་ར། ལུས་རྣམ་འགྱུར་ཅན་བཤད་ན་མ་འགྲིག་ཁ་ནས་བཤད་ན་མ་འགྲིག་གང་ག་རྫུན་རྫུན་རེད་འདུག་ག་ར། མཉམ་བཞག་གནས་ཡོད་བྱས་ན་བཤད་ཡ་ཁོ་ར་ཡོད་མ་རེད། བཤད་ཚར་དུས་དཀོན་མཆོག་ལ་འཇོག་ས་རེད། ཁ་ནས་སྐད་བཤད་སོང་ན་རྟོག་པའི་རྣམ་རྟོག་བྱས་དྲག་གི་སྟབས་དེ་འཇོག་དགོས་པ་ར། འོ་དེ་འདྲ་དེ་རྣམ་གཞག་ཅིག་མ་བྱས་ཡོང་ཡ་ཡོད་མ་རེད་དོ། སངས་རྒྱས་བཅོམ་ལྡན་འདས་དེ་ཕེབས་རྗེས་དེ་མི་རྟག་སྡུག་བསྔལ་སྟོང་བདག་མེད་གསུངས་ནས་ང་ཚོའི་བསམ་བློ་དུས་སྐབས་སུ་ཕར་བཞག་ཡག་པ་དེ་སྐྱེ་ཡའི་དོན་དག་ལ་ཆོས་གསུང་གི་ཡོད་ར། དུས་ཚོད་ལྟ་བུའི་ཆོས་ཤིག་བཀོད་ནས་སུ་ལ་བསྟན་ཀྱང་གོ་མི་ནུས་གསུངས་མེད་གསུངས་ར། ད་ཚངས་པ་དང་བརྒྱ་བྱིན་ཞུས་ཞུས་ནས་ད་ངས་ཤེས་ཀྱི་ཡིན་གསུངས་ར། གསུངས་ཡོད་ཀྱི་ར། གསུངས་དུས་ཙང་ད་ག་རེ་རེད་བས་ཟེར་དུས། རྣམ་གཞག་གི་སྐབས་ཀྱི་ཡོད་པའི་གསུང་ཚུལ་དེ་ཁ་ནས་ལབ་ཅིག་མ་གསུངས་དུས་རྣམ་གྲངས་པའི་དོན་དམ་ཟེར་གྱི་རེད་འགྲོ་གི་ཡོད་རེད། བཤད་ཡོང་དུས་ཙང་ཁ་ནས་བཤད་དུས་རང་བཞིན་མེད་ཟེར་ང་ཚོ་འདས་པ་རང་གི་ངོས་མེད་རང་གི་ངོས་མེད་ཅེས་གསུང་དགོས་ར། དེ་རྣམ་གྲངས་པའི་དོན་དམ་ཟེར་རེད། མཉམ་བཞག་ཞིག་ཟེར་བ་ནི་སྤྲོས་བྲལ་ཡོངས་སུ་སྤྲོས་པ་དང་བྲལ་བའི་སྟོང་པ་ཉིད་དེ་རེད་ཡོད་མ་རེད། སྤྲོས་བཅས་རེད་ཡོད་རེད། སྤྲོས་པ་ཕྱོགས་གཅིག་དང་བྲལ་བ་རེད། སྤྲོས་པ་ཡོངས་སུ་བྲལ་བ་མ་རེད། བྱས་ཙང་དེ་སྤྲོས་པ་དངོས་མེད་དང་བྲལ་བའི་སྟོང་པ་ཉིད་དེ་མ་རེད་ཟེར་མ་གཏོགས་སྟོང་པ་ཉིད་མ་ཡིན་ཟེར་གྱི་ཡོད་མ་རེད་གསུངས་པའི་མཁས་པ་ཁ་ཤས་ནི། མཁས་པ་ཁ་ཤས་ནི་སྟོང་པ་ཉིད་མ་རེད་མེད་ལུགས་མཐར་ཐུག་ནི་སྤྲོས་བྲལ་རང་ཡིན་དགོས་རེད་མ་གཏོགས་དེ་ལས་འདས་པ་ཅིག་འདི་ཡོད་མ་རེད། དེ་ཀུན་རྫོབ་རེད་གསུང་དགོས་ར། འོ་དེ་འགྲིག་མི་འདུག་ཞེས་བྱས་གསུང་ཚུལ་ཅིག་ཡོད་རེད། དཔེར་ན་འདི་ནང་ལ་ག་རེ་བཤད་རེད་ཟེར་གཞན་དག་དེ། ནམ་རྒྱུན་རྗེ་རིན་པོ་ཆེ་དང་དེ་ཚོ་གསུང་ཚུལ་ནང་བཞིན་བྱས་ན་རང་བཞིན་གྱིས་མེད་པ་རང་གི་ངོས་མེད་པ་དེ་གནས་ལུགས་མཐར་ཐུག་ཡིན་གསུང་གི་ཡོད་ར། གཞན་དག་མང་ཆེ་བ་དེ་གནས་ལུགས་མཐར་ཐུག་རེད་ཀྱི་མ་རེད། སྒྲ་རྟོག་གི་ཡུལ་རེད་ཟེར། སྒྲ་ཡི་འདི་ཡོད་རེད། ཁོ་རང་འདི་གི་ཚིག་ནང་ལ་ཡང་འབྲེལ་པའི་རྗེས་སུ་འཇུག་པ་སོང་ཙང་ཨ་ནི་དེའི་རྣམ་གྲངས་པའི་དོན་དག་རེད་ཟེར་སྒྲ་གི་རེད་བ། ཨོ། དེ་གསུངས་དུས་ད་འདི་ངས་འདི་ན་ག་བྲིས་ཟེར་དེ་ཐུགས་སྣང་གནང་དགོས་རེད། ཡང་ངས་འདི་ན་བྲིས་པ་དེ་གང་ག་སོ་སོས་བསམ་གྱི་ཕར་ཕྱོགས་དཔེ་ཆ་ནང་བལྟས་ཀྱི་བྲིས་པ་རེད་མ་གཏོགས་དངོས་གནས་ཡིན་དགོས་ཡ་ཡོད་མ་རེད། མིན་དགོས་ཡ་ཡོད་མ་རེད། ང་ཚོ་གང་ག་བདག་གཞན་བཏང་མཁན་སོང་ཙང་ག་རེ་རེད་དོ་བསམ་འདུག་ཟིན་མཁན་ཅིག་ནམ་རྒྱུན་ང་ཚོ་བློ་གཟུ་བོར་གནས་པ་ཟེར་རྟག་པར་བཤད་ཡོད་ར། ད་ང་རང་ཚོས་ལྟ་རང་སོང་བློ་གཟུ་བོ་བྱས་ནས་ཡོད་མ་རེད། གང་ག་དེ་དེ་ཡིན་རེད། ང་ཚོའི་ཐ་སྙད་ཚད་དུ་ཡིན་དེ་ཡིན་ག་རེ་ཞིག་རེད། ད་དེ་ཚོ་ཚང་མ་ཟེར་གི་རེད། ཕོ་ཆོས་ཟེར་ནས་ད་དེ་ཚོ་ཀུན་རྫོབ་གང་ག་ད་གང་ག་བཞག་བཞག་འདུག་ནི་ག་རེ་བཀག་གི་ཡོད་རེད། སྟོང་པ་ཉིད་ག་རེ་མེད་པ་ཟེར་གི་ཡོད་རེད་ཟེར་གི་ཡོད་ར། ས་ཁོ་ཨུ་ཚུགས་དེ་རྒྱ་གར་བྱེད་དེ་བྱེད་ཡོད་རེད། ཡིན་ནས་བློ་གཟུ་བོར་གནས་ནས་སྤྱིར་བཏང་ད་ང་ཚོ་ག་རེ་ཁུངས་ལ་ཡིན་ནས་ས་སྐྱ་རྙིང་མ་ཡིན་ན་ག་བ་ཡིན་ནས་གྲལ་གཅིག་བསྡད་ཡོད་རེད། དགོན་པ་གཅིག་བསྡད་སོང་འདུག་བ་གཅིག་དེ་རེད་ཟེར་གི་ཡོད་རེད། ཡིན་པའི་དབང་དུ་བཏང་། སོ་སོ་ལྟ་བ་མཚོན་མཁན་ཅིག་ཡིན་པའི་ཆ་ནས་ཡིན་ན་ག་རེ་ཡིན་ན་བསམ་ཤེས་དགོས། དེ་མ་ནི་ཡར་རྒྱས་འགྲོ་ཅི་ཡོད་མ་རེད། དང་པོ་འདི་རང་ཡིན་ཟེར་དེ་དེ་ཞིག་དེ་ན་དེ་མེད་འདོད་གཞན་དག་གང་ག་ནག་ཁུང་ཡིན་ཟེར་ན། ཨ་ནི་གཞན་དག་ཤེས་དགོས་ཡ་གི་ཡོད་མ་རེད། བློ་ཁ་ཡར་ཕྱོགས་འདི་ག་རེ་འདི་ག་རེ་ཟེར་འཛམ་བུ་གླིང་གནས་ཚུལ་གང་ག་ཤེས་ཀྱི་འདུག་བ། སོ་སོ་དང་པོ་རང་འདི་རང་བསྡད་ཀྱི་བོད་པའི་གནས་ཚུལ་འདི་ཁུག་ཁུག་འདི་འདི་རང་བསྡད་གཞན་དག་ལྟ་གི་མེད་ཟེར་ན་མ་འགྲིག་དང་གང་ག་བལྟས་ནས་ཅིག་ཧ་གོ་ཡ་འདུག་བ། མཁས་པ་ཚོའི་བཞེད་པ་དེ་དེ་ལ་བལྟས་དེ་ལ་བལྟས་ན་ཤེས་རྒྱ་ཆེ་རུ་ཆེ་རུ་ཕྱིན་བྱས་ནས་ག་རེ་རེད་སོ་སོའི་བློ་ལ་ཏག་ཏག་རེད་ཏག་ཏག་མ་རེད་དེ་སོ་སོས་ད་འགྲིག་དགོས་ར། དེ་འདི་ང་ཚོ་སྤྱི་བཏང་མཚན་ཉིད་པ་ཞིག་ཡིན་པའི་ཆ་ནས་གུ་ཡངས་སི་སི་ཞིག་དེ་དགོས་ཡོད་དོ། ད་ངས་འདི་ན་རོ་མ་འགྲིག་ཡ་གཅིག་མ་འགྲིག་ཟེར་ནས་མི་འདུག་ར། སྤྱི་བཏང་ད་ལྟ་བྱས་ན་མ་འགྲིག་ཡ་རེད། འདི་རང་བཞིན་གྱིས་མེད་པ་དེ་སྟོང་ཉིད་ཡིན་གསུང་མཁན་དེ་འདི་རྗེ་རིན་པོ་ཆེ་རྐྱང་རྐྱང་མ་རེད། དེ་ནི་ག་རེ་ཟེར་རྙིང་མ་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དང་གུ་རུ་རིན་པོ་ཆེ་དང་། འོ་དེ་ནས་མང་ཆེ་ཁོང་ཚོ་གིས་དེ་སྟོང་ཉིད་ཡིན་པ་ཤེས་འདུག་ཟེར་བ་རེད། ད་དེ་སྣང་བ་འགྲོ་མ་རེད། ཡིན་ན་སྣང་བ་མ་འགྲོ་ནས་ངས་ཤེས་ཀྱི་ཡོད་དེ། ཡིན་ན་དེ་ཤེས་ནས་ལུང་ཅིག་དང་ཁུངས་ཅིག་རིགས་པའི་ཡིན་པ་ཅིག་གཏོང་གི་ཡོད་རེད། དེ་ལ་དོ་སྣང་བྱེད་དགོས་རེད། དེ་ལ་དོ་སྣང་བྱས་ན་འོ་དེ་ཅིག་གོ་རྒྱུ་ཅིག་འདུག་ཨ་བསམ། ཁོས་བཤད་སྟངས་དེ་འདི་འདུག་བསམ་དེ་ཧ་གོ་ནས་འགྲིག་རེད། གཞན་དག་ག་ཅན་ཚོ་ཇུས་གཏོགས་ཡོད་མ་གཏོགས་ང་ཚོ་ཟེར་ཡ་དེ་འདི་འོ་དེ་ཅིག་བྲིས་ཡོད་རེད། དེ་ཅིག་མ་ཀློག་ན་ཡག་པོ་རེད་བསམ་གྱི་ཡོད། ད་དེ་ནི་མ་བྱེད། རང་བཞིན་མེད་པ་དེ་རེད་བ། ད་ལྟ་བཤད་དེ་ཡ་དེ་སྟོང་ཉིད་ཡིན་པ་ཤེས་པ་དང་མ་ཡིན་པ་ཤེས་པའི་ཕྱོགས་གཉིས་ཡོད་ཟེར་ར། དེ་གཉིས་ཡོང་སྟངས་དེ་ག་རེ་ཟེར་ན། མཁས་པ་འགའ་ཞིག་གིས་ཆོས་རྣམས་རང་བཞིན་མེད་པར་དོན་དམ་བདེན་པ་ཡིན་པར་གསུངས་ཡོད་ཟེར་ར། སློབ་དཔོན་པདྨ་སམ་བྷ་བས་ད་འདི་རྟགས་དེ་ཡང་འགྲོ་ཚར་ཡིན་ཟེར། ད་རེད་ད་ཅི། འོ་མ་ཡིན་གསུང་མཁན་དེ་རྟགས་དེ་ཡང་འགྲོ་ཚར་སོང་། དེ་ག་རེ་གསུང་དགོས་ཟེར་ན་ཀུན་མཁྱེན་གོ་རམས་པ་ཆེན་པོ་གིས་མ་ཡིན་གསུངས་བཞག་ཟེར་རེད། འགྲོ་བ། ཕྱོགས་གཉིས་ཡོད་ཟེར། དོན་དམ་བདེན་པ་རང་གི་ངོ་བོ་ཇི་ལྟ་བ་བཞིན་དུ་གདུལ་བྱ་ལ་བསྟན་པར་ནུས་ཀྱི་མ་རེད་ཟེར་དེ་འགྲིག་གི་འདུག་བ། གདུལ་བྱ་ལ་ཐ་སྙད་ཀྱིས་བསྟན་ན་ཟེར། ད་དོན་དམ་བདེན་པ་བསྟན་ན་ཨ་ནི་སྒྲ་རྟོག་གི་ཡུལ་ཐམས་ཅད་རྣམ་གྲངས་པའི་དོན་དམ་འགྲོ་གི་ཡོད་རེད་མ་གཏོགས་སྤྲོས་བྲལ་བསྡད་ཀྱི་ཡོད་མ་རེད་གསུངས་རེད། དེ་ཏག་ཏག་རེད་འདུག་བ། ས་རྣམ་གྲངས་པའི་དོན་དམ་རེད་བ་རེད། སྤྲོས་པ་དེ་གནས་ལུགས་མཐར་ཐུག་དེ་བསྟན་གྱི་ཡོད་རེད། མཉམ་བཞག་ལྡན་མཁན་དེ་བྱེད་ཐུབ་སྐབས་སུ་དེ་བསྟན་དུས་རྣམ་གྲངས་འགའ་ཆ་ཁོ་རང་མངོན་སུམ་དུ་གཟིགས་པ་ནི་སྤྲོས་པ་གང་ཡང་མེད་མཁན་དེ་བསྡད་ཡོད་མ་རེད་བ། དོན་སྤྱིའི་སྒོ་ནས་བཤད་དགོས་ར། རྟོག་པ་ཡང་གཉིས་སྣང་དང་བཅས་ནས་གོ་དགོས་རེད་མ་གཏོགས་གོ་ཡ་ཡོད་མ་རེད་ནོ། ས་དེ་དུས་ད་རྣམ་གྲངས་པའི་དོན་དམ་རེད་འགྲོ་རེད། ད་གིན་དངོས་གཞི་གཟིགས་པའི་ནང་བཞིན་རེད་ཡོད་མ་རེད་ཟེར་བ་ར། སྤྲོས་པ་གཉིས་ཆར་དང་བྲལ་བའི་སྤྲོས་པ་ཡོངས་སུ་བྲལ་བའི་དོན་དམ་དེ་མ་རེད། ད་རྗེ་རིན་པོ་ཆེ་ཚོ་དོན་དམ་སྤྱིར་བཏང་མིན་ཟེར་ཡ་མ་རེད། སྤྱིར་བཏང་དོན་དམ་རེད། ཡིན་ནའང་སྤྲོས་བྲལ་མ་རེད། སྤྲོས་པ་དངོས་མེད་སྤྲོས་བྲལ་གྱི་རྣམ་གྲངས་མ་ཡིན་པའི་དོན་དམ་དེ་མ་རེད་ཟེར་གོ་དགོས་རེད། མཁས་པ་ཁ་ཅིག་གསུངས་མ་རེད། དེ་དོན་དམ་མ་རེད་ཟེར། སྒྲ་རྟོག་ཡུལ་བྱས་ཙང་སོགས་མདོ་ན་གསུངས་འདུག་མདོ་ཡོད་རེད་གསལ་པོ་བྱས། སྒྲ་དང་རྟོག་པ་ཡིད་རྟོག་ལུས་ཀྱི་ཐ་སྙད་ངག་སྒོ་ནས་བཤད་སོང་ན་ཀུན་རྫོབ་ཡིན་པས་ཁྱབ་རེད། ཀུན་རྫོབ་མ་གཏོགས་འགྲོ་ཡ་ཡོད་མ་རེད། སྤྲོས་བྲལ་དེ་སྒྲ་རྟོག་བརྗོད་ཡ་གི་ཡོད་མ་རེད་དོ། འོ་དེ་ཅི་རེད། ད་འདི་ངས་རང་འགྲེལ་ཆེན་པོ་གསུངས་ཤག་དེ་ལུང་དྲངས་ཀྱི་ཡོད་རེད། དེ་ལྟར་ན་ཐ་སྙད་བསྟན་པ་ན། སྟོང་པ་ཉིད་དེ་ཐ་སྙད་བསྟན་སོང་ན་སྒྲ་རྟོག་གི་ཡུལ་རྣམ་གྲངས་པའི་དོན་དམ་ཞེས་བྱ་བ་ཀུན་རྫོབ་བདེན་པ་ཡིན་པར་བསྟན་འདུག་དེ་ལྟར་ན་རྟོག་པ་དོན་དམ་པ་དང་བསྟན་པ་དོན་དམ་གཉིས། བསྟན་པ་དོན་དམ་ཟེར་དུས་སྨྲ་བརྗོད་སྒོ་ནས་བསྟན་སོང་ན་དོན་དམ་དེ་རེད། རྟོག་པ་དོན་དམ་སུ་མཉམ་བཞག་ཞིག་ཟེར་ཡས་དེ་རེད་བ། ཕྱི་མ་དེ་བཏགས་པ་བ་རེད་མ་གཏོགས་དངོས་གནས་མ་རེད་གསུངས་འདུག་ཕྱི་མ་བཏགས་པ་བ་གྲུབ་སྟེ་ཞེས་གསུངས་ཟེར། མི་ཕམ་རིན་པོ་ཆེ་གིས་དེ་འདྲ་ནང་བཞིན་དམ་ཆོས་དོགས་སེལ་ལས་གསུངས་ཡོད་རེད། དེ་འགྲིག་འདུག་ད་དེ་མཁས་པ་གཅིག་གཉིས་ཅིག་མཚན་ཡང་སྨོས་པ་རེད་མ་གཏོགས་བཞེད་པ་ཇི་བཞིན་དེ་མང་པོ་ཡོད་རེད་དོ། གང་ག་དེ་ནས་བཀུག་དེ་ནི་དེ་མང་པོ་ཆགས་ཡོད་རེད་དོ། དེ་བྱས་ད་མ་གཞི་བཞེད་དགོས་ཀྱི་འདུག་ཟེར་མཁན་ཆོག་དེ། གཉིས་པ་དེ་མཁས་པ་འགའ་ཞིག་གིས་ཆོས་རྣམས་རང་བཞིན་མེད་པའི་དོན་དམ་པའི་བདེན་པ་ཡིན་པ་ཡང་གསུངས་ཡོད་ཟེར། ག་བ་རེད་ཟེར་དུས་སློབ་དཔོན་པདྨ་སམ་བྷ་ཝས་ལྟ་བའི་ཕྲེང་བ་ནང་ལ་གསུངས་བཞག་བྱས་རེད། ག་འདྲ་འདུག་ཟེར་ན། བྱང་ཆུབ་སེམས་དཔའི་ཐེག་པ་ལ་ཞུགས་པ་རྣམས་ཀྱི་ལྟ་བ་ནི་ཟེར་རོ། ཐེག་པ་ཆེན་པོའི་ལྟ་བ་དེ་ག་རེ་རེད་ཟེར་དྲིས་ཡོད་རོ། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་ལྟ་བ་དེ་ལྟ་བ་དངོས་གནས་རེད་ཅེས་ཡིན་དགོས་ཀྱི་ར། ལྟ་བ་ནི་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ཆོས་ཐམས་ཅད་དོན་དམ་པར་རང་བཞིན་མེད་པ་དེ་ཡིན་གསུངས་འདུག་ས་དོན་དམ་པར་རང་བཞིན་མེད་པ་དེ་བྱང་ཆུབ་སེམས་དཔའི་སྒོམ་བྱ་གི་ལྟ་བ་ཡིན་གསུངས་འདུག་སྟོང་པ་ཉིད་ཀྱི་ལྟ་བ་ཟེར་དགོས་རེད། སྤྱིར་བཏང་གི་ལྟ་བ་ག་ཟེར་དགོས་མ་རེད་ད། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ཆོས་ཐམས་ཅད་དོན་དམ་པར་རང་བཞིན་མེད་པ་ཡིན་ལ། འཁོར་འདས་ཀྱི་ཆོས་ཐམས་ཅད་དོན་དམ་པ་ལ་བཙལ་ག་ཕྱིན་ན་དངོས་གནས་དྲང་གནས་ལ་བཙལ་ག་འགྲོ་ན་ག་རེ་མཛུབ་ཚུགས་ས་ག་ཡོད་མ་རེད་དོ། འོ་དེ་སོང་ཙང་རང་ངོས་ནས་མེད་ཙང་ཁོ་དོན་དམ་པ་སྟོང་པ་ཉིད་རེད་ཟེར་ར། ཡིན་ལ་ཟེར། ཀུན་རྫོབ་འདི་ནི་སྒྱུ་མ་ཙམ་དུ་སོ་སོའི་མཚན་ཉིད་མ་འདྲེས་པ་ཡོད་དོ། ཀུན་རྫོབ་ཙམ་དུ་སོ་སོའི་མཚན་ཉིད་བྱས་བྱ་བ་བྱེད་པ་དེ་ཡོད་རེད་ཟེར་ར། ད་འདི་དཔེ་ཐ་སྙད་ཇི་མ་ཇི་བཞིན་ཁས་ལེན་བྱུང་བ་དེ་རེད། རྗེ་རིན་པོ་ཆེ་གསུངས་ནང་བཞིན་བྱས་ནས། པའི་རྣམ་པ་ཀུན་ཏུ་མཐུན་བཞག་ཟེར་རེ་ཞིག་ལབ་ཆོག་ཡ་སོ་ཞིག་རེད་དེ་ཡོད་དོ། འོ་དེ་ཡིན་དུས་ཙང་དེ་འདྲ་གསུངས་འདུག་བ་ཟེར་བ་རེད། ཀུན་རྫོབ་ཏུ་ནི་སྒྱུ་མ་ཙམ་དུ་སོ་སོའི་མཚན་ཉིད་མ་འདྲེས་པ་ཡོད་དོ་ཟེར། ཞེས་དང་དགེ་བའི་བཤེས་གཉེན་ཆེན་པོ་རོང་ཟོམ་ཆོས་བཟང་གིས་དེའི་ཐད་ཀྱི་འགྲེལ་པ་ལས། ལྟ་བའི་ཕྲེང་བའི་འགྲེལ་པ་ལས་ཡང་རོང་ཟོམ་གྱིས་དེ་འདྲ་གསུངས་བཞག་ཟེར་བ་རེད། ག་འདྲ་འདུག་ཟེར་ན། དེ་ལ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ཆོས་ཐམས་ཅད་དོན་དམ་པར་ནི་རང་བཞིན་མེད་པ་ཡིན་ལ། དོན་དམ་པར་རང་བཞིན་མེད་པ་ཆོས་ཉིད་རེད། ཀུན་རྫོབ་ཏུ། ད་ལྟ་གོང་ལ་གསུངས་པ་ནང་བཞིན་འདི་ཞིག་ར། ཀུན་རྫོབ་སྒྱུ་མ་ཙམ་དུ་མཚན་ཉིད་མ་འདྲེས་པར་ཡོད་དོ་ཞེས་པ་ནས། དེ་ནི་ལྟ་བ་བསྟན་པ་ཡིན་ཏེ་བྱས་ཏེ་ལྟ་བ་ཡིན། ཐེག་པ་ཆེན་པོའི་ལྟ་བ་བསྟན་གྱི་ཡོད་རེད་གསུངས་འདུག་བ། དེ་དབུ་མའི་ལྟ་བ་ཡིན་དགོས་རེད་བ་ཟེར་བ་ར། ཞེས་དང་། ཀུན་མཁྱེན་ཀློང་ཆེན་ར་དེ་དོན་དམ་དངོས་གནས་དེ་རེད། ཡེ་ནས་གནས་པའི་ཆོས་ཉིད་རེད་གསུངས་འདུག་ཡེ་ནས་གནས་པའི་ཀུན་རྫོབ་རེད་གསུངས་མི་འདུག་བ་ཟེར་གྱི་ཡོད་རེད། ད་དེ་ཟེར་གྱི་ཡོད་རེད་ད། ཁས་ལེན་མ་ལེན་ལོགས་ཀ་རེད། ཨ་ལས་དེ་གསུང་ཡས་དེ་འདི་འདྲའི་སོག་ཤ་བཅས་སོ་སོ་ཕྱོགས་ལ་འཐེན་དགོས་ར། ད་ལྟ་པའི་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ཡིན་ཟེར་ཨུ་ཚུགས་རྒྱབ་ཀྱི་ཡོད་རེད་ད། ཨུ་ཚུགས་རྒྱབ་ཀྱི་ཡོད་རེད། དེ་ནས་ཨུ་ཚུགས་རྒྱག་ཡས་དེ་མ་བྱས་མེད་པ་རེད། ག་རེ་ག་ཡིན་པ་ཟེར་ནས་ཨུ་ཚུགས་རྒྱབ་སྟངས་འདི་ཡིན་ད་འདི་འདྲ་གསུངས་འདུག་བ་ཟེར་ཨུ་ཚུགས་རྒྱག་གི་ཡོད་རེད། མ་ད་ཟེར་ཡང་ཨུ་ཚུགས་རྒྱག་གི་ཡོད་མ་རེད། འོ་ད་དེ་བསམ་བློ་བཏང་དགོས་ཀྱི་ཨ་ལས་དེ་འདྲ་གསུང་ས་ཅན་འདུག་བ་དངོས་གནས་བསམ་ཚར་ཅིག་དོ་སྣང་ཅིག་ལས་དགོས་ར། དེའི་སྐོར་དེ་མ་གཏོགས་ག་རེ་ཡིན་མ་ཡིན་ཐག་གཅོད་ཅིག་ག་བྱས་ནས་འགྲིག་ཡོད་རེད། དེ་ལྟར་སྣང་བའི་དངོས་པོ་ལ་རིགས་པས་བརྟགས་ན་འགའ་མ་རྙེད། མ་རྙེད་པ་དེ་དོན་དམ་པའི་ཡེ་ནས་གནས་པའི་ཆོས་ཉིད་དོ། ཞེས་གསུངས་པའི་ཕྱིར། གོང་གི་གཞུང་འདི་དག་གིས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤེར་ཕྱིན་ཟབ་མོ་ལ་སྤྱོད་པའི་ཚེ་ཆོས་ཐམས་ཅད་ལ་དངོས་འཛིན་གྱི་ཞེན་པ་གཅོད་ཅིང་ལྡོག་པར་བྱ་བའི་ཕྱིར་ཆོས་ཐམས་ཅད་དོན་དམ་པར་ངོ་བོ་ཉིད་མེད་པའི་རང་བཞིན་མེད་པར་བརྟགས་ཤིང་བསྒོམ་པར་བྱ་དགོས་པར་གསུངས་ཤིང་། ཆོས་རྣམས་དོན་དམ་པར་རང་བཞིན་གྱིས་སྟོང་པའམ་རང་གི་ངོ་བོ་ཉིད་ཀྱིས་སྟོང་པ་དེ་དག་རེ་ཞིག་སྟོང་ཉིད་ཀྱི་ངོ་བོ་ནི་སྤྲོས་པ་གཉིས་ཆ་དང་བྲལ་བའི། སྤྲོས་པ་གཉིས་ཆ་དང་བྲལ་བའི་རོ་སྟོང་ཉིད་ཀྱི་ངོ་བོ་ལ་ཡང་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་གྱི་རེད། ད་སྟོང་པ་སྤྲོས་བྲལ་ཟེར་བ་ནང་བཞིན་སྟོང་པ་ཉིད་དུ་ཕར་བསྟན་འགྲོ་དུས་རྟོག་པའི་ཡུལ་དུ་སླེབས་འགྲོ་དུས་རྣམ་གྲངས་པའི་དོན་དམ་ཟེར་གྱི་ཡོད་རེད། སྤྲོས་པ་གཉིས་ཆ་བྲལ་ཡོད་མ་རེད། སྟོང་པ་དེ་དག་རེ་ཞིག་རྟོག་བཅས་ཀྱི་ངོ་བོ་ནི་སྤྲོས་པ་ཕྱོགས་གཅིག་ཙམ་དང་བྲལ་བ་ལས་སྤྲོས་པ་གཉིས་ཆ་དང་བྲལ་བའི་དོན་དམ་དངོས་མིན་པས་རྣམ་གྲངས་མིན་པའི་དོན་དམ་ཞེས་ཟེར་བ་ཡིན་གྱི། སྤྱིར་དོན་དམ་དངོས་ཟེར་བ་མིན་ཟེར་རེད། ག་རེ་ཟེར་ན་དེ་རྗེ་རིན་པོ་ཆེས་འདི་འདྲ་གསུངས་བཞག་ཟེར། དེ་ཡང་རྗེ་ཙོང་ཁ་པའི་ལམ་རིམ་ཆུང་བ་ལས། གཟུགས་སོགས་ལ། གཟུགས་སོགས་ལ་དོན་དམ་པར་སྐྱེ་བ་བཀག་པའི་ཡུལ་གྱི་དོན་དམ་པ་ཡང་ཚུལ་གཉིས་བཤད་དགོས་ཏེ་ཟེར། དོན་དམ་དེ་ལ་གཉིས་བཤད་དགོས་རེད། དེ་ལ་ཡུལ་གྱི་སྟོང་ཉིད་དེ་རེ་ཞིག་སྟོང་ཉིད་ཀྱི་ངོ་བོ་ནི་སྤྲོས་པ་གཉིས་ཆ་དང་བྲལ་བའི་དོན་དམ་དངོས་བཤད་ཀྱི་རེད། རེ་ཞིག་རྟོག་བཅས་ཀྱི་ངོ་བོ་ནི་སྤྲོས་པ་ཕྱོགས་གཅིག་ཙམ་དང་བྲལ་བའི་སྤྲོས་པ་གཉིས་ཆ་དང་བྲལ་བའི་དོན་དམ་དངོས་མིན་ཟེར་རེད་མ་གཏོགས་སྤྱིར་དོན་དམ་དངོས་ཟེར་བ། བྱས་ཙང་འདི་རེད་མི་འདུག་སྤྱིར་དོན་དམ་དངོས་ཟེར་བ་མིན་ནོ་ཟེར། སྤྱིར་དོན་དམ་དངོས་ཟེར་བ་མིན་ནོ་ཟེར་བ། སྤྱིར་དོན་དམ་དངོས་མིན་ཟེར་བ་མིན་ནོ་ཟེར་བ་ར་དེ་ལས་རེད། དེ་འདི་ཁོང་གིས་འགྲེལ་ལ་བསྐུལ་བ་གི་དེའི་འབྲས་བུ་རེད། ང་མ་རེད། ང་ཡང་དག་པ་རེད། ང་ད་ཡང་དག་པ་རང་རེད། བྱས་ཙང་འོ་དེ་རེད་ད། དོན་དམ་བདེན་པ་དངོས་མིན་ཟེར་བ་ང་རང་དངོས་མིན་ཟེར་བ་མིན་ནོ་ཟེར་བ་རེད། དེ་བྱས་པ་རེད། ཞེས་གསུངས་པ་དེ་ཡང་ སྤྱིར་གཞུང་རྣམས་སུ་རྣམ་གྲངས་པའི་ད་འདི་དེ་ཆེ་འདྲ་དེ་མ། སྤྱིར་བཏང་གཞུང་རྣམས་ལ་རྣམ་གྲངས་པའི་དོན་དམ་གསུངས་ན་དོན་དམ་མ་ཡིན་པ་ཅིག་དང་། རྣམ་གྲངས་མ་ཡིན་པའི་དོན་དམ་གསུངས་ན་དོན་དམ་ཡིན་དགོས་ཡ་ཅིག་མི་འདུག་བྱ་རེད། ག་རེ་ཟེར་ན། སྤྲོས་བྲལ་དང་སྤྲོས་བྲལ་གཟིགས་པའི་ཡེ་ཤེས་ལ་ཡང་གཉིས་ཀ་ལ་ཡང་རྣམ་གྲངས་མ་ཡིན་པའི་དོན་དམ་གསུངས་ས་ཡོད་རེད། ཡེ་ཤེས་དེ་རྣམ་གྲངས་མ་ཡིན་པའི་ག་རེ་ཟེར། རྣམ་གྲངས་མ་ཡིན་པའི་དོན་དམ་རེད་ཡོད་མ་རེད་བ། རྟོག་པ་དང་ངོ་བོ་ཉིད་མེད་པ་དང་ངོ་བོ་ཉིད་མེད་པ་རྟོགས་པའི་རྟོག་པ་གཉིས་ཀ་ལ་ཡང་ག་རེ་ཟེར་རྣམ་གྲངས་པའི་དོན་དམ་གསུངས་ཡོད་རེད། རྟོག་པ་དེ་རྣམ་གྲངས་པའི་དོན་དམ་གྱི་མ་རེད་བ། ས་ཁོ་སྤྱིར་བཏང་རྣམ་གྲངས་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་གསུངས་པ་དེ་ལ་ཡང་རྣམ་གྲངས་པ་ཡིན་ན་དོན་དམ་མ་ཡིན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་ཡིན་དགོས་ངེས་པ་མི་འདུག་ཟེར་དེ་འདྲ་འདྲ་གསུངས་ས་འདུག་ཟེར། ད་ལུང་ཁ་ཤས་དྲངས་པ་རེད། དེ་སྐད་གནད་འགག་མི་འདུག་དེ་འགྲིག་པ་བྱེད། རྟོག་གེ་འབར་བ་དང་ད་དེ་འདྲའི་ལུང་མང་པོ་ཡོད་རེད། དབུ་མ་སྣང་བ་དང་དེ་ཚོ་ནང་ལ། ད་འདི་ཚོ་འདི་འདྲ་ད་ཡིན་པ་ཅི། ང་ནི་ད་ལྟ་དུས་ཚོད་ཞེ་དྲག་ཡོད་མ་རེད། ད་འདིའི་བྱས་ཙང་མངོན་སུམ་དང་བརྒྱུད་པས་དཔྱད་པའི་ཁྱད་པར་ཡོད་ཟེར། སྤྱིར་བཏང་སྟོང་པ་ཉིད་གནས་ལུགས་མཐར་ཐུག་དངོས་གནས་ཡིན་ཟེར། གཅིག་དེ་མངོན་སུམ་དུ་རྟོགས་ཀྱི་རེད། སྤྲོས་བྲལ་དེ་རེད་བ། གཅིག་དེ་དོན་སྤྱི་བརྒྱུད་པའི་སྒོ་ནས་རྟོགས་ཀྱི་ཡོད་རེད་ཟེར་ར། སྤྱིར་བཏང་འདི་རྟོགས་ཟེར་ད། སྤྱིར་བཏང་རྟོག་པ་ལ་ཡུལ་དེ་རྙོག་དྲ་ཡོད་ར། རྟོག་པ་དེ་ཚད་མ་མ་རེད་ཟེར་དགོས་ཅིག་ཡོད་རེད་བ། ཕྱི་རོལ་པ་དང་དེ་ཚོ་ཁག་ཡོད་མ་རེད། མངོན་སུམ་ཚད་མ་གཅིག་པུ་ཡིན་ཟེར་ཏེ། རྟོག་པ་དེ་ག་རེ་ཟེར་རེད། དེ་བྱེད་པོ་ཡོད་རེད་ད། དེ་མ་ཚུགས་ར་ཡོད་རེད་དང་། ཡིན་པ་མིན་པ་སུ་མིན་པ་ཡིན་པ་སུ་ཡོད་རེད། དངོས་གནས་ཤེས་མཁན་ཡོད་རེད་དང་། དཔེར་ན་ཕ་གིར་མེ་ཡོད་བསམ་དུས་ཙང་དུ་བ་མཐོང་ནས་མེ་ཡོད་བསམ་སོང་ན། དེ་ཚད་མ་ཡིན་ཟེར་བ་ར། དངོས་གནས་ཕ་གིར་མེ་གང་འདྲ་ཞིག་གས་སོ་སོ་གཅིག་ཆགས་བསྡད་རེད། མེ་རེ་ཞིག་གཅིག་ཡོད་ཆགས་བསྡད་རེད། སྣང་བ་འདི་རྩ་ནས་ཡག་པོ་ཡོད་ད་བདེན་པ་བསྡད་ཡོད་མ་རེད། ཕ་གིར་ཏག་ཏག་བཅད་བསྡད་ཡོད་མ་རེད། ཕ་གིར་འགྲོ་མཁན་མི་དེ་ཚོ་བལྟས་ན་མེ་དང་གང་ག་གསལ་པོ་ཞིག་མཐོང་གི་འདི་ནས་མཐོང་ཡོད་མ་རེད། ད་ནས་ཁོ་མི་བསླུ་བ་ཡོད་ཟེར་བ་རེད། ཁོ་དུ་བ་མཐོང་བ་རེད། ཡ་དུ་བ་འདུག་བ། མེ་ཡོད་ན་ཐག་ཆོད། ཚ་སྲེག་པ་བྱ་དགོས་ན་འཁྱག་གི་ཡོད་ན་མེ་སྤྲོ་བ་འགྲོ་དགོས་བསམ་ཐག་ཆོད་རེད། མི་བསླུ་བ་རེད་ཁོ། ག་རེ་ཟེར་གང་ཟག་འདི་དེའི་རྗེས་སུ་འགྲོ་ནས་ཕ་གིར་འགྲོ་ན་བསླུ་ཡོད་མ་རེད། ཏག་ཏག་ཁོ་མེ་ར་འུ་བར་ཚ་སྲེག་པ་བྱ་བ་བྱེད་མཁན་དེ་དེའི་ཆ་ནས་མི་བསླུ་བ་ཟེར་གི་ཡོད་དོ། འོ་དེ་ཡིན་དུས་ཁོ་ག་རེ་ཟེར་རེད། དེ་མི་བསླུ་བ་བཞག་དགོས་རེད་ཟེར། འདི་དཔེ་བྱས་ནས་ད་ནམ་རྒྱུན་ངས་འདི་མང་པོ་ལབ་ཡོད། རྒན་ཚོས་གསུང་གི་རེད། རྣམ་འགྲེལ་ཁྲིད་དུས་ཙང་། དེ་དེ་བ་ལང་ཅིག་ཟིན་ནས་ར་ཀོག་དང་ཅིག་ཅིག་ཁོ་རང་འཇུས་ནས་བ་ལང་འཇུས་བསྡད་ར། འདི་དངོས་གནས་ར། སྐེ་ཐག་ཅིག་བརྒྱབ་བྱས་ཐག་པ་དེ་འཇུས་བསྡད་ཡོད་ན་བ་ལང་འཇུས་བསྡད་རེད་ཟེར་ར། ཁོ་འབྲེལ་བསྡད་ཡོད་ར་ཁོ། ད་གིན་དེ་ཕ་གིར་བ་ལང་མེད་ན་དུ་བ་ཡོང་གི་མ་ར། དུ་བ་མེད་ན་དུ་འཛིན་མངོན་སུམ་ཡོང་གི་མ་ར། དུ་འཛིན་མངོན་སུམ་མ་ཡིན་ན་ཨོ་ཕ་གིར་དུ་བ་འདུག་བསམ་བསམ་བསམ་བློ་འདོན་གི་མ་ར། ས་དུ་བ་ཡོད་ཙང་མེ་ཡོད་དགོས་ཀྱི་རེད་ཟེར་བ་ར། ག་རེ་ཟེར་མེ་དང་དུ་བ་འབྲེལ་བ་དེ་ཁོས་ཧ་གོ་ཡོད་ར། མེ་མ་བཏང་དུ་བ་ཡོང་ཡ་ཡོད་མ་རེད། མེ་བཏང་ན་དུ་བ་ཡོང་གི་རེད་བསམ་དུས་ཏག་ཏག་ཁོ་ཐིག་བསྡད་ཡོད་ར། ག་ཚོད་སྐྱ་ཐམ་པོ་ཐིག་བསྡད་ཡོད་ར། སྣང་བ་ནང་བཞིན་ཏག་ཏག་བསྡད་ཡོད་མ་རེད། འཁྲུལ་ཤེས་རེད། འཁྲུལ་བ་ཡིན་ཡང་ཚད་མ་ཉིད་ཟེར་ར། བྱས་ཙང་དེ་ཡིན་དུས་ཚད་མ་བཞག་དགོས་པ་རེད། དེ་ནང་པ་ཨུ་ཚུགས་ཀྱིས་སྒྲུབ་དགོས་པ་རེད། འདི་ནང་ལ་ཚད་མའི་སྐབས་སུ་ཡ། མི་བསླུ་བ་རེད་ཟེར། མི་བསླུ་བ་ཟེར་ཏེ་སྐྱེས་བུ་དེའི་རྗེས་སུ་འགྲོ་ནས་ཏག་ཏག་ཁོ་བྱ་བ་བྱེད་པ་དང་མི་བྱེད་པ་དེ་ཐག་གཅོད་ཐུབ་ཀྱི་ཡོད་ར། སྐྱེས་བུ་འདོད་དོན་གྲུབ་ཐུབ་ཀྱི་ཡོད་ར། འོ་དེ་ཡིན་དུས་དེ་ཚད་མ་བཞག་དགོས་རེད། བྱས་ཙང་ད་ལྟ་འདི་རྟོགས་ཚུལ་དེ་འདྲ་ཡིན་གྱི་རེད། སྒྲ་དང་རྟོག་པ་གཉིས་དེ་ཡུལ་ལ་འཇུག་ཚུལ་དེ་གནས་ཚུལ་དང་མཐུན་པ་ཏག་ཏག་ཅིག་འཇུག་ཡ་ཅིག་དེ་ཡོད་མ་རེད། དེའི་ཆ་ནས་ཁོ་རྟོག་པའི་ཡུལ་གང་ག་ཀུན་རྫོབ་རེད་ཟེར་ད་ཅི་ན་དེ་ཡིན་པ་ད་དེའི་ཕྱིར་འགྲིག་པ་བཤད། འོ་རྣལ་འབྱོར་པ་དེ་དེའི་འགྲིག་པ་བཤད། འོ་སྐྱེ་ལ་སོགས་པ་བཀག་པ་ཡང་དག་པ་ལ་དོན་གྱི་ཕྱིར་སྤྲོས་ཆོས་ཞེས་པ་ལ་དོན་དམ་པ་ཡི་རྟགས་མཛད་དོ་ཞེས་ད་འདི་ཚོ་དེ་ཡིན་པ་བཤད། འོ། ད་འདི་འགྲིག་པ་བྱས་ཤེ་ན་ད་ནི་ཡང་དུས་ཚོད་ཞེ་དྲག་མེད་ད། དུས་ཚོད་འདུག་གས། འོ་དེ་དེ་ནུས་ཡོད་ན་ལྷོད་ལྷོད་ཞིག་བཤད་ན་ཡག་པོ་ཡོད། ག་བཤད་བྱུང་བསམ་ས་རེད། ཁོ་བཤད་ནི་ད་དྲ་ཐོག་ཆོས་ཟེར་གི་ཡོད་མ་རེད། བཤད་ཡོང་བསམ་ས་རེད། ད་ཡིན་པ་བྱས། ད་འདི་དེ་བྱས་རོ། ཕྱི་མ་ནི་ཆོས་ཉིད་རྟག་པ་དེ་མྱ་ངན་ལས་འདས་པ་ལ་འཇུག་གོ་ཟེར། འོ་རེད། ད་དེ་བྱས་ན་དུས་ཚོད་ཡོད་ན་འདི་བྱས་ཟེར་གོ་ནི་ཡག་པོ་ཡིན་ས་རེད། འོ་ཅུང་ཟད་འདི་འདི་འདྲ་འདུག་བ་བཀའ་སོགས་རེད། དོན་དམ་པའི་བློ་ལས་འདས་པ་ལ་གཡོ་བ་མེད་ཀྱང་ཟེར། ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་གིས་དེ་འདྲ་ལུང་དྲངས་ཀྱི་ཡོད་རེད་ད། ཞེས་པའི་འགྲེལ་པ་ཕྱོགས་བཅུ་མུན་སེལ་ལས་ཀྱང་འདི་ལྟར་གསུངས་ཏེ། དོན་དམ་པའི་བློ་ལས་འདས་པ་ལ་ངོ་བོ་གཡོ་བ་མེད་ཀྱང་བློ་ཅུང་ཟད་གཡོས་ན་ཆོས་རྣམས་ངོ་བོ་ཉིད་ཀྱིས་སྟོང་པ་དེ་ནི་གཤིས་ཀྱི་དོན་དམ་དངོས་ཡིན་ཏེ་གསུངས་འདུག་ངོ་བོ་ཉིད་སྟོང་པ་དེ་གནས་ལུགས་མཐར་ཐུག་དངོས་གནས་དེ་རེད་གསུངས་འདུག་མ་ཟད་འདི་ཀུན་རྫོབ་རེད་གསུངས་མི་འདུག་མདོ་ལས་ཟེར་ཞེས་པ་མདོའི་ལུང་གིས་དྲངས་པ་རེད། འདི་ནི་མང་པོ་ཆགས་ཀྱི་འདི་དྲངས་མེད། རྣལ་འབྱོར་པས་དོན་དེ་ཉིད་གོམས་པས་སྤྲོས་པ་དང་བྲལ་བའི་བློ་སྐྱེས་པ་ནི་རྣམ་གྲངས་པའི་དོན་དམ་ཞེས་བྱའོ། བློ་དེ་ལ་རྣམ་གྲངས་པའི་དོན་དམ་ཞེས། དེ་ཉིད་ལས་ཟེར། སྐྱེ་ལ་སོགས་པ་བཀག་པ་ཡང་ཡང་དག་པ་དང་དོན་གཉིས་ཞེས། སྐྱེ་མེད་ཆོས་ཀུན་ཞེས་པ་ལ་དོན་དམ་པ་ཡི་རྟགས་མཛད་དོ་ཞེས། ཆོས་རྣམས་རང་གི་ངོ་བོ་ཉིད་ཀྱིས་སྟོང་པ་གཤིས་ཀྱི་དོན་དམ་དང་། དེ་ཉིད་རྣལ་འབྱོར་པས་གོམས་པས་སྤྲོས་པ་ཡོངས་སུ་བྲལ་བའི་བློ་སྐྱེས་པ་ན་དེ་ཉིད་ལ་རྣམ་གྲངས་པའི་ བློ་དེ་ལ་གཟིགས་པར་དང་བློ་དེ་ལ་རྣམ་གྲངས་པའི་དོན་དམ་ཞེས་གསུངས་ཤིང་། དགེ་བའི་བཤེས་གཉེན་ཆེན་པོ་རོང་ཟོམ་ཆོས་བཟང་གིས་རེད་བ། ལྟ་བའི་ཕྲེང་བའི་འགྲེལ་པ་ལས་དེ་འགྲོ་ས། དོན་དམ་པར་རང་བཞིན་མེད་ཅེས་བྱ་བ་ལ་དོན་དམ་པར་རང་གི་ངོ་བོ་སྤྲོས་པ་དང་བྲལ་བ་ལ་བྱ་སྟེ། དོན་གྱི་སྒྲ་ཡུལ་ལ་འཇུག་པའི་ཡེ་ཤེས་དམ་པའི་ཡུལ་ཡིན་པས་དེ་སྐད་བྱའོ། རྣམ་པ་གཅིག་ཏུ་ན་དོན་གྱི་སྒྲ་དགོས་པ་ལ་ད་དེ་རྣམ་གྲངས་རྣམ་གྲངས་མིན་དོན་དམ་ཉིད་གསུང་དགོས་ར། ཐོབ་པར་བྱ་བའི་དགོས་པ་རྣམས་ཀྱི་ནང་ནས་དམ་པ་ཡིན་པས་ན་དེ་སྐད་བྱའོ། དེ་ལྟར་ན་སྤྱིར་ཆོས་ཉིད་དུ་མཐུན་ཡང་གསུངས་འདུག་ཨ། སྤྱིར་བཏང་གཉིས་ཀ་ཆོས་ཉིད་རེད་ཟེར། ཀུན་རྫོབ་རེད་གསུང་གི་ཡོད་མ་རེད། ཆོས་ཉིད་སྟོང་པ་ཉིད་རེད་ཟེར། སྔ་མ་ནི་དེ་བཞིན་ཉིད་ལ་འཇུག་པའི་སྐབས་རེད་ཞུས་ནས། ཕྱི་མ་ནི་དེ་བཞིན་ཉིད་དག་པ་དེ་མངོན་སུམ་དུ་གཟིགས་པའི་སྐབས་དེ་རེད། མྱ་ངན་ལས་འདས་པ་ལ་འཇུག་གོ། དེ་ནི་ཕྱིན་ཅི་མ་ལོག་པ་དོན་དམ་པའི་བདེན་པ་ཞེས་ཀྱང་བྱ་སྟེ། འཕགས་པའི་བདེན་པ་མཐོང་བ་རྣམས་ལ་དེ་ལྟར་བདེན་པ་གྲུབ་པའི་ཕྱིར་རོ། འདི་ཡང་ཤེས་པ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཡུལ་དུ་བྱས་ཞེས་པ། དེ་ལ་དབྱེ་བ་ནི་རྣམ་པ་གཉིས་ཏེ། རྣམ་གྲངས་པའི་དོན་དམ་དང་སྤྲོས་པ་དང་བྲལ་བའི་དོན་དམ། རྣམ་གྲངས་པའི་དོན་དམ་ནི་སྤྲོས་པ་ཕྱོགས་རེ་བྱས། རོ། སྤྲོས་པ་ཕྱོགས་རེ་མ་ཆད་པའི་བློ་ཡོད་དེ། འདི་ལྟར་སྟོང་པ་ཉིད་18་ལ་སོགས་པ་དོན་དམ་པའི་རྣམ་གྲངས་ཀྱི་ཚིག་གིས་བསྟན་པར་བྱ་བའི་ཚིག་གི་དོན་རྣམས་སོ་ཟེར་དེ་བཀོད་རྒྱུ་རེད། ནམ་རྒྱུན་ང་ཚོ་སྟོང་ཉིད་16་དེ་ཚོ་གང་ག་རྣམ་གྲངས་པའི་དོན་དམ་ཡིན་ཟེར་གསུངས་ཤག་ཟེར་ལུང་དྲངས་ཀྱི་རེད། དེ་མ་རེད། ཚིག་གིས་བསྟན་འགྲོ་དུས་ཙང་། བློ་ཡུལ་དུ་མེད་དུས་དེ་རྣམ་གྲངས་པའི་དོན་དམ་རེད་གསུང་གི་འདུག་བ། འདི་ཚིག་གིས་བསྟན་པར་བྱ་བའི་དོན་དམ་པའི་རྣམ་གྲངས་ཀྱི་ཚིག་གིས་བསྟན་པར་བྱ་བའི། ཚིག་གིས་བསྟན་པར་བྱ་བའི་ཚིག་གི་དོན་རྣམས་སོ། སྤྲོས་པ་དང་བྲལ་བའི་དོན་དམ་ནི་སྤྲོས་པ་ཐམས་ཅད་ཡོངས་སུ་ཞི་བའི་རང་བཞིན་གང་ཡིན་པའོ། དེའི་དབང་དུ་བྱས་ན་དངོས་པོ་རྣམས་ཀྱི་རང་བཞིན་གང་ཡིན་པ་དེ་གང་ཡང་མི་འགྱུར་བའི་དོན་དམ་པའི་རང་བཞིན་མེད་ཅེས་གསུངས་ཤིང་། ད་འདི་ལ་ཡང་སྤྲུལ་སྐུ་གསུང་རབ་ཟེར་གྱི་ཡོད་རེད། ཡིན་རྒྱུ་དགེ་ལུགས་པ་བྱས། དཔེ་ཆ་འདི་གང་ག་ལྟ་དུས་དཔེ་ཡག་པོ་མཁྱེན་མཁན་ཞིག་རེད། ཆོས་ལུགས་གང་ག་རིས་སུ་མ་ཆད་པ་མཁྱེན་མཁན། ཁོང་གིས་དེ་ནང་ལ་གསལ་པོ་ཞིག་འདུག་འདི་དེང་སང་རྙིང་མ་བ་དེ་ཚོ་ཨ་ནི་རང་བཞིན་མེད་པ་དེ་ཀུན་རྫོབ་ཡིན་ཟེར་ག་འདྲས་སེ་ལབ་ཀྱི་ཡོད་རེད་ཟེར། རྙིང་མ་བ་དངོས་གནས་མ་རེད་གསུངས་རེད་དེ། ག་རེ་གུ་རུ་རིན་པོ་ཆེ་ཀློང་ཆེན་རབ་འབྱམས་པ་དེ་ཚོ་གིས་ནི་དེ་འདྲས་གསུངས་འདུག་ཁོང་ཚོ་ཡང་ན་དེ་མ་མཐོང་བ་མེད་འགྲོ་ཟེར། ཡང་ན་དོ་སྣང་མ་བྱུང་བ་མེད་འགྲོ་ཟེར། གཞན་དག་ཅིག་རྣམ་གྲངས་པའི་ཀུན་རྫོབ་རེད་ཟེར་མཁན་དེ་སྔ་རབས་པ་དེ་ཚོ་གི་ཤེས་ཡོན་ཤོར་རེད་རེད། གྲགས་ཤིག་གྲུབ་པ་སོང་ཙང་དེ་ཡིན་པ་གཞི་བཞག་བྱས་འགྲོ་བ་རེད་ཟེར་མཁན་ཅིག་བྱས་ཏེ་དེ་ཁོ་ཁུངས་པ་དེ་འགྲོ་གི་ཡོད་མ་རེད། ངས་དེ་ཟེར་དེ་ཐུགས་སྣང་བསྐུལ་ཡས་ཆེད་དུ་ངས་ལུང་འདི་དྲངས་པ་ཟེར། ཁས་ལེན་དགོས་རེད་ཟེར་ན་ཁས་ལེན་རོགས་བྱེད་མོ། འོ་དེ་སྤྲུལ་སྐུ་གསུང་རབ་ག་རེ་དེ་དགེ་ལུགས་པ་རེད། ང་ཚོ་ག་རེ་དེ་ག་རེ་ལུང་དྲངས་ཡས་ག་རེ་བསམ་གི་རེད་ཟེར་ན། ང་ཚོ་གཞན་དག་དྲངས་སོང་ན་འོ་དེ་མི་དགེ་ལུགས་བླ་མ་མ་རེད། སློབ་མ་སུ་རེད་ཟེར་ར། ང་ཚོ་དགེ་ལུགས་མ་ཨ་ནི་ཨེ་ཤུ་ག་རེ་ལབ་ན་དེ་འདྲ་ཟེར་ཡ་སོ་རེ་ཤེས་པ་ར། བྱས་ཙང་འདི་འོ་དེ་ལས་འོ་དེ་འདི་ཡོད། སྤྲོས་བྲལ་གྱི་བློ་ལ་རྣམ་གྲངས་འདི་འགྲིག་པ་ཞིག་ར། སྤྲོས་བྲལ་གཉིས་སུ་མ་བྱུང་ནས། སྤྲུལ་སྐུ་གསུང་རབ་ཀྱི་གསང་སྔགས་སངས་རྒྱས་ཀྱི་ལྟ་བ་གཅིག་ཏུ་གྲུབ་པ་དག་སྣང་ནོར་བུའི་འོད་ཟེར་མཁན་ཞིག་དཔེ་ཆ་ཞིག་ཡོད་རེད། གང་ག་བབས་ས་གཅིག་ལ་བབས་མཁན་ཟེར་རེད་ར། ད་གང་ག་བབས་ས་གཅིག་ལ་བབས་ན་ཡག་པོ་རེད། ག་གི་ཟེར་ནས་ཁ་ཤས་ཟེར་སོང་། དངོས་གནས་བསམ་བློ་བཏང་ཅིག་བབས་ཀྱི་འདུག་ན་འགྲིག་ར། མ་བབས་ན་ག་ཡོད་མ་ར། ཡག་པོ་ར། དངོས་གནས་མི་མཐུན་པ་འདི་འདུག་མཁས་པའི་གོ་བ་ལེན་སྟངས་འདི་འདྲ་འདུག་མི་འདྲ་མི་འདྲ་འདི་འདྲ་འདུག་བསམ་ཡག་པ་རེ་ཅིག་འགྲོ་གི་རེད་མ་གཏོགས་སྡུག་ག་འགྲོ་མ་རེད། དངོས་གནས་གཞུང་ཆེན་པོ་ལ་གོ་བ་ལེན་མཁན་ཞིག་ཡིན་ན། འོ་འདི་འདྲའི་གོ་བ་ལེན་ཐུབ་བྱེད་འདུག་འདི་འདྲའི་གོ་བ་ལེན་ཆོག་བྱེད་འདུག་བསམ་སོ་སོ་གདམ་ག་བཏང་ཡ་རེད་ཆོག་ར། མེ་ཏོག་ནང་བཞིན་རེད། མེ་ཏོག་དཀར་པོ་སེར་པོ་དམར་པོ་གང་ག་ཡོད་ན་དེ་ན་འོ་དེ་ཡག་པོ་དེ་གཅིག་རྐྱང་རྐྱང་ཡིན་ན་གལ་སྲིད་ཡོད་མ་རེད། ཚུལ་བཞིན་དམར་པོ་རྐྱང་རྐྱང་རེད། ཡག་པོ་མི་འདུག་ས་རེད་ཞེས་ཆགས་ཀྱི་རེད་བ། བྱས་ཙང་ཁོ་དེ་གདམ་ག་བྱས་རེད། འདི་རེད། སྤྲུལ་སྐུ་གསུང་རབ་ཀྱི་གསང་སྔགས་སངས་རྒྱས་ཀྱི་ལྟ་བ་གཅིག་ཏུ་གྲུབ་པ་དག་སྣང་ནོར་བུའི་འོད་སྣང་ལས་འདི་ལྟར་གསུངས་ཏེ། དེ་ན་དོན་དམ་གྱི་དབྱེ་བའི་ཅུང་ཟད་གསུང་སྒྲོས་མེད། ལྟ་བ་ཚོ་བཤད་སྟངས་མི་འདྲ་མི་འདྲ་ཡོང་གི་བྱས་ར། ད་ལྟ་ཀུན་མཁྱེན་རོང་ངེད་ཀྱིས་ཟེར་ར། འདི་གཏའ་མ་དེ་འགྲོ་སོང་ཀློང་ཆེན་རབ་འབྱམས་པ་དང་དེ་གཉིས་ཀྱི་ལུང་དྲངས་ཡིན་པ། ངེད་ཀྱི་རྗེས་འཇུག་ལ་རང་བཞིན་གྱིས་སྟོང་པ་དོན་དམ་བཏགས་པ་བ་དང་ཀུན་རྫོབ་མཚན་ཉིད་པ་སོགས་སུ་འདོད་པ་ནི། ཀུན་མཁྱེན་ཉིད་ཀྱི་གསུང་འདི་དག་མ་མཐོང་བར་སྔ་རབས་པ། སྔ་རབས་པ་འགའ་རེའི་གྲུབ་མཐའི་ཤན་ཤོར་བ་ཡིན་ནོ། ཤན་ཤོར་ཟེར་དུས་ཁོ་སྐྱོན་དེ་དེ་ལ་ཞུགས་པ་ཟེར་ར། རང་བཞིན་གྱིས་གྲུབ་པ་ཁེགས་པའི་སྟོང་པ་དེ་ཉིད་དགག་བྱ་རྫོགས་པར་ཁེགས་པའི་ཡུལ་རྣམ་གྲངས་མིན་པའི་དོན་དམ་ཡིན་པ་ལ་ནི། རྗེ་བཙུན་ཙོང་ཁ་པ་ཆེན་པོ་དང་རོང་ཟོམ་ཆེན་པོ་ཀུན་མཁྱེན་ངག་གི་དབང་པོ་གསུམ་དགོངས་པ་གཅིག་པར་ཡོད་པས་རང་བཞིན་མེད་པ་ལ་མི་འཐད་སྤྲོས་བྲལ་འཛིན་པའི་རྙིང་མ་པ་ནི་ཤིན་ཏུ་མི་མཛེས་སོ་ཟེར། རང་བཞིན་མེད་པ་དེ་ཀུན་རྫོབ་རེད་སྤྲོས་པ་རེད་ཟེར་ཏེ་ཡག་པོ་མི་འདུག་གསུངས། མཛེས་པོ་མི་འདུག་གསུངས་རེད། ད་ཡའི་ཁུངས་གཏུགས་ས་གཙོ་བོ་ཀློང་ཆེན་རབ་འབྱམས་པ་དང་གུ་རུ་རིན་པོ་ཆེ་དང་དེ་ཚོ་རོང་ཟོམ་དང་དེ་ཚོའི་གཞུང་དུ་དྲངས་ཀྱི་ཡོད་ར། དེ་གཞི་བཞག་བྱས་ནས། ཞེས་གསུངས་སོ་ཟེར། སྐབས་འདིར་བདག་གིས་ད་ངས་འདི་ལུང་དྲངས་ཡ་ཟེར་བ་ར་ལུང་དངོས་གནས་ཡིན་པའི་ཁུངས་ལ་གས་འགྲོ་གི་མ་རེད་དེ་ཐུགས་སྣང་བསྐུལ་ཡ་ཆེད་དུ་དྲངས་པ་ཡིན་ཟེར་གྱི་ཡོད་ར། སྐབས་འདིར་བདག་གིས་སྤྲུལ་སྐུ་གསུང་རབ་ཀྱི་ལུང་དྲངས་པ་ནི། རང་ཅག་གཞུང་ཆེན་ཐོས་བསམ་པ་རྣམས་ཀྱི་གཞུང་གི་ཚིག་དོན་སྤྱི་འདེད་ཀྱི་རྣམ་དཔྱོད་ཀྱི་སྲང་དེ་དང་པོ་གང་ཐོས་པའི་ཚིག་དོན་གྱི་སྤྱི་དེ་ཕྱོགས་ཁོ་ནར་འཐེན་ཏེ་ས་ལ་བཞག་སྟེ་ཡར་བཀྱག་ཡ་དེ། དང་པོ་གོམ་པའི་ས་ལ་བཞག་ནས་ཡང་འགུལ་སྐྱོད་ཕན་ཚུན་དེ་ག་ཚོད་བླུགས་ན་ཡང་འགྲོ་རོགས་བྱེད་ཀྱི་ཡོད་མ་རེད། གཅིག་པ་འགྲོ་གི་ཡོད་མ་རེད། དེ་འགུལ་སྐྱོད་རྒྱག་ཡའི་དོན་དག་ལ་ཡང་ཕར་ཕྱོགས་དེ་འདི་འདྲ་འདུག་བ་ཟེར་ཐུགས་སྣང་བསྐུལ་ཡའི་དོན་དག་ལ་ཡིན་བྱས་རེད། རེད་མ་རེད་སྐད་ཅིག་གིས་ཟེར་གྱི་ཡོད་མ་རེད། དོ་སྣང་བྱེད་དགོས་འདུག་ཟེར་ཡའི་དོན་དག་ལ་ཡང་། མ་གཏོགས་ཁུངས་དྲངས་ནས་དེ་ཡིན་དགོས་ཀྱི་རེད། ཁོང་གིས་གསུངས་འདུག་ཟེར་དེ་འདྲ་མེད་ཅེས་རེད། ཡོད་ཅེས་ཐུགས་སྣང་བསྐུལ་བའི་ཆེད་དུ་ལུང་དེ་རས་སུ་མ་བོར་ད་ཟེར། ཁོ་རང་གསུངས་པ་དེ་གུས་པ་ཆེ་རུ་ཐོས་བསམ་བྱས་ནས་དཀའ་ལས་རྒྱབ་ཅེས་གསུང་གི་མ་རེད་བ། ཁོ་རས་སུ་མ་བོར་བར་བྱས་ད་ཟེར་ཡོད་མ་བཞག་ཅེས་ཁོ་རང་གསུངས་པ་ནང་བཞིན་གུས་པ་ཡོང་བའི་དོན་དག་མིང་འདི་དྲངས་པས་ཟེར་བ། མདོར་ན་གོང་དུ་ལྟ་བའི་ཕྲེང་བ་ལས་སྤྲོས་པ་ཕྱོགས་རིས་ཆད་པ་དང་སྤྲོས་པ་ཕྱོགས་རིས་མ་ཆད་པའི་བློའི་ཚིག་གིས་བསྟན་པར་བྱ་བའི་དོན་སྟོང་ཉིད་18་ལ་སོགས་པ་དང་སྤྲོས་པ་ཐམས་ཅད་ཡོངས་སུ་ཞི་བའི་དོན་དམ་གཉིས་གསུངས་པ་དང་ཆོས་དང་གང་ཟག་རང་བཞིན་མེད་པའམ་ངོ་བོ་ཉིད་ཀྱིས་མེད་པ་དེ་དག་བསམ་པ་དང་བསྒོམས་པ་ལས་བྱུང་བའི་རིགས་ཤེས་རྟོག་བཅས་ཀྱི་གཉིས་སྣང་གི་སྤྲོས་པ་དང་བཅས་པའི་ཚུལ་གྱིས་རྟོགས་པའི་ངོ་བོ་ཉིད་མེད་པ་དེ་མེད་པའམ་རང་བཞིན་མེད་པ་དེ་ལ་རྣམ་གྲངས་པའི་སྡོམ་ནི་ཟེར་གྱི་རེད། དེ་ཉིད་ཡང་ཡང་བསྒོམས་པ་ལ་བརྟེན་ནས་གཉིས་སྣང་དང་བྲལ་བ་མངོན་སུམ་དུ་རྟོགས་སོང་ན་མི་རྟོག་པའི་ཡེ་ཤེས་ཀྱང་ཆོས་དང་གང་ཟག་གི་རང་བཞིན་མེད་པ་ངོ་བོ་ཉིད་ཀྱིས་མེད་པ་མངོན་སུམ་དུ་རྟོགས་པས་དེའི་ཡུལ་གྱི་རང་བཞིན་མེད་པ་དེ་ལ་དེ་ནི་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་གྱི་རེད། སྤྲོས་བྲལ་གྱི་དོན་དམ་ཟེར་གྱི་རེད་ཟེར། དོན་དམ་དང་རྣམ་གྲངས་མིན་པའི་དོན་དམ་ཞེས་བྱ་ཞིང་དེ་གཉིས་ཀའང་འཕགས་པའི་དོན་དམ་པའི་བདེན་པའི་གནས་ལུགས་མཐར་ཐུག་ཡིན་དགོས་སོ། གོང་གི་གསུང་ཚུལ་ནང་བཞིན་བྱས་ན་གཉིས་ཀ་གནས་ལུགས་མཐར་ཐུག་བཞག་དགོས་རེད། གཟིགས་ཚུལ་གྱི་སྤྲོས་བྲལ་དང་སྤྲོས་པ་དང་མ་བྲལ་བའི་ཚུལ་གྱིས་གཟིགས་པའི་ཁྱད་པར་ནི་མ་གཏོགས། གལ་ཏེ་ཆོས་རྣམས་རང་བཞིན་མེད་པའི་གནས་ལུགས་དོན་དམ་པའི་བདེན་པ་མ་ཡིན་ན་ཟེར། ད་འདི་རིགས་པ་གཏོང་གི་ཡོད་པའི་སྐད་ཆ་རེད། ད་རིགས་པ་འགྲོ་མ་འགྲོ་དང་རྟགས་ལྟར་སྣང་ཡིན་དང་ཡང་པ་མ་ཡིན་དེ་ཟེར་རྒྱུ་རེད། རིགས་པ་ཅིག་རྒྱུ་མཚན་རེ་ཅིག་གོ་བ་རེད་པ། གོ་ཡ་དེ་གཏོང་གི་ཡོད་པའི་སྐད་ཆ་རེད། ད་འདི་རིགས་པ་ཡིན་པས་ཟེར་དགོས་ར། དེ་ག་འདྲ་རེད་ཟེར་ན། རང་བཞིན་མེད་པ་འཕགས་པའི་མཉམ་གཞག་གི་སྟོང་པ་དངོས་སུ་གཟིགས་པ་ནང་བཞིན་སངས་རྒྱས་ཀྱིས་གཟིགས་པ་ནང་བཞིན་ང་ཚོར་བསྟན་གྱི་ཡོད་ར། བསྟན་དུས་རང་བཞིན་མེད་པ་དེ་ཐོས་ཀྱི་ཡོད་ར། རང་བཞིན་མེད་པ་ལ་ཐོས་པ་བྱས། བསམ་བྱུང་བྱེད་དུས་ཙང་དེས་ངེས་ཤེས་རྙེད་ཀྱི་ཡོད་ར། རྒྱུ་མཚན་བསམ་བློ་བཏང་ནས་རྟེན་ཅིང་འབྲེལ་པར་འབྱུང་བ་ལ་སོགས་པ་གཏན་ཚིགས་བསམ་བློ་བཏང་། འོ་དངོས་གནས་རང་བཞིན་མེད་པ་དེ་རེད་ཤག་བསམ་གྱི་རེད་བ། རང་བཞིན་མེད་པ་དེ་ཚོགས་ལམ་དང་སྦྱོར་ལམ་སྐབས་སུ་གོམས་ནས་རྟོགས་པ་རེད། དང་པོ་རྗེས་དཔག་རེད་བ། པོ་རུ་ཅི་རྗེས་དཔག་མི་དགོས་ཅེས་རྒྱུ་མཚན་བསམ་མི་དགོས་ཅེས་སྒོམ་བྱུང་རེད་འགྲོ་རེད། ངང་ངམ་ཤུགས་ཀྱིས་བློ་དེ་དེ་ག་འགྲོ་རེད། པོ་རུ་ཅི་ལ་དེ་ནི་སྒོམ་བྱུང་ཞི་ལྷག་ཟུང་འཇུག་ཏིང་ངེ་འཛིན་ཐོབ་དགོས་རེད་བ། སྦྱོར་ལམ་གྱི་སྐབས་སུ་སྦྱོར་ལམ་བྱང་ཆུབ་ཆེན་པོའི་སྐབས་སུ། དེ་དུས་ཙང་ནི་སྒོམ་བྱུང་ཐོབ་ཚར་རེད་དོ། ད་ལྟ་དེ་ནི་རྟོགས་པ་རེད་བ། ད་དེ་ནི་མངོན་སུམ་དུ་རྟོགས་དུས་ཙང་མཉམ་གཞག་ཡེ་ཤེས་རེད་འགྲོ་རེད། མཉམ་གཞག་ཡེ་ཤེས་མངོན་སུམ་དུ་རྟོགས་དུས་ད་ལྟ་གི་རང་བཞིན་མེད་པ་དེ་རྟོགས་ཡོད་མ་རེད། རྟོགས་པའི་མཐོང་ལམ་སྐྱེ་རེད་སྐྱེ་མ་རེད་ཟེར་བ་རེད། མཐོང་ལམ་སྐྱེ་ཡོད་ན་རང་བཞིན་མེད་པ་རྟོགས་པ་དེ་ཀུན་རྫོབ་རྟོགས་པའི་མཐོང་ལམ་ཞིག་དང་པོ་དེ་སྐྱེ་རེད་པས་ཟེར་བ་རེད། དེ་ཀུན་རྫོབ་རེད་དེ་བ་ར། མེད་ན་ཡང་ན་དང་པོ་སྒོམ་དུས་ཙང་རང་བཞིན་མེད་པ་སྒོམ་ཡི་གེ་མངོན་སུམ་དུ་རྟོགས་དུས་དེ་མིན་པ་ཞིག་ཡུལ་གསར་པ་ཞིག་ཐོབ་རྒྱ་སྒོམ་རྒྱ་སླེབས་ཡོང་རེད་པས་ཟེར་ཡོད་རེད། ཡང་མིན་ན་གཉིས་ཀ་རྟོགས་མཁན་གྱི་མཉམ་གཞག་མཐོང་ལམ་གཉིས་སྐྱེ་གི་ཡོད་རེད་པས་ཟེར་ཡོད་རེད། ད་དོན་དག་དེ་བསམ་དེ་རེད་བ། སྦྱོར་ལམ་གྱི་བར་གྱི་དང་པོ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་འགྲོ། སྒོམ་ནས་མངོན་སུམ་དུ་རྟོགས་ར། མངོན་སུམ་དུ་རྟོགས་དུས་ཙང་རང་བཞིན་མེད་པ་དེ་རྟོགས་ཀྱི་མེད་ན། ད་གིན་སྒོམ་སྒོམ་དཀའ་ལས་བརྒྱབ་ཡོད་ལས་དེ་མ་རྟོགས་ར། རྟོགས་སོང་ན་ནི་དེ་དོན་དམ་བདེན་པ་ཡིན་དགོས་ར། སྤྲོས་པ་དང་བྲལ་བའི་ཚུལ་གྱིས་གཟིགས་པ་ཡིན་དགོས་ར། ཡང་མིན་ན་དེ་འཕགས་པའི་མཉམ་གཞག་ཞིག་དང་པོ་དེ་གའི་ཀུན་རྫོབ་བདེན་པ་མངོན་སུམ་དུ་གཟིགས་མ་གཏོགས་དོན་དམ་བདེན་པ་མ་གཟིགས་ཟེར་བཟོ་འདྲ་ཆགས་འགྲོ་ར། ས་འདི་ཁོ། དེ་འདི་འདྲ་ཡིན་དགོས་པ་དེ་གསུངས་པ་ནང་བཞིན་ཐོས་པ་བསམ་པ་བྱས་ན་ཡང་དངོས་གནས་ཡིན་དགོས་ཀྱི་རེད་འདུག་ཟེར། ག་རེ་ཟེར་མེད་ན་འདི་འདྲ་འདི་འདྲ་ཡོང་གི་འདུག་བ་ཟེར་རེད། དེ་བཤད་ཀྱི་ཡོད་རེད་དོ། དེ་སྐད་ཆ་རེད། བྱས་ཙང་གཏའ་མ་དེ་དེ་འགྲིག་པ་བྱས། འོ་དེ་ཡུན་རིང་བསམ་པའི་ཐོས་བསམ་གྱི་ད་དེ་འོ་དེ་བཤད་ཡོད་རེད་ཤེས་ཀྱི་མེད། སྔར་ཡུན་རིང་བསམ་སྒོམ་གྱིས་རང་བཞིན་མེད་པ་དེ་ལ་གསལ་སྣང་ཐོན་ཀྱང་དེ་གསལ་བར་མངོན་སུམ་དུ་མ་ཤེས་པར་སྔར་བསམ་སྒོམ་གང་ཡང་མ་བྱས་པའི་ཡུལ་ཞིག་གསར་དུ་ཤེས་པར་མི་འགྱུར་རམ། དེ་ལྟར་ན་མི་འཐད་དེ་ཟེར། ད་དེ་གོམས་བྱ་དེ་གཅིག་པ་ཡིན་པ་དེ་ཨ་ནི་ཀློང་ཆེན་རབ་འབྱམས་པ་གིས་གསུངས་བཞག་ཟེར་བ་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་བཅས་གོམས་བྱ་དེ་གཅིག་པ་ཡུལ་གཅིག་ཡིན་པ་དེ་གསུངས་བཞག་ཟེར། ཡུལ་གཅིག་ཡིན་ན་རང་བཞིན་མེད་པ་དེ་ནི་རང་བཞིན་མེད་པ་དེ་ཡང་འགྲོ་བྱེད་གོམས་བྱ་མངོན་སུམ་དུ་གཟིགས་དགོས་ཡོད་ར། འོ་དེའི་ཁུངས་དྲངས་ཀྱི་ཡོད་ར། འདི་འོ་དེ་ནི་མ། སྔར་འདི་འདྲ་འགྲིག་པ་བྱས་ར། དེ་ལྟར་མི་འཐད་དེ། ཚོགས་ལམ་དང་སྦྱོར་ལམ་མཐོང་ལམ་གསུམ་ཀ་གསུམ་ཀས་ཆོས་དང་གང་ཟག་གི་བདག་མེད་རྟོགས་པ་འདྲ་བའི་ཕྱིར་ཏེ། ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་སེམས་ཉིད་འགྲེལ་པའི་ངལ་གསོ་ལས་ཟེར། ཚོགས་ལམ་གྱི་སྐབས་སུ་སྟོང་ཉིད་རྟོགས་ཚུལ་གསུངས་པ་ན་འདི་ལྟར་གསུངས་ཏེ། དེ་ཉིད་ལས། རྟོགས་པ་ནི་བདག་མེད་པ་ཉིད་ཐོས་བསམ་གྱིས་དོན་སྤྱིའི་ཚུལ་གྱིས་རྟོགས་པ་ཤས་ཆེ། དོན་སྤྱིའི་ཚུལ་གྱིས་རྟོགས་པ་རེད་གསུངས་ར། སྒོམ་བྱུང་གི་རྟོགས་པ། སྒོམ་བྱུང་གི་རྟོགས་པའང་ཡོད་དེ་ཟེར། སྒོམ་བྱུང་ཞི་ལྷག་ཟུང་འཇུག་ཏིང་འཛིན་ཐོབ་ཀྱི་རེད་དོ། ཞི་གནས་ཐོབ་པ་ཡོང་གི་རེད་དོ། ཚོགས་སྦྱོར་གྱི་གནས་སྐབས་སུ་སྒོམ་བྱུང་རྟོགས་པ་ཡོད་ཟེར། ཀུན་ལས་བཏུས་ལས་གོམས་པ་ལས་བྱུང་བའི་ཤེས་རབ་ཀྱང་རུང་སྟེ་ཟེར། བསམ་བྱུང་བ་ཡོད་རེད། སྒོམ་བྱུང་བ་ཡོད་རེད་ཟེར། ཚོགས་སྦྱོར་གཉིས་སྐབས་གསུང་གི་རེད། ཚོགས་ལམ་སྐབས་སུ་ཡོང་གི་རེད། ཞེས་དང་། དེ་བཞིན་དུ་སྦྱོར་ལམ་གྱི་སྐབས་སུ་སྟོང་ཉིད་རྟོགས་ཚུལ་གསུངས་པ་ན་ཡང་དེ་ཉིད་ལས་ཟེར། རྟོགས་པའི་ཁྱད་པར་ནི་འཇིག་རྟེན་པའི་སྒོམ་བྱུང་གི་ཡེ་ཤེས་ཀྱིས་བདག་མེད་པ་དོན་སྤྱིའི་ཚུལ་གྱིས་རྟོགས་པ་ཟེར། སྒོམ་བྱུང་རེད་ཟེར་བ། སྦྱོར་ལམ་སྐབས་སུ་ཞི་ལྷག་ཟུང་འཇུག་ཏིང་ངེ་འཛིན་ཐོབ་དགོས་ར། ས་དེ་དོན་སྤྱིའི་ཚུལ་གྱིས་རྟོགས་ཀྱི་རེད་མ་གཏོགས་རྟོགས་ཡས་ད་ག་རྟོགས་ཀྱི་ཡོད་དོ། མཐོང་ལམ་གྱི་སྐབས་སུ་སྟོང་ཉིད་རྟོགས་ཚུལ་གསུངས་པ་ན་ཡང་དེ་ཉིད་ལས། རྟོགས་པའི་ཁྱད་པར་ནི་འཇིག་རྟེན་ལས་འདས་པའི་ཤེས་རབ་ཀྱིས་བདག་མེད་པ་མངོན་སུམ་དུ་རྟོགས་པ་ཡིན་ནོ་ཟེར། གསུངས་འདུག་བྱས། རྟོགས་བྱ་དེ་བདག་མེད་པ་དང་གཞི་མེད་པ་དེ་གཉིས་སུ་གཅིག་པ་གསུངས་འདུག་བ་ཟེར། དེ་ཡིན་དུས་སྟོང་ཉིད་མ་ཤར་ན་ཡོད་པའི་དེ་ནི་ཀུན་རྫོབ་སེམས་བསྐྱེད་ཆགས་ཀྱི་འདུག་བ་ཟེར་དེ་འདྲས་བཤད་ཡོད་རེད། དེ་ཡང་ཆོས་དང་གང་ཟག་རང་ངོས་ནས་མེད་པའི་སྟོང་པ་ཉིད་དེ་ཉིད་ཐོག་མར་ཇི་བཞིན་ཐོས་པས། ད་དེ་ཐོས་བྱུང་ཡིན་དུས་དེ་ཐོས་དགོས་རེད། བསམ་བྱུང་དེ་བསམ་དགོས་རེད། སྒོམ་བྱུང་དེ་སྒོམ་དགོས་རེད། མངོན་སུམ་དུ་རྟོགས་དུས་དེ་རྟོགས་དགོས་རེད་ཟེར་འདི་འགྲེལ་བཤད་རྒྱབ་དགོས་རེད། དེ་འགྲིག་པ་བྱས་མི་དགོས་བྱས། ད་དེ་ནས་མ། རྣམ་གཞག་སྤྲོས་བྲལ་དང་རྗེས་ཐོབ་སྤྲོས་བཅས་ཀྱི་ཡུལ་བཞེད་ཚུལ་ལས་འཁོར་འདས་ཀྱི་རྣམ་གཞག་འཇོག་མི་འཇོག་གཉིས། དེ་ངས་ད་གིན་ཞུས་དེ་རེད་དེ། རྣམ་གཞག་སྤྲོས་བྲལ་གྱི་ཡུལ་གཟིགས་ཚུལ་ནང་བཞིན་བྱས་ན་འཁོར་བ་དང་མྱ་ངན་ལས་འདས་པ་ཟེར་རྣམ་གཞག་གང་ཡང་བྱས་ཡོད་མ་རེད་དོ། དེ་གང་ག་ཁས་ལེན་གྱི་ཡོད་རེད། འགྲིག་བསྡད་ཡོད་རེད། རྩོད་པ་ཡོད་མ་རེད་ཟེར་ཞུས་པ་དེ་བྱས། རྗེས་ཐོབ་ཀྱི་འཕགས་པའི་གང་ཟག་དེ་རྗེས་ཐོབ་ལ་ཕེབས་ནས་སྟོང་པ་ཉིད་མངོན་སུམ་དུ་གཟིགས་པ་ནང་བཞིན་བསྟན་ཡ་ཡོད་མ་རེད། ཁ་ནས་ཅིག་བཤད་དགོས་རེད། ཆོས་བཤད་དགོས་རེད་མ་གཏོགས་འགྲིག་མ་རེད། དེ་ཁ་ནས་བཤད་ཅེས་ཅིག་བཤད་འོང་དུས་ད་དེ་ལྟ་བུའི་རང་བཞིན་མེད་པ་ཟེར་དེ་ངོ་བོ་ཉིད་ཀྱིས་ཡོད་མ་རེད་ཟེར་དེ་བཤད་དགོས་རེད་མ་གཏོགས་སྤྲོས་བྲལ་རང་བཤད་ནས་གོ་ཡ་ཡོད་མ་རེད་དོ། སྤྲོས་པ་བཅས་རེད་འགྲོ་གི་ཡོད་དོ། ཟེར་དེ་འདྲའི་མཐོང་ཚུལ་དེ་བཤད་ཚུལ་གཉིས་ཡོང་གི་འདུག་ཟེར། དེ་སོང་ཙང་རྗེ་རིན་པོ་ཆེ་ཡིན་ཏེ་རྗེ་བཙུན་རེད་མདའ་བ་ལ་ཡང་ལྟ་བའི་ཤོག་དྲིལ་ཕུལ་འདུག་བ། རེད་མདའ་བ་བླ་མ་རེད་བ། བླ་མ་ཡིན་དུས་ཙང་ད་དེའི་སྐབས་ལ་ཡང་སྟོང་པ་དེ་ཤས་ཆེན་པོ་རེད་བྱས། ཐ་སྙད་ཚད་གྲུབ་དེ་ཞེ་དྲག་ཤུགས་ཆེན་པོ་རང་མ་ཤར་བའི་སྐབས་ཤིག་ཡིན་ས་རེད་དོ། འོ་དེ་ཡིན་དུས་ཙང་རེད་མདའ་བ་ལ་ཕྱག་བྲིས་ཕུལ་འདུག་བ། ཨ་ནི་འདི་སྤྲོས་བྲལ་མཐོང་ནང་བཞིན་ཞིག་བསྡད་ན་མི་ཚོ་བཤད་ཡ་དང་ཉན་པ་དང་འཆད་ཉན་ཟེར་དེ་ཡོང་གི་མ་རེད། རྣམ་གཞག་གང་ཡང་བྱས་ཡོད་མ་རེད། དེ་ལས་སྤྲོས་བཅས་ཀྱི་རྗེས་ཐོབ་ཀྱི་གཟིགས་ཚུལ་དེ་ནང་བཞིན་བྱས་ན་ཨ་ནི་གང་ག་རྣམ་གཞག་གང་ག་བཤད་ཡ་ཡོད་རེད། དེ་འདི་རང་བཞིན་མེད་པར་མདོ་ལས་གསུངས་པ་ནང་བཞིན་གནས་སྐབས་རང་བཞིན་མེད་པ་དེ་རང་ལ་ཡ་འཁྲུལ་ནས་དེ་སྟོང་པ་བཞག་ནས་སྟོང་ཉིད་རེད་དེ་ཡོད་ར། སྟོང་པ་ཉིད་དེ་ཉིད་ལ་ཡ་ཨ་ནི་བཤད་པ་དང་ཉན་པ་བྱས་ན་རྣམ་གཞག་གང་ག་རུང་གི་འདུག་དེ་མེད་ན་ཕལ་ཆེར་དེ་རྐྱང་རྐྱང་བྱས་ན་རྣམ་གཞག་གང་ག་རུང་གི་མི་འདུག་ཟེར་ཡང་ཞུས་འདུག་བ། བྱས་ཙང་འོ་དེ་ཕྱོགས་གཉིས་དེ་ད་འདི་དོན་དག་ཁོ་མཉམ་བཞག་གཟིགས་ཚུལ་ནང་བཞིན་བྱས་ན་གང་ག་མཐུན་པ་རེད། སྤྲོས་བྲལ་ཕ་གིའི་རྗེས་ཐོབ་ཀྱི་གསུང་ཚུལ་ནང་བཞིན་བྱས་ན་སྤྱི་ཚོགས་ནང་ལ་ར། ངས་མངོན་སུམ་དུ་གཟིགས་པ་ནང་བཞིན་ངས་མངོན་སུམ་མཐོང་གི་ཁྱོད་ཚོ་གོ་གི་མི་འདུག་ཟེར་ག་གེ་མ་གསུང་ཞུ་ན་མ་ཕན་རེད་དོ། ཅིག་གསུང་དགོས་རེད་བ། ཡང་ཐག་ཉེ་པོ་རེད་ཅེས་ཡང་ལས་ཐབས་ཤེས་ཅིག་བྱེད་དགོས་རེད་དོ། མི་སྐད་ཆ་བཤད་དགོས་རེད། འགྲོ་དགོས་རེད། ག་དགོས་རེད། ང་ཚོ་གང་ག་མཉམ་བཞག་པ་རྐྱང་མ་རེད་བ། མཉམ་བཞག་མིན་པ། མཐོང་ཚུལ་སྤྱིར་བཏང་གི་སྒྲ་རྟོག་ཡུལ་ལ་རྟོག་པའི་ཡུལ་ལ་འཇུག་མཁན་སྒྲ་དང་རྟོག་པ་ཐ་སྙད་བྱེད་མཁན་དེ་ན་ཚུལ་ལྡན་གྱི་ཞིག་ར། ད་ང་ཚོ་ཡང་དེ་དང་མཐུན་པ་མ་གསུངས་ན་ནི་ང་ཚོ་གོ་རོགས་གཅིག་མ་རེད་བ། གོ་ཡ་མེད་པའི་གསུང་ཡ་ཡོད་ནའི་ཕན་ཐོགས་གང་ཡོད་མ་རེད། ང་ཚོས་ཇི་ལྟར་ཀླ་ཀློ་སྐད་གཞན་གྱིས་གསོ་བར་མི་ནུས་དེ་བཞིན་དུ་འཇིག་རྟེན་པ་ཡང་མ་གཏོགས་འཇིག་རྟེན་གསོ་བར་ནུས་མ་ཡིན་གསུངས་པ། ཀླ་ཀློ་ཁོ་རང་སྐད་ཆ་རེ་ཅིག་ཡོད་ན་ད་ག་ནང་བཞིན་ཅིག་བཤད་རྒྱུ་ར། གང་ཐུབ་ཐུབ་ཅིག་བཤད་རྒྱུ་ར། ང་རང་ཚོ་མི་རེ་བྱས་ནས་སོ་སོ་ལུང་པ་སོ་སོའི་སྐད་ཡོད་ར། སྐད་ཆ་ཚང་དང་མ་ཚང་མང་པོ་ཡོད་ར། ཁོ་རང་ག་རེ་ནས་གོ་ཚོད་བྱས་བྱས་རེད། ཁ་ཤས་སྟོང་པ་ཉིད་དང་ཅིག་དེ་འདྲའི་ཟབ་པོ་ཚོ་བཤད་ས་ཡོད་ཀྱི་མ་རེད། སྐད་ཁ་ཤས་ནང་ལ་ཡང་མེད་ན་ད་དེ་ཐབས་ཤེས་ར་བྱས་བྱས་གཞན་དག་དཔེ་ར་བྱ་བཤད་རྒྱུ་ར་བ། དེ་བྱ་བྱེད་པོ་དེ་ཚོ་ལ་ཡོང་གི་འདུག་ང་ཚོ་སྐད་རེ་རྒྱག་པར་ཅིག་བཤད་ཀྱི་ཡོད་རེད། བཤད་ཤོག་ཟེར་རེ་ཞིག་ཡིན་ན་ཅིག་ཕ་གི་ཟེར་ན་ཅིག་སྐད་རྒྱག་སྟངས་དེང་སང་དེ་ཚན་རིག་དེ་ཚོ་དེ་འདྲ་བ་བྱེད་འདུག་དེ་རི་དྭགས་དང་དེ་ཚོ་སྐད་རྒྱག་སྟངས་དེ་ཚོ་ལྔ་ཤེས་ས་རེད་ཟེར། དྲུག་ཤེས་ས་རེད། 50་ཤེས་པ་རེད་ན་ཟེར་གི་འདུག་སྐད་དེ་འདྲའི་རྒྱག་དུས་དེ་ལ་ཟེར་གི་འདུག་དེ་འདྲའི་དགོས་དུས་དེ་ལ་ཟེར་གི་འདུག་ཟེར་ཁོ་ཚོས་ཅིག་གོ་ཡ་རེད་ཟེར་འདུག་ང་ཚོ་དེ་དེ་འདྲ་ཅིག་རེད་བ། ང་ཚོ་དང་པོ་རྒྱ་གར་ལ་ཡོང་དུས་དེའི་ཚོར་བ་དེ་ཡོང་གི་འདུག་རྒྱ་གར་སྐད་ཆ་གོ་མ་མྱོང་ར། རེ་རེ་ཡོང་གི་འདུག་སྐད་ཚ་ཅིག་འདུག་ང་ཚོ་སྐད་ག་ལེ་ག་ལེ་བཤད་དགོས་ར། མི་ཚོ་ནམ་རྒྱུན་ཟེར་གི་འདུག་ལུང་པ་འཁྱག་པ་གྲང་མོ་ཡོད་མཁན་ཚོ་སྐད་ཤུགས་ཆུང་ཆུང་ཡོད་ཟེར་གི་འདུག་མང་ཆེ་འཁྱག་དེ་ཡོད་སྐད་ཆུང་། ཨོ་ཡ་ད་ད་དུང་དུ་དུས་ཚོད་དེ་ང་ལ་གོ་ཡོད་ད། ཁྱེད་རང་བཀག་སོང་། ཆུ་ཚོད་ག་ཚོད་ལ་བྱེད། སྐར་མ་30་ཙམ་ཅིག་མི་འདུག་ད་དགེ་བཤེས་ལགས་གནང་བ་གནང་རོགས་གནང་། ཟེར་བ་ཅིག་སྐུ་ཚེ་ཞུ་ལགས། ཨོ་སྐར་མ་ཁ་ཤས་15་ཙམ་འདུག་སོང་རེད། ཨོ་དེ་འགྲིག་ཤག་ཏག་ཏག་རེད། དེ་མེད་ད་ཞིག་ཆུ་བ་བྱས་མ་ད་དགོངས་དག་ད་ཅང་འགྲིག་པ་བྱས། ཨོ་མཉམ་བཞག་ད་དེ་རེད། ད་ངས་དེ་ཨོ་དེ་ཞུ་གི་ཡོད་རེད། མཉམ་བཞག་སྤྲོས་བྲལ་དང་རྗེས་ཐོབ་སྤྲོས་བཅས་ཀྱི་ཡུལ་བཞེད་ཚུལ་ལ་འཁོར་འདས་ཀྱི་རྣམ་གཞག་འཇོག་མི་འཇོག་པའི་ཚུལ་དེ་རེད། རྗེ་ཙོང་ཁ་པས་རྗེ་བཙུན་རེད་མདའ་བ་ཕུལ་བའི་ལྟ་བ་ཤོག་དྲིལ་ནང་དེ་འདྲ་གསུངས་བཞག་ཟེར་ར། ད་དེ་ཀློག་མི་དགོས་ཅིག་ག་ཡིན། དེ་ལ་འཇུག་པའི་ཐབས་ད་དེ་ཀློག་མི་དགོས་ཅིག་ད་ཡོད་བཞག་ཟེར་ན། ཨོ་དེ་འགྲིག་འདུག་ཟེར། ཞེས་གསུངས་སོ་ཟེར། གཟུགས་བརྙན་ལྟ་བུའི་རྣམ་གྲངས་པའི་དོན་དམ་འགོག་མེད་དུ་འཆར་བར་གསུངས་སོ། ད་རྗེ་རིན་པོ་ཆེ་ཡང་ཞུས་ཡོད་རེད། ཨོ། སོ་སྐྱེ་ཡི་ཐ་མལ་པ་ལ་དང་པོ་ནས་ནི་སྤྲོས་བྲལ་ལ་འཇུག་ཐུབ་ཀྱི་མི་འདུག་ཟེར། དེ་ཡིན་དུས་ཙང་ཁོ་སྤྲོས་བྲལ་རྗེས་ཐོབ་ཀྱི་གཟིགས་ཚུལ་ནང་བཞིན་བྱས་ནས་ཨ་ནི་སྟོང་པ་ཉིད་བཤད་ཡ་དང་དེ་ལས་དང་པོ་ཡར་ཁྲིད་ནས་ནི་སྤྲོས་བྲལ་ལ་འཇུག་པ་བྱས་ན་དེ་དགའ་གི་འདུག་གསུངས་ཡོད་རེད་ད། དེ་འགྲིག་པ་བྱས། ད་འཕགས་པའི་མཉམ་གཞག་དེ་ཇི་ལྟར་རྣམ་གྲངས་མིན་པའི་དོན་དམ་གཟིགས་ཚུལ་གྱི་དབང་དུ་བྱས་ན་དོན་དམ་གཟིགས་ཚུལ་དེ་ཉིད་དངོས་པོའི་གནས་ཚུལ་དངོས་གནས་ཡིན་དགོས་ལ། ཁོ་རང་འཕགས་པའི་མཉམ་གཞག་དེ་འདྲ་གཟིགས་པ་རེད་པས་མ་རེད་ནོར་རེད་ཟེར་ཐུབ་ཀྱི་ཡོད་མ་རེད། འཕགས་པའི་མཉམ་གཞག་གཟིགས་ཚུལ་ནང་བཞིན་བསྟན་པ་ཡིན་དགོས་ཀྱི་ར། སྤྲོས་བྲལ་ཡིན་དགོས་ཀྱི་ར། དོན་ལ་ཡང་། ཨོ། གཟིགས་ཚུལ་དེ་ཡིན་ཟེར་དངོས་ཡོད་གནས་ཚུལ། རྣམས་གནས་པ་ཞིག་དགོས་པས་ཟེར། དེའི་དབང་དུ་བྱས་ན་ཤེས་བྱའི་ཆོས་དང་སུས་ཤེས་པ་དང་ཉན་པ་དང་གོ་བ་དང་ཀུན་རྫོབ་པའི་སྤྲོས་པ་གང་ཡང་མི་རུང་བ་རེད། ཐ་སྙད་ཚད་གྲུབ་ཀུན་རྫོབ་ཚད་མ་ག་བ་ཡོང་གི་རེད། དེ་ལྟར་བཤད་ཉན་སོགས་ལ་འཇུག་པ་མེད་ན། ཅེས་དེ་ཚོ་ཅི་ཡང་མ་ཤེས་ཞིག་བསྡད་བཞག་ན། བཤད་པ་དང་ཉན་པ་ཅིག་སྟོང་པ་ཉིད་གོ་ཡ་དང་དེ་འདྲ་ཡོང་གི་མ་རེད་བ་ཟེར། སྤྱིར་བཏང་མི་ལ་ཡ། དེ་ཡིན་དུས་དེ་ལྟར་བཤད་ཉན་སོགས་ལ་འཇུག་པ་མེད་ན་སྤྱིར་ལྟ་བའི་གོ་བ་དང་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་སྤྱོད་པ་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་གང་ཡང་བཤད་དུ་མེད་ཅིང་རྣམ་གཞག་མེད་པར་འགྱུར་བས། དེས་ན་མཉམ་གཞག་གི་སྤྲོས་བྲལ། སྤྲོས་བྲལ་གཟིགས་ཚུལ་ཙམ་གྱི་དབང་དུ་བྱས་པ་དང་དེའི་རྗེས་ཐོབ་གཟུང་ཡུལ་ལྟ་བུའི་རྣམ་གྲངས་མ་བྱས་པ་དང་འདྲ། དོན་དམ་གཟིགས་ཚུལ། རྗེས་ཐོབ་གཟུང་ཡུལ་ལྟ་བུའི་རྣམ་གྲངས་པའི་དོན་དམ་གཟིགས་ཚུལ་སོགས་ལ་གཞི་བྱས་ཏེ་འཆད་ཉན་དང་བྱང་ཆུབ་ཀྱི་སེམས་དང་སྤྱོད་པ་ཕ་རོལ་ཕྱིན་པ་སོགས་རྣམ་གཞག་ཐམས་ཅད་བྱ་དགོས་པ་ཡང་དགེ་མཚན་ཆེ་བས། བོད་ཀྱི་མཁས་པ་རྣམས་ལ་མཉམ་གཞག་སྤྲོས་བྲལ་གྱི་གཟིགས་ཚུལ་ལ་གཞི་བྱས་ཏེ་ཐལ་འགྱུར་བའི་ལུགས་འདིར་ཐ་སྙད་ཚད་གྲུབ་དང་ཀུན་རྫོབ་པའི་རྣམ་གཞག་གང་ཡང་མི་ཤེས་པའི་མཁས་པའི་འཇུག་ཚུལ་ཞིག་དང་། ཡང་འཕགས་པའི་རྗེས་ཐོབ་ཀྱི་གཟིགས་ཚུལ་ལ་གཞི་བྱས་ཏེ་ཐ་སྙད་ཚད་གྲུབ་པ་སོགས་ཀྱི་ཚད་གྲུབ་སོགས་ཀྱི་ཚད། ཡང་ན་ཐ་སྙད་ཚད་གྲུབ་སོགས་ཀྱི་ཟེར་བ་རེད། ཡང་ན་ཐ་སྙད་ཚད་གྲུབ་ཏུ་ཡོད་པ་སོགས་ཀྱི་ཟེར་བ་རེད། ད་འདི་ལས་ཅིག་བྱས་ཤག་སོགས་ཀྱི་འཇིག་རྟེན་གྱི་ཐ་སྙད་ཀྱི་རྣམ་གཞག་འདི། རྣམ་གཞག་འདི་ཡང་མཉམ་གཞག་བྲིས་ཤག་དེ་བློ་བཟང་རྡོ་རྗེ་གིས་བྲིས་རེད། ཐམས་ཅད་འགྱུར་བའི་ལུགས་འདིར་ཟེར། རྟེན་ཅིང་འབྲེལ་པར་འབྱུང་བ་ཙམ་དུ་བཞེད་པའི་ཕྱོགས་གཉིས་ཡོད་པར་མངོན་ནོ། དེ་འདྲ་བ་བྱས། ད་དང་པོ་མཉམ་གཞག་སྤྲོས་བྲལ་གྱི་གཟིགས་ཚུལ་ལྟར་ན་མཉམ་གཞག་རྣམ་གཞག་གང་ཡང་མི་རུང་བ་ནི། ཀུན་རྫོབ་དང་དོན་དམ་པའི་བདེན་པ་བསྟན་པའི་མདོ་ལས་ཟེར། ད་དོན་དམ་གཟིགས་ཚུལ་དབང་དུ་བྱས་ན་སྤྲོས་བྲལ་རེད། གང་ཡང་མི་རུང་བ་དེ་མདོ་ནང་གསུངས་བཞག་དེ་མདོའི་ཁུངས་དྲངས་རེད། ད་དེ་ནམ་རྒྱུན་ཆ་ཆ་ང་ཚོས་དྲང་ཡ་དེ་རེད། ཡིན་ན་ཀློག་བྱས་ནས། སྤྲོས་བྲལ་གྱི་གཟིགས་ཚུལ་ལྟར་ན་རྣམ་གཞག་གང་ཡང་མི་རུང་བ་ནི་ཀུན་རྫོབ་དང་དོན་དམ་པ་བསྟན་པའི་མདོ་ལས། ལྷ་ཡི་བུ་གལ་ཏེ་དོན་དམ་པའི་བདེན་པ་ཞེས་བྱ་བ་ལུས་དང་ངག་དང་ཡིད་ཀྱི་རང་བཞིན་དུ་གྱུར་ན་ནི་དོན་དམ་པའི་བདེན་པ་ཞེས་བྱ་བའི་གྲངས་སུ་མི་འགྲོ་སྟེ་ཀུན་རྫོབ་ཀྱི་བདེན་པ་ཉིད་འགྱུར་དགོས། འོན་ཀྱང་ལྷ་ཡི་བུ་དོན་དམ་པ་ནི་དོན་དམ་པའི་བདེན་པ་ཐ་སྙད་ཐམས་ཅད་ལས་འདས་པ་ཡང་དག་སྤྲོས་པ་མེད་པ་མ་སྐྱེས་པ་མ་འགགས་པ་སྨྲ་བར་བྱ་བ་དང་སྨྲ་བར་བྱ། ལྷ་ཡི་བུ་དོན་དམ་པའི་བདེན་པ་ནི་རྣམ་གྲངས་ཐམས་ཅད་ཀྱི་མཆོག་དང་ལྡན་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་ལས་འདས་པ་ཡིན་ནོ་ཟེར། ཞེས་དང་། ཡང་དེ་ཉིད་ལས་ལྷ་ཡི་བུ་དོན་དམ་པའི་བདེན་པ་ནི་བསྟན་པར་མི་ནུས་སོ། དེ་ཅིའི་ཕྱིར་ཞེ་ན། གང་སྟོན་པ་དང་གང་གིས་སྟོན་པ་དང་ཇི་ལྟར་སྟོན་པ་དང་གང་ལ་སྟོན་པ། ཅིའི་ཕྱིར་སྟོན་པ་ལ་སོགས་པ་དེ་ཐམས་ཅད་དོན་དམ་པར་ནི་མ་སྐྱེས་སོ། རབ་ཏུ་མ་སྐྱེས་པའི་ཆོས་རྣམས་ཀྱིས་རབ་ཏུ་མ་སྐྱེས་པའི་ཆོས་རྣམས་བཤད་པར་མི་ནུས་སོ། ཞེས་གསུངས། འདིའི་དགོངས་པ་འགྲེལ་བ་ན་ཀུན་མཁྱེན་གོ་རམས་པ་ཆེན་པོའི་གཞུང་སོ་སོའི་དཀའ་གནད་ལ་དཔྱད་པའི་ལྟ་བ་ངེས་གསལ་ལས། མདོ་འདིས་དོན་དམ་པའི་བདེན་པ་ནི་འཕགས་པའི་སོ་སོ་རང་གིས་རིག་པའི་ཡེ་ཤེས་ཀྱིས་རྨི་ལམ་ནུབ་པའི་ཚུལ་གྱིས་མྱང་བར་བྱ་བ་ཡིན་གྱི། རྨི་ལམ་དང་བཅས་པའི་རྨི་ལམ་དང་བཅས་ན་ཐམས་ཅད་རྣམ་མཁྱེན་གྱི་བར་གྱི་ཡུལ་ལས་འདས་པ་ཡིན་པས་བདེན་པ་མ་ཡིན་པ་དང་། དོན་དམ་པའི་བདེན་པ་རང་གི་ངོ་བོ་ཇི་ལྟ་བ་བཞིན་དུ་གདུལ་བྱ་ལ་བསྟན་པར་མི་ནུས་ཀྱི། གདུལ་བྱ་ལ་ཐ་སྙད་ཀྱིས་བསྟན་ན། དོན་དམ་བདེན་པ་བསྟན་ན་རེ་ཨ་སྤྲོས་བྲལ། སྒྲ་རྟོག་གི་ཡུལ་ཐམས་ཅད་རྣམ་གྲངས་པའི་དོན་དམ་ཞེས་བྱ་བ་ཀུན་རྫོབ་བདེན་པ་ཡིན་པར་བསྟན་ཏོ། ཞེས་གསུངས་ཤིང་། ཡང་དེ་ཉིད་ལས་མདོ་ལས་ཀྱང་བྱམས་པས་སྐྱེ་བ་མེད་ཅིང་འགག་པ་མེད་ལ་ཞེས་བྱ་བ་འདི་ནི་དེ་བཞིན་གཤེགས་པའི་ཚིག་བླ་དྭགས་སོ། ད་འདི་མཐར་ཐུག་ནི་དེ་འདྲ་རེ་ཅིག་སྐད་ཆ་རེད་དོ། འདི་ཞེས་གསུངས་པ་རྣམས་སོ། དེ་དག་གི་དོན་དམ་པར་སྐྱེ་འགག་མེད་པའི་དོན་ཡིན་གྱི་ཟེར། དོན་དམ་པར་སྐྱེ་འགག་མེད་པའི་དོན་ཡིན་གྱི་ཐ་སྙད་དུ་མ་ཡིན་ནོ་ཟེར། དེ་འདྲ་མ་རེད་གསུངས་པ་དེ་དོན་དམ་པར་སྐྱེ་འགག་མེད་གསུང་གི་ཡོད་རེད་མ་གཏོགས་སངས་རྒྱས་ལ་ཡང་ནི་སྐྱེ་འགག་མེད་ཟེར་གསུངས་པ་མ་རེད་བ་ཟེར་གྱི་ཡོད་རེད། འོ་མ་རེད་དེ། ཐ་སྙད་དུ་ཡང་སངས་རྒྱས་ལ་སྐྱེ་འགག་ཡོད་མ་རེད་གསུངས་རེད། ཨ་ནི་སངས་རྒྱས་དེ་རྟག་པ་དང་ཅི་དེ་འདྲ་རེད་བ་ཟེར། འོ་ད་དངོས་གནས་མཐར་ཐུག་བྱས་ན་དེ་འདྲ་ཞིག་རེད་གསུང་གི་འདུག་བ། འདི་དེ་གཞན་དོན་ཤེས་པ་དེ་ཚོ་གསལ་པོ་ཅིག་གསུང་གི་འདུག་བ། དེ་མཐར་ཐུག་སོང་ན། རེད་ཡོད་མ་རེད། དགེ་བ་མེད་རེད་གསུང་དགོས་ར། འོ་དེའི་རྩ་ལ་དེའི་སྐབས་མི་གསུང་དགོས་རེད། ད་དེ་ཉན་གི་མི་འདུག་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཞེས་དང་། འགྲེལ་པར་མི་རྟག་པ་དང་འདུས་བྱས་དང་རྫུན་པ་དང་བསླུ་བ་རྣམས་དོན་གཅིག་པར་གསུངས་ཤིང་ཞེས་དང་། ཡང་དེ་ཉིད་ལས་དེ་ལྟར་ན་སངས་རྒྱས་ཀྱི་ཡེ་ཤེས་རྟག་པར་ཐལ་ཏེ་ཐ་སྙད་དུ་ཡང་སྐྱེ་འགག་དང་བྲལ་བའི་ཕྱིར་སྙམ་ན། ངེས་དོན་གྱི་བཀའ་དང་བསྟན་བཅོས་ལས་གཙང་བདག་དེ་དང་རྟག་པའི་ཕ་རོལ་ཏུ་ཕྱིན་པར་གསུངས་པའི་སྟེང་དུ་སླེབས་འདུག་པས་ད་འདོད་ཐོག་ཏུ་བྱའོ་ཟེར། ཞེས་སོ། ད་དེ་སྤྱིར་བཏང་མཐར་ཐུག་པའི་སྐབས་ཀྱི་སྐད་ཆ་ཅིག་རེད། ང་རང་ཚོ་ལྟ་བུ་ད་ལྟ་བཤད་ཡ་ཅིག་ཡིན་གྱི་མ་རེད་བསམ་གྱི་འདུག་རྩོད་ཟློག་ལས་ཀྱང་གལ་ཏེ་ངེད་དམ་ཅན་གྱིས་དེ་འདྲ་ད་འདི་དམ་བཅའ་མེད་པའི་སྐྱོན་གནས་ཚུལ་དེ་གསུང་དགོས་ར་ཁུངས་ཧྲ་དེ། རྩོད་ཟློག་ལས་ཀྱང་གལ་ཏེ་ངེད་དམ་ཅན་ང་ལ་དམ་བཅའ་ཞིག་ད་དེ་ཁ་ཤས་རང་བཞིན་གྲུབ་པའི་དམ་བཅའ་ཡིན་མིན་ད་ག་རེ་ན་ཞིག་རེད། བཞི་བརྒྱ་པ་ལ་ཡོད་དམ་མེད་ཞེས་བ་ནི་གང་ལ་ཕྱོགས་ནས་དེ་ལ་ཡོད་དེ་ཀླན་ཀ་ཆུད་པ་ནུས་མ་ཞིག་རང་འགྲེལ་ལས་འཕགས་པ་རྣམས་ཀྱི་དོན་དམ་པ་ནི་ཅང་མི་གསུང་བ་ཡིན་ཏེ། དེའི་ཕྱིར་གང་ལ་འཐད་པ་དང་འཐད་པ་མ་ཡིན་པ་མངའ་བར་མི་འགྱུར་བ་དེ་དག་ལ་སྤྲོས་པ་མངའ་བ་ག་ལ་འགྱུར་ཞེས་གསུངས་ཤིང་། ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་ཡེ་ཤེས་མཛོད་འགྲེལ་ལས། དེ་ལ་རྩོད་པ་དང་དོན་དམ་ཡུལ་དུ་བྱེད་པའི་ཚེ་སྣང་བ་གང་ཡང་རང་བཞིན་མེད་པ་གཤིས་ལ་ཡོད་པ་ཁས་ལེན་མེད་པའི་ཕྱིར་ཁས་བླངས་པར་བྱ་བ་མ་ཡིན་ནོ། ཁས་ལེན་མེད་ཟེར་དོན་དམ་ཐ་སྙད་ཚད་གྲུབ་མེད་གསུངས་ཏེ། ཞེས་དང་དགེ་འདུན་ཆོས་འཕེལ་གྱིས་ཀྱང་། ད་འདི་དགེ་འདུན་ཆོས་འཕེལ་བྲིས་བཞག་ན་ཏོག་ཙམ་ལབ་བསྡད་རེད་འདུག་བ། མ་གཏོགས་ཡང་གཞན་དག་དེ་མཚན་སྨོས་ཀྱི་ལབ་བསྡད་ན་བདེ་བོ་མི་འདུག་བས། དེ་ཐ་སྙད་ཚད་གྲུབ་གོམས་སྟངས་རེ་བྱོས་ཙང་དེ་ཕན་འགྲོ་ཏོག་གཞན་དག་གི་ཡོད་མ་རེད་བ། གོ་དེ་ད་ཡིན་ན། དགེ་འདུན་ཆོས་འཕེལ་ཐ་སྙད་ཚད་གྲུབ་མ་རེད་ཟེར་བ་ར། མིན་པའི་དོན་དག་ག་རེ་ཞིག་དེ་བཤད་ཡོད་ར། འདི་འདྲ་བཤད་བཞག་ཟེར་བ་རེད། དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་ལ་རེད་བ། རང་ཕྱོགས་ལ་ལ་ནི་དེ་དང་པོ་མཐོང་ཡས་དེ་གོམས་ཐག་ཆོད་ནས་བདེན་འཛིན་རེད་ཟེར་ར། དང་པོ་བདེན་འཛིན་སྐྱེ་བ་རེད། བྱས་ཙང་ག་རེ་མཐོང་ན་དེ་བདེན་འཛིན་རེད་ཟེར་བ་ར། དང་པོ། ང་ཚོ་དེ་བྲམ་ཟེ་ཅིག་མཐོང་སོང་ན་སོ་སོའི་པ་ཕ་དང་ཅིག་གོམས་འདྲིས་ག་རེ་བྱས་ནས་དེ་ཨོ་པཱ་ལགས་རེད་འདུག་ཨ་བསམ་གི་རེད་ཟེར། དང་པོ་དེ་ལ་ཡ། རྗེས་མ་རེད་ནི་ཅིག་བྲམ་ཟེ་རེད་པས་རེད་ག་རེད་ཅེས་ཟེར་ནས་གཞན་དག་ཡོང་གི་རེད་ཟེར་ར། ས་ང་ཚོ་མཐོང་བསྡད་གང་ག་དེ་བདེན་གྲུབ། མཐོང་བསྡད་པར་འཛིན་བསྡད་གང་ག་བདེན་གྲུབ་ཟེར་ག་ཡ་འདི་རང་རེད་མ་གཏོགས་ལོགས་སུ་དེ་ཡོད་མ་རེད་ཟེར་རེད། ལོགས་ཤིག་ག་གི་དེ་ན་ནི་དཔེ་ཕན་མ་ནམ་རྒྱུན་མཐོང་བསྡད་ཆ་ཆ་ད་ག་བཞག་ན་ཁོང་ཁྲོ་ང་རྒྱལ་ཕྲག་དོག་ང་དང་ཁྱོད་དང་གཞན་དང་ང་ཚོ་ཁོང་ཚོ་ཟེར་ད་ག་བསྡད་ཡོད་རེད། ཨེ་ནི་བཀག་ཡས་ག་རེ་འདུག་གཞན་དག་གསར་པ་གསར་རྐྱང་ཞིག་ཁྱེར་ཡོང་ནས་བཀག་དགོས་ཡས་ག་རེ། ཁོ་རང་མེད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 ་པ་རེད། ད་མེད་པ་བཟོ་དགོས་ཡས་གང་ཡོད་མ་རེད་ཟེར་ར། ད་ཡིན་ན་ང་ཚོ་ཟེར་དུས་མ་རེད། ད་གའི་ནང་ནས་ཅིག་མེད་པ་བཟོ་དགོས་ར། དེ་མ་བཟོ་ཕན་གི་མ་རེད། དངོས་གནས་བདེན་པ་ར། མཐོང་བསྡད་ཡས་དེའི་ནང་ནས་ད་ཚུར་བྱུང་བསྡད་ཟེར་བ་རེད། མཐོང་བསྡད་ཡས་དེ་གང་ག་ཇི་མ་ཇི་བཞིན་སྣང་བ་ལྟར་དུ་ཡོད་ཟེར་གི་ཡོད་མ་རེད་ད་ཟེར་བ་ར། འོ་དེ་མཐོང་བསྡད་ཡས་དེ་གི་མཐོང་ཚུལ་དེ་ལ་གཉིས་ཡོད་རེད། བྱ་བ་བྱེད་མཁན་ཅིག་ཐབས་ཆག་ཅིག་ཡོད་རེད། ཡིན་ནའི་རང་ངོས་ནས་ཡོད་པ་ཞིག་མཐོང་བསྡད་པ་རེད། ང་འདྲ་བྱས་ནས་ང་ང་རང་གི་ཡོད་བསམ་ས་ཞིག་འདུག་ག་ང་ང་རང་གི་ཡོད་བསམ་གི་འདུག་ཅིག་གཟུགས་པོ་དང་སེམས་ཕར་བཞག་ནས་ཅིག་འདུག་ག་འོ་དེ་དེ་མེད་ཟེར་གི་ཡོད་རེད་ཟེར། དེ་མེད་རེད་གོམས་པ་བྱས་ནས་ཉོན་མོངས་ལྡོག་པར་ཕན་གི་རེད་ལ། འོ་ང་ཡང་བྱས་ཏེ་ང་རང་བསམ་པ་ནང་བཞིན་རང་དབང་ཅིག་མེད། ཕུང་པོ་ལྔ་ལ་བརྟེན་ཞིང་ཕར་བཏགས་པ་ཙམ་ཡིན་བསམ། ཡིད་དུ་འོང་བ་དང་མི་འོང་དགྲ་དང་གཉེན་ཟེར་ཏེ་སོ་སོའི་བློས་ཕར་བཏགས། ཕར་ཕྱོགས་དེ་དགྲ་ཡིན་ཟེར་ཡིད་ནས་གལ་མེད་ནས་ལས་ཀ་བྱེད་ཕྱོགས་རེ་ཅིག་ཕར་སོ་སོའི་བློས་ཕར་བཏགས་བཞག་པ་རེད་བསམ་བསམ་པ་ཡིན་ན་ངར་འཛིན་དང་དེ་འདྲའི་ཤུགས་ཆེན་པོ་རང་ཡོང་གི་མ་རེད་དོ། འོ་བྱས་ཙང་དེ་འདྲའི་རེད་མ་གཏོགས། མཐོང་ཚད་ཚང་མ་དེ་ཇི་མ་ཇི་བཞིན་བཞག་ཡ་སྐད་ཆ་མ་རེད་ཟེར། རང་ངོས་ནས་སྟོང་། རང་ངོས་ནས་སྟོང་བཞིན་དུ་སྣང་དུས་སྒྱུ་མ་ལྟ་བུ་ཟེར་བ་རེད། དགེ་འདུན་ཆེན་པོ་ཁོང་ཚོས་མ་རེད་མ་རེད། མེད་བཞིན་དུ་ཡོད་པ་མཐོང་གི་ཡོད་རེད། དེ་ལ་སྒྱུ་མ་ཟེར་བ་རེད། སྟོང་ཉིད་དངོས་གནས་ག་རེ་མེད་བསམ་དགོས་རེད། བསམ་གི་ད་ནས་ང་མེད་བརྟག་དཔྱད་བྱས། དང་པོ་ཉིད་ལ་ད་བརྟག་དཔྱད་བྱེད་དགོས་ར། བརྟག་དཔྱད་མ་བྱས་ནས་མེད་བསམ་པས་ན་སྟོང་ཉིད་སྒོམ་པར་འགྲོ་གི་མ་རེད་གསུངས་འདུག་ཀློང་ཆེན་རབ་འབྱམས་པ་གིས། བརྟག་དཔྱད་བཏགས་དོན་བཙལ་ནས་མ་བྱས་པ་ཞིག་ད་མི་འདུག་བསམ་ནས་མ་བྱས་ན་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད། གང་ག་སྟོང་ཉིད་སྒོམ་པར་འགྲོ་གི་རེད་གསུངས་པ་རེད། ནམ་མཁའ་མཐའ་ཡས་ཅིག་ཏུ་གཟུགས་རེད་མེད་བསམ་གི་ཡོད་ར། གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཉོན་མོངས་སྐྱེ་གི་འདུག་བསམ་གྱི་དེ་ཚོ་གང་ག་ཕར་བཀག་ནས་ནམ་མཁའ་ནང་བཞིན་བསམ་བཏང་དེ་ར། ཅི་ཡང་མེད་ཟེར་འདུག་འོ་དེ་ཡག་པོ་མི་འདུག་བསམ། ནམ་མཁའ་དང་རྣམ་ཤེས་དེ་སེམས་དེ་མ་ཕྱི་ལོགས་ཁ་བལྟས་ན་སྐྱོན་ཅིག་འདུག་བསམ། སེམས་གསལ་རིག་ཙམ་ལྟ་གི་ཡོད་ར། དེ་ཡང་ཡག་པོ་མི་འདུག་བསམ་གྱི་གང་ཡང་མི་འདུག་བསམ་ན་ཡག་པོ་འདུག་བསམ་དགོས་ར། གང་ཡང་མི་འདུག་བསམ་ན་ཡག་པོ་མི་འདུག་འདུ་ཤེས་མེད་ན་ཡག་པོ་འདུག་བསམ་གི་ཡོད་ར། དེ་འདྲ་དེ་འདྲ་བྱས་ནས་ཉོན་མོངས་མངོན་གྱུར་མང་པོ་ལྡོག་འགྲོ་གི་ཡོད་ར། འཇིག་རྟེན་པའི་ཉོན་མོངས་མངོན་གྱུར་གང་ག་ལྡོག་ནས་སྲིད་རྩེ་བར་དུ་ཡང་འགྲོ་ཡ་ཡོད་རེད་དོ། འོ་དེ་ཡིན་ཏེ། དེ་ཚོ་ལྟ་བ་སྒོམ་པ་མ་རེད། བརྟག་དཔྱད་བྱས་བཏགས་དོན་བཙལ། འོ་ད་མི་འདུག་ཨ་བསམ་པས་དེ་ནི་སྟོང་པ་དེ་ཆགས་དགོས་ར། བརྟག་དཔྱད་བྱས་ནས་སྟོང་པ་དེ་ཆགས་དགོས་རེད་གསུངས་པ་ར། འོ་དེ་ཡིན་དུས། རང་སྒོམ་པའི་དབང་གིས་དེ་འདི་དགེ་འདུན་ཆོས་འཕེལ་འོ་དེ་འདྲ་ཟེར། ཀ་བ་འགོག་དགོས་རེད། བུམ་པ་འགོག་དགོས་རེད། ད་དེ་དགེ་འདུན་ཆོས་འཕེལ་རྐྱང་རྐྱང་མ་རེད། དོན་དམ་གཟིགས་ཚུལ་གྱི་དབང་དུ་མངོན་སུམ་དུ་གཟིགས་ཚུལ་དབང་དུ་བྱས་ན་ད་རང་རེད། དགེ་བའི་བྱ་བ་གང་ག་བཀག་དགོས་རེད་ཟེར། དེ་བཀག་དགོས་རེད། བྱང་ཆུབ་སེམས་བཀག་དགོས་རེད། བཀག་དགོས་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་བཀག་དགོས་རེད། བཀག་དགོས་རེད། ཐ་སྙད་གང་ག་རྫུན་པ་རེད། ཀུན་རྫོབ་གང་ག་རྫུན་པ་རེད། གང་ག་བཀག་ཡ་རེད། སྤྲོས་བྲལ་རེད། དེ་ཚེ་རེད་བ། དེ་འཕགས་པའི་མཉམ་གཞག་གཟིགས་ཚུལ་ནང་བཞིན་བྱས་ན་དེ་རེད་དེ་ཡོད་རེད་དོ། འོ་དེ་ཡིན་དུས། དེ་ཟེར་ཡ་རེད། བྱས་ཙང་དགེ་འདུན་ཆོས་འཕེལ་དེ་ཟེར་གི་འདུག་འདི། ཡིད་ཀྱིས་མེད་པར་ཐག་ཆོད་ཅིང་། མིག་གིས་ཡོད་པར་མཐོང་བའི་ཚེ། ཞྭ་སེར་མཁན་པོའི་བློ་ལབ་ཀྱང་། མེད། ད་གིན་གྱི་དུས་ཚོད་དེ་མེད་ན་སེམས་ཐག་སྒོར་མོ་ཐག་ད་ཤ་ཤ་ལ། ལ། སྐར་མ་5་བཤད་སོང་རེད། ད་ཚོགས་གཙོ་གི་དམིགས་བསལ་སྐར་མ་5་ཡོད་སོང་རེད། ད་འགྲིག་གི་རེད། ལ། ད་འདི་འགྲིག་རེད། དེ་འདྲ་ཆེན་པོ་དེ། བྱམས་མགོན་ཁྱི་མོ་མཐོང་། རྗེ་བཙུན་བྱམས་པ་མགོན་པོ་ཁྱི་མོ་མཐོང་རེད་བ། བློ་ལྷན་སྐྱེས་ལ་ག་གེ་མི་འདུག་ཟེར། དེ་ཚོ་ཆ་བཞག་ཡ་ག་རེ་འདུག་ཟེར་བ་རེད། ཨ་ནི། འདི་སྤྱི་བཏང་མི་དེ་ཚོ་གང་ག་པ་ཕ་ཨ་མ་ཅིག་ལབ་དགོས་རེད་བ། འདི་ཅི་ཅི་རེད། འདི་འདྲ་རེད། འདི་ཆབ་གསང་མ་བཏང་། འདི་ཅི་ཅི་ལབ་ཅི་ཡང་འགྲོ་ནས་ཨ་ནི་དེ་ཚོ་ལྷན་སྐྱེས་དེ་ཡར་སྐྱེ་བཅུག་གི་རེད་ཟེར་ར། ད་མཁས་པ་ཚོ་མ་རེད་ད་ཟེར། མི་རྟག་པ་རེད། སྡུག་བསྔལ་རེད། སྟོང་པ་རེད། བདག་མེད་རེད་ཟེར། རིགས་པ་ལབ་ལབ་བྱས་བྱས་བདག་འཛིན་ཀུན་བརྟགས་དེ་ཡར་སྐྱེ་བཅུག་གི་འདུག་ཟེར་རེད། ཟེར་ད་ག་གེ་མ་བྱས་ཟེར་བསྡད་ཟིན་གྱི་སུ་འདྲ་ཆགས་འགྲོ་གི་འདུག་དེ་འདྲ་བྱས་ན་ད་འོ་དེ་ཡིན་དུས་ཁོ་ག་སོ་རེད། ང་ཚོ་སྔོན་མ། ད་འགྲིག་འགྲོ། སྔོན་མ་ང་ཚོ་ག་རེ་སོ་རེད། ཐ་སྙད་ཚད་གྲུབ་ལྟ་ན་འདི་འོས་དེ་ཡོད། ཐ་སྙད་ཚད་གྲུབ་ག་རེ་ཡོད་རེད་ཟེར་ན། སྔོན་མ་ནས་ཐ་སྙད་ཚད་གྲུབ་དེ་འདི་བསམ་ཡས་ཡ་ཧ་ཤང་དུ་རྩོད་པ་བྱེད་དུས་ནས་སྐད་ཆ་དེ་ཡོད་འདུག་ཨ། ད་ཐ་སྙད་ཚད་གྲུབ་སྐད་ཟེར་གྱི་ཡོད་མ་རེད། ག་རེ་ཟེར་ན་དེ་དུས་རང་རྒྱུད་པ་རྐྱང་རྐྱང་རེད། དབུ་མ་ཐལ་འགྱུར་བ་གི་གཞུང་དེ་ཚོ་ཁས་ལེན་མེད་པ་དང་དེ་ཚོ་ཡོད་མ་རེད། བོད་ལ་བསྒྱུར་ཡོད་མ་རེད། དེ་དུས་ཧ་ཤང་དེ་རྒྱ་ནག་ལ་ཡང་སྔོན་ནས་ཐེག་པ་ཆེན་པོ་ཀླུ་སྒྲུབ་དང་གང་ག་བསྒྱུར་ཚར་ར། དེ་ཡང་དེ་དུས་ཚོད་ཁོ་དེ་ཁྱི་དཀར་པོའི་སོ་བརྒྱབ་ན་འདྲ་ནག་པོའི་སོ་བརྒྱབ་གཅིག་པ་རེད་ཟེར་དེ་ཟེར་བསྡད་ར། དགེ་བའི་བྱ་བ་ཡིན་ན་གང་ག་ཕར་བཀག་ཡ་རེད་ཟེར། མཉམ་གཞག་གཟིགས་ཚུལ་འདི་ཟེར་དུས་ཐེག་པ་ཆེན་པོ་དེ་འདི་ཁོང་ཕ་གིར་མཐོང་དགོས་ཟེར་ར། ང་ཚོ་དེ་དུས་དེ་ག་ཡོད་མ་ར། ད་རྩོད་པ་ཀྱང་ཀ་མ་ལ་ཤཱི་ལ་ཕེབས་པ་རེད་མི། ཟེར་བ་རེད། དེ་ཡིན་ཤས་ཆེ་སྟེ་ག་རེ་ནས་དེ་ཐ་སྙད་ཚད་གྲུབ་སྐད་ཆ་དེ་དེ་དུས་ནས་རེད་དེ་འདུག་བ། ཐ་སྙད་ཚད་གྲུབ་མ་ཟེར་ན། ད་དེའི་རྗེས་ལ་ཡང་ཐ་སྙད་ཚད་གྲུབ་དེ་བོད་མཁས་པ་ཡོད་པ་དང་མེད་པ་གཉིས་ཡོངས་གྲགས་འདུག་བ། ཀུན་མཁྱེན་རབ་འབྱམས་པ་གིས་གསུངས་བསྡད་འདུག་འདི་ནང་ལ་ཡང་། མཁས་པ་གཅིག་གཅིག་དང་གཅིག་གཅིག་གིས་མེད་པའི་ཕྱོགས་རྐྱང་རྐྱང་ཟེར་གི། གཅིག་གཅིག་དེ་ཡོད་པའི་ཕྱོགས་དེ་བྱེད་ཐུབ་ཟེར་ཚུལ་མེད་ཟེར། གཉིས་ཀ་ལ་སྐྱོན་དང་ཡོན་ཏན་ཆགས་ཡོད་ཟེར། སྟོང་པ་ཟེར་མཁན་དེ་སྟོང་པའི་ཆ་དེ་ལ་གོ་བ་ཡག་འགྲོ་དེ་ཕར་ཕྱོགས་ཐབས་ཀྱི་ཆ་དེ་ལེན་འགྲོ་བའི་སྐྱོན་ཡོད། ཐབས་ཀྱི་ཆ་རྐྱང་རྐྱང་ཁས་ལེན་བྱས་དེ་གས་ཐབས་ཀྱི་ཆ་དེ་ཡག་བཞག་ཐུབ་རེད། སྟོང་པའི་ཆ་དེ་ལ་སྐྱོན་ཆ་ཡོད་ཟེར། ད་ཁོང་ག་རེ་གསུང་གི་འདུག་ཟེར་ན་གཉིས་ཀ་ཆ་མཉམ། དེ་ཁོ་བོའི་ལེགས་བཤད་ཐོན་ཡིན་གསུངས་ཟེར་ནམ་རྒྱུན་ཡོང་གི་འདུག་འོ་དེ་འདི་གསུང་གི་འདུག་དེ་ངས་འདི་ནང་ལུང་དྲངས་བཞག་ཡོད། འོ་དེ་ཡིན་དུས། གཉིས་ཀ་དེ་ང་ཚོ་གཉིས་ཀ་ཆ་མཉམ་འདྲ་ཅིག་བྱས་ན་འདི་ཡག་ཡོད་ས་རེད། ཕྱོགས་གཅིག་རྐྱང་རྐྱང་མ་བྱས་པ་བྱས། ཕྱོགས་གཅིག་རྐྱང་རྐྱང་མ་གཉིས་ཀར་སྐྱོན་ཡོད་རེད། ཡོན་ཏན་ཡོད་རེད་གསུང་གི་འདུག་ཆ་མཉམ་འདྲ་བྱས་མཉམ་བཞག་གཟིགས་ཚུལ་ནང་བཞིན་བྱས་ན་ཟེར་ན། སྐད་ཆ་འདི་འདུག་བ། མཉམ་བཞག་གཟིགས་ཚུལ་ནང་བཞིན་བྱེད་ཀྱི་རེད་ཟེར་ན་འོ་དེ་ཡོད་མ་རེད་ཟེར། ཡང་སྐད་ཆ་དྲིས་རུང་ད་རུང་སྐད་ཆ་མ་བཤད། ཀུན་རྫོབ་སྐད་ཆ་རེད་ཟེར། ང་གཉིས་དགྲ་ཏུ་རྟོག་པ་གི་ཟེར་ན་ད་ག་འགྲིག་གི་འདུག་བ། ཅེས་རྩད་ཞེ་དྲག་གི་མི་འདུག་བ། འོ་དེ་ཡིན་དུས་ཐ་སྙད་ཚད་གྲུབ་ལ་ཡང་སྐྱོན་བཅུག་ཡ་དེ་བོད་ཀྱི་སྔ་རབས་མཁས་པ་ལ་ཡོད་རེད། ཁ་ཤས་དེ་རྗེ་རིན་པོ་ཆེ་གིས་དགེ་ལུགས་པ་རྐྱང་རྐྱང་གིས་ཅིག་ལབ་པ་རེད་བསམ་གི་འདུག་བ། འདི་མ་རེད་བ། ཐ་སྙད་ཚད་གྲུབ་སྔོན་ནས་བོད་སྔ་རབས་པའི་ཁུལ་དུ་དེ་འདུག་བ། ད་ལྟ་ཞུས་པའི་ལུང་དྲངས་ཡོང་མི་གི་ཡ། དེ་དུས་ཞེ་དྲག་རྩོད་པ་ཆེན་པོ་བྱས་ཞེ་དྲག་གི་བྱ་ཞིག་གྲུབ་པ་བྱུང་མི་འདུག་བ། དེ་ངས་འདི་འོག་དེ་བྲིས་ད་ག་སེ་དགོད་བྲོ་བྲོ་བྱས་བྱས། དེ་ཡུལ་དུས་གནས་སྐབས་ཀྱི་དབང་གིས་ཡིན་པ་འདྲ། རྗེ་རིན་པོ་ཆེ་ཕེབས་ནས་དགག་པ་དེ་ཤུགས་ཆེན་པོ་བྱུང་བ་རེད། སྟག་ཚང་ལོ་ཙཱ་བ་ལ་སོགས་དགག་པ་མང་པོ་བསྐྱོན་ར། ཉེ་བའི་འཁོར་ཆེན་18ལ་སོགས་པ། ད་སྔོན་མ་དེའི་སྐབས་ལ་དེ་འདྲ་རང་བྱུང་མི་འདུག་བ། ཡོད་དེ་ངས་ཡོད་ཡོད་པ་རེད་བ། དེ་ག་རེ་ཟེར་དུས། རྗེ་རིན་པོ་ཆེའི་ཐ་སྙད་ཚད་གྲུབ་དེ་ད་གིན་སྤྱི་ཟུར་རེ་མདོག་ཕུལ་ནང་བཞིན་གྱི། ག་རེ་ཟེར་རེད། ཐབས་ཀྱི་ཆ་དེ་ལ་ཡང་གཙིགས་ཆེན་པོ་བྱེད་དགོས་འདུག་ཟེར། ཐབས་ཆ་དེ་ཕར་བཀག་ཆེ་དྲགས་པའི་སྐྱོན་འདུག་ཟེར། དེ་བྱས་བྱས་ཁོ་དེ་ཐ་སྙད་ཚད་གྲུབ་ཤུགས་ཆེན་པོ་གསུང་གི་ཡོད་ར་གཞུང་ནང་ལ། ཨ་ནི་དགེ་ཕྲུག་ཡང་མང་པོ་བྱས་དགོན་པ་ཡང་གཅིག་བརྒྱབ། དེ་ལས་མིང་གསར་པ་རེད་ཟེར། གཞན་དངོས་གནས་བྱས་ན་ད། འདི་ག་རེ་ཟེར་རེད། ཀུན་མཁྱེན་ཤཱཀྱ་མཆོག་ལྡན་དང་གོ་རམས་པ་གཉིས་ཀ་དེ་ས་སྐྱ་པ་ཡིན་ན། རྗེ་རིན་པོ་ཆེ་དང་མཁས་གྲུབ་རྒྱལ་མཚན་དེ་ས་སྐྱ་པ་མེད་ཟེར་ཐུབ་པའི་ཁོ་ར་ཡོད་མ་རེད། ཕར་ཕྱོགས་དེ་བཤད་ཚུལ་ཙང་མཐུན་གྱི་མ་རེད། མི་མཐུན་པ་ཡོད་ན་ཡང་འགྲིག་གི་ཡོད་རེད། དེ་དགོན་པ་རེ་བརྒྱབ་དུས་དགའ་ལྡན་ཟེར་ས་ཞིག་ཏུ་བརྒྱབ་དུས་དགའ་ལྡན་པ་ཟེར་ལབ། དེ་འདྲས་དེ་འདྲས་རེ་བྱས་ཁ་རེ་ཁ་ཁ་རེ་ཆགས་འགྲོ། ཐ་སྙད་ཚད་གྲུབ་སྐོར་དེ་ཤུགས་ཆེན་པོ་རེ་གསུངས་དུས་འོ་ད་ཐ་སྙད་ཚད་གྲུབ་གསུང་གི་གང་ག་གི་རུབ་རྒྱག་རེ་རྒྱབ་བྱས་ཅི། ད་ད་ག་སེ་རུ་དེ་ཞུ་གི་ད། དེ་འདྲའི་གནས་ཚུལ་བྱུང་ཡིན་ས་རེད་ད་ཟེར་གི་ཡོད། དེ་གནས་ལས་མེད་པ་དེ་འདྲ་རེད་མི་འདུག་ཟེར། འོ་ད་དེ་འདྲ་རེ་བྱུང་ད་འགྲིག་པ་བྱས། རྒན་ལ་དགོངས་དག་ཏོག་ཙེ་དུས་ཚོད་མང་སོང་། རྒན་ལ་ཁྱེད་རང་ལ་སྐྱོན་ཡོད། ང་ལ་སྐྱོན་ཡོད། ཁྱེད་རང་དུས་ཚོད་ཏག་ཏག་བྱས་མ་སོང་། ང་ཡང་འདི་མང་པོ་བཤད་སོང་། འོ་ཡ་ད་འགྲིག་པ་བྱས། སྐུ་ཚེ་ཞབས་ཐུགས་རྗེ་གནང་། འོ་ད་ཚང་མ་ཐུགས་རྗེ་གནང་།